ང་ཁྱེད་རང་ག་འདྲ་ཞུ་དགོས་རེད། བསྟན་དབྱངས་ལགས་ཞུ་དགོས་རེད། བསྟན་འཛིན་དབྱངས་དཀར་ལགས་ཞུ་དགོས་རེད། ད་འབྲུག་ཐར་ལགས་ག་རེ་མཉེས་ཡོད་ན་འོ་འདི་ག་རེ་ཞུས་ན་ ཨ་ལེ་ལགས་སོ་ལགས་སོ། ཡང་མི་ཁ་ཤས་ཡང་འདུག་ཨོ་འདི་དགོས་རེད་ལེ། ཨ་ནི་འབྲུག་ཐར་ལགས་ཀྱི་ཁ་སང་ངས་ཆོབ་དང་མཉམ་དུ་ལ་འདི་ད་ལྟ་མདོ་སྨད་ཀྱི་དེ་སྤྱི་འཐུས་གསར་པ་ལྷ་མོ་སྐྱབས་ལགས་དང་ཨ་ནི་ད་ལྟ་སྦེལ་ཇམ་གྱི་བཀྲ་ཤིས་བདེ་ལེགས་དང་འདི་མཉམ་དུ་ལ་ཏིས་ཆོབ་ཆོབ་འདྲ་བོ་དང་ཡག་པོ་འདུག་ཨ་ཡང་། རེད་རེད་རེད། Serious question ཡག་པོ་དཔེ་འདུག་ད་འདི་ང་གང་ཡང་ཅིག་འབྲུག་ཐར་ལགས་ལ་ཞུ་ཡ་མེད། ཁྱེད་རང་ད་ལྟ་བར་དུ་དཔེ་ཡག་པོ་གནང་གི་འདུག་ར་ཡང་། དེ་ག་རང་ཅིག་གནང་ར། ལགས་སོ་ལགས་སོ། བསྟན་འཛིན་དབྱངས་དཀར་ལགས་བཀྲ་ཤིས་བདེ་ལེགས། ཨ་ནི་དེང་སང་ག་རེ་གནང་བཞུགས་ཀྱི་ཡོད། ཐོག་མ་འབྲུག་ཐར་ལགས་ཨ་ནི་ད་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་ད་ལྟ་བར་དུ་འདི་བརྙན་ཐུང་བཟོ་གི་འདུག་ཨ། ཨ་ནི་གཞོན་སྐྱེས་ནང་ནས་ཨ་ནི་ཡང་བརྙན་ཐུང་བཟོ་མཁན་དངོས་གནས་དྲང་གནས་ཀྱི་ཁྱད་པར་ཅན་ཅིག་རེད་ཤག་ཨ་ནི་སོང་ཙང་ང་རང་ད་རིང་ངས་ཐད་ཀར་ཁྱེད་རང་འདུག་སེ་ཞལ་མཇལ་བྱུང་བ་དང་དགའ་བོ་ཞེ་པོ་བྱུང་སོང་། ཨ་ནི་ང་རང་ངོས་ནས་ཡང་ཁྱེད་རང་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། ཨ་ནི་ད་དེང་སང་ང་ད་དེ་ཧྥ་རན་སི་ལ་སླེབས་བྱས་ནས་དེ་སྔ་ང་ལས་ཀ་གཞན་པ་རེད། ད་དེང་སང་ང་ཟ་ཁང་ལ་འགན་འཛིན་དང་ཨ་ནི་སྣེ་ལེན་གྱི་ལས་ཀ་བྱེད་ཀྱི་ཡོད། ཐུགས་རྗེ་གནང་འབྲུག་ཐར་ལགས། ལགས་སོ་ཐུགས་རྗེ་ཆེ། ད་ཁ་སང་ནི་ང་ད་ལྟ་དམངས་གཙོ་གི་ལས་རིམ་འདི་འགོ་བཙུགས་རེད། ཨ་ནི་ད་ངས་དང་པོ་ནི་འཆར་གཞི་གཙོ་བོ་འདི་ད་ཡུ་རོབ་ནང་གི་འོས་མི་གང་མང་མང་ཅིག་བཀའ་མོལ་ཞུ་ཐུབ་ན་བསམ། ཁ་ཤས་ནི་ཨ་རི་ལ་གནང་མཁན་འདུག་ཊོ་རོན་ཊོ་གནང་མཁན་འདུག་རྒྱ་གར་ད་ང་ཚོ་གི་གསར་ཁང་ཆེ་ཡ་ཚང་མ་ཡོད་འདུག་དོ་སྣང་ཤུགས་ཆེན་པོ་ཞིག་འདུག་འདི་ཡིན་དུས་ཡུ་རོབ་ཀྱི་ང་རང་ཡུ་རོབ་ལ་བསྡད་ཡོད་དུས་ཡུ་རོབ་ཀྱི་འོས་མི་གང་མང་མང་ཅིག་མཉམ་དུ་བཀའ་མོལ་ཞུས་ན་བསམ་སོང་། ད་ལྟ་བར་དུ་བསྟན་འཛིན་དབྱངས་དཀར་ལགས་ཐེངས་མ་ལྔ་པ་དེ་ཆགས་བསྡད། འོས་མི་ལྔ་པ་དེ་ཆགས་བསྡད་ཡོད་རེད། ཨ་ནི་ང་འདུག་ཞུ་དུས་ད་ལྟ་མཆན་བཀོད་མཁན་མང་པོ་འདུག་ཨ་ནི་དེ་འདྲའི་འབྲེལ་བ་བྱེད་མཁན་མང་པོ་འདུག་བསྟན་དབྱངས་ལགས་ག་དུས་བཅར་འདྲི་ཞུ་ཡ་ཡིན་ལབ་མཁན་མང་པོ་ཞིག་འདུག་ཨ་ནི་བྱས་ཙང་དེ་རིང་ང་ཚོ་དམིགས་བསལ་གྱིས་དེ་བཀའ་མོལ་ཞུ་ཡ་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འོ་འབྲུག་ཐར་ལགས། ཨ་ནི་ད་དངོས་གནས་མི་མང་ལབ་ཡ་འདི་ད་གལ་ཆེན་པོ་ཡིན་པ་འདི་རང་བཞིན་གྱིས་ཨ་ནི་མཚོན་ཡོང་གི་འདུག་ཨ། ད་ང་རང་འདྲ་བོ་ཅིག་ན་ད་ལྟ་ཁྱེད་རང་གིས་འདི་ནི་མ་ལ་ང་ལ་ངོ་སྤྲོད་འདི་བྱེད་དུས་ག་ནས་བསྟན་འཛིན་དབྱངས་དཀར་ལབ་ནི་གསུང་གནང་གི་འདུག་འདི་ལ་དགའ་བོ་བྱུང་སོང་། འོན་ཀྱང་ད་མི་མང་ནས་ང་ལ་ངོ་ཤེས་ཡ་འདི་ད་བསྟན་དབྱངས་ལབ་ནི་ངོ་ཤེས་ཀྱི་ཡོད་ར། དེ་ཡང་ང་དེ་བསྟན་དབྱངས་ཆགས་ཡ་འདི་ཡང་མི་མང་རང་གི་ཨ་ནི་ཐོག་ནས་ཨ་ནི་ང་མི་མང་དཀྱུས་མ་ཅིག་ཡིན་པ་དང་ངས་མི་མང་དཀྱུས་མ་ཡིན་པའི་གི་ཆ་ནས་ཚོར་བ་དང་ང་ལ་ད་སོ་སོ་བོད་མིའི་སྒྲིག་འཛུགས་ལ་སོ་སོའི་གི་ལྟ་ཕྱོགས་དང་རེ་བ་དང་ཡིད་ཆེས་དང་སྐྱབས་མགོན་རིན་པོ་ཆེ་མཆོག་བཀའ་དྲིན་འདི་ང་ཚོ་ཉག་གཅིག་ཡིན་པ་དང་གཞིས་བཞུགས་སྤུན་ཟླ་རྣམས་ཚོ་ཉིན་འཁྱོལ་ན་མཚན་མ་འཁྱོལ་ཡ་ཉི་མ་གང་ཆེ་ཉིན་ལྟར་རེ་བཞིན་བོད་མཐོ་སྒང་འདི་གང་ཚང་བཙོན་ཁང་ཡིན་པ་དེ་འདྲའི་གི་སོ་སོ་ལ་ཚོར་བ་འདི་མང་ཚོགས་ཡོངས་ལ་གཅིག་པ་ཡིན་པ་ཚོར་གྱི་ཡོད་པ་འདི་མཉམ་དུ་འདྲེས་བྱས་ནས་ཨ་ནི་ད་ད་ལྟ་མི་མང་གི་ང་ཡིན་ན་ང་རང་སེམས་ནས་ང་མི་མང་གཅིག་གི་ཚང་མའི་གི་ཨ་ནི་ཚབ་འདྲ་བོ་ཅིག་ཡིན་བསམ་གྱི་འདུག་སོང་ཙང་ཨ་ནི་ཁྱེད་རང་གི་ལས་རིམ་ནང་ལོགས་ལ་ང་འདུག་ཅིག་གི་མི་མང་གི་མཆན་བྲིས་གནང་ཁྱེད་རང་གི་ད་ལྟའི་དམིགས་ཡུལ་ཧ་ཅང་གི་བཟང་པོ་ཅིག་རེད་ཤག་ད་ང་ཚོ་ཚང་མ་ལ་ཁྱེད་རང་མཁྱེན་གྱི་རེད་བ། ཁྱེད་རང་གིས་ད་ལྟ་བརྙན་ཐུང་མང་པོ་ཞེ་པོ་ཅིག་བཟོས་གནང་ཤག་དངོས་གནས་ང་རང་དང་པོ་ཉིད་ལ་ཁྱེད་རང་ལ་འདི་བརྙན་ཐུང་བཟོ་ཡ་དང་ཁྱེད་རང་ཡིན་ན་གི་བརྙན་ཐུང་འདི་ཚོ་ལོ་རྒྱུས་ནང་ལ་ལྷག་ཡ་ཅིག་ཆགས་ཀྱི་རེད་བ། ད་ང་ཚོའི་བཙན་བྱོལ་ནང་ལ་ང་ཚོ་ལ་རང་དབང་ཡོད་རེད་བ། ག་རེ་ཡི་ཐོག་ལ་ཡིན་ན་སོ་སོའི་བོད་དོན་ཐོག་ལ་ཡིན་ན་རེད། བོད་ཀྱི་གནའ་བོའི་རིག་གཞུང་ཡིན་ན་རེད། ཨ་ནི་ནང་ཆོས་དང་ཚན་རིག་དང་ཟུང་འབྲེལ་ཡིན་ན་རེད། བོད་རྒྱ་ཞི་མོལ་ཡིན་ན་རེད། སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་དྲིན་ཡིན་ན་རེད། གངས་ཅན་མི་ནག་རླབས་ཆེན་གྱི་བཀའ་དྲིན་ཡིན་ན་རེད། མི་མང་དཀྱུས་མ་གི་ཚོར་བ་ཡིན་ན་རེད། ང་ཚོ་ག་རེ་ཡིན་ན་བྱེད་ཐུབ་པའི་གི་རང་དབང་འདི་ཡོད་རེད། བོད་ལ་ཡིན་ན་ག་རེ་བྱེད་དགོས་བསམ་ན། ཐ་ན་སྐྱབས་མགོན་རིན་པོ་ཆེའི་སྐུ་པར་ཅིག་ཡར་འཕྱར་ནས་སྨོན་ལམ་རྒྱབ་དགོས་བསམ་ན། བོད་ཀྱི་ཐོག་ནས་སྐད་ཆ་ཅིག་བཤད་དགོས་བསམ་ན། གཞས་ཅིག་བཏང་དགོས་བསམ་ན། རྒྱལ་དར་དེ་ཡར་འཕྱར་དགོས་བསམ་ན་རང་དབང་ཡོད་མ་རེད་བ། སོང་ཙང་ང་ཚོ་ལ་བསོད་ནམས་ཆེ་ཤོས་འདི་བཙན་བྱོལ་ལ་རང་དབང་ལུང་པ་ན་གྱར་ཡོད་དུས་ག་ནི། བོད་ནང་ལོགས་ལ་ག་རེ་བྱེད་ཐུབ་ཀྱི་མེད་པ་འདི་ང་ཚོས་100%ཨ་ནི་མང་ང་བྱེད་དགོས་ཡ་འདི་རེད་བ། སོང་ཙང་ཁྱེད་རང་གི་བརྙན་ཐུང་བཟོས་པ་དང་ཁྱེད་རང་གི་དུས་ཚོད་འདི་འདྲས་བཏང་བྱས་ནས་འདི་ལོ་རྒྱུས་ཀྱི་གསེར་གྱི་ནང་ལ་འཁོད་ཀྱི་རེད་བསམ་གྱི་འདུག་ཁྱེད་རང་གི་བརྙན་ཐུང་དེ་ཚོ་ཨ་ནི་རྦད་ཧ་ལས་པའི་གི་སྣ་ཁ་མང་པོ་འདུག་བ། ད་ལྟ་ངས་ལྟ་དུས་ཨ་ནི་བརྙན་ཐུང་100ལྷག་དེ་འདྲས་བཟོས་ཤག་ཨ་ནི་ལྷག་པར་དུ་ད་ད་རིང་ཡུ་རོབ་ཀྱི་སྤྱི་འཐུས་ཀྱི་ཐོག་ལ་ཁྱེད་རང་ཐུགས་ཁུར་ཆེ་བཞེས་གནང་དེ་ཚོ་བརྙན་ཐུང་བཟོ་ཡ་དེ་ཚོ་འདི་ལས་སླ་པོ་མ་རེད་བ། སོང་ཙང་དེ་ཚོ་ཧ་ལས་པའི་རེད། ཨ་ནི་ཡུ་རོབ་ཀྱི་མི་མང་ལ་ཡང་ཨ་ནི་ཁྱེད་རང་གི་ཕན་ཐོགས་ཆེན་པོ་ཅིག་བྱུང་རེད་བསམ་གྱི་འདུག་ར། ད་ད་ལྟ་ང་རང་ལྔ་པ་ཡིན་ལབ་ནས་འདུག་གསུང་གནང་གི་འདུག་ཨ་ནི་ཡུ་རོབ་ཀྱི་མི་མང་ཚོ་ཡིན་ན་གི་ད་སྤྱི་འཐུས་ཡར་བཞེངས་མཁན་དངོས་གནས་དྲང་གནས་ཀྱི་སུ་ཡིན་མིན། སྤྱི་འཐུས་ཡར་བཞེངས་མཁན་དེ་གི་མི་ཡི་ངོ་བོ་མི་རིགས་ཀྱི་ངོ་བོ་དེའི་རྒྱབ་ལྗོངས་ཨ་ནི་འདི་མཁྱེན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བ། ད་ལྟའི་གི་ད་ཡུ་རོབ་སྤྱི་འཐུས་ཡར་བཞེངས་ཀྱི་ཡིན་ལབ་ནི་ཞུ་བ་རྣམ་པ་ཚོས་ཀྱི་ཕ་གི་ཞབས་བཀྱག་སྒང་ལ་སླེབས་ཕྱིན་ནི་ཨ་ནི་མི་གི་རྒྱབ་ལྗོངས་ཧ་མ་གོ་ནི་ཨ་ནི་ཞབས་བཀྱག་སྒང་ལ་གཅིག་བཀྱག་བཞག་པ་ཡིན་ན་དེ་ཞབས་བཀྱག་དེ་ཧ་ལས་པའི་གི་རྩ་ཆེན་པོ། རྒྱ་ནག་གཞུང་གིས་གཏོར་མ་ཐུབ་ཡ་གི་དེ་འདྲས་ཀྱི་ཨ་ནི་སྡིངས་ཆ་ཆེན་པོ་ཞབས་བཀྱག་དེ་རྩ་ཆེན་པོ། སྐྱབས་མགོན་རིན་པོ་ཆེ་མཆོག་གིས་ང་ཚོ་ལ་མང་གཙོ་དཀའ་ལས་ཁྱོན་ནས་རྒྱབ་དགོས་མེད་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་མཆོག་ཡིན་ན་དངོས་གནས་དྲང་གནས་ཀྱི་དུས་རབས་21པ་གི་སྟོན་པ་ཆེན་མོ། དབུ་ཁྲིད་དེ་འདྲས་འཛམ་བུ་གླིང་ན་མེད་པ། སོ་སོ་ལ་དབང་ཆ་ཆ་ཚང་ ཡོད་པ་དེ་འདྲས་ཅིག་ལ་ཨ་ནི་སོ་སོའི་ངོས་ནས་ཚང་མ་བློས་བཏང་བྱས་ནས་མི་མང་ལ་ཨ་ནི་ད་འདི་མི་མང་གིས་སྐྱོང་དགོས་འདུག་ད་ད་མི་མང་ལ་ཕུལ་གྱི་ཡིན་ད་ལབ་ནས་དབང་ཆ་སྒེར་འཛིན་ལབ་ཀྱི་རེད་བ། ད་ད་ལྟ་རྒྱ་ནག་དམར་གཞུང་གི་ཞི་ཅིན་ཕིང་ཡིན་ན་ད་མ་ཤི་བར་དུ་ཨ་ནི་ད་སྲིད་འཛིན་བྱེད་ཡ་དེ་འདྲས་ཀྱི་འདོད་པ་འདུག་བ། དེ་ནང་བཞིན་གྱི་ལ་སོགས་པ་ཡོད་རེད་བ། དབང་ཆ་ཐོབ་པའི་སོ་ས་དེ་འདྲས་བྱེད་དུས་ག་ད་ང་ཚོས་ད་ལྟ་དེ་འདྲས་ཀྱི་གོ་སྐབས་ཡོད་དུས་ག་ནི་ཨ་ནི་ང་ཚོ་ཚང་མས་ཀྱི་ད་འདི་ལ་དམ་འཛིན་བྱས། ཨ་ནི་ཡུ་རོབ་ནང་ནས་སྤྱི་འཐུས་ཕེབས་མཁན་ཚང་མ་ལོ་ལ་ཨ་ནི་ང་ཚོས་ཡག་པོ་བྱས་ནས་ཕར་ངོ་ཤེས་པ་བྱས། ཨ་ནི་དེ་ནས་ཡག་ག་ཅིག་སྐྱེལ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཨ་ནི་དེ་འདྲས་ཀྱི་གོ་སྐབས་བསྐྲུན་གནང་བ་དེ་ལ་ཐུགས་རྗེ་ཆེ། ཨ་ནི་ང་རང་དེ་གོ་སྐབས་དུས་ཤིག་གི་ད་རིང་གི་བཅར་འདྲི་དང་ལེན་ནང་ལ་ཨ་ནི་དུས་ཡོང་ཡ་འདི་དགའ་ཞིང་སྤྲོ་ཞིང་ང་ནི་ཡོང་ཡོད། ཨ་ནི་ཁྱེད་རང་གི་བརྙན་ཐུང་དེ་ནས་ང་རང་དགའ་ཤོས་བརྙན་ཐུང་འདི་ཞུས་ཆོག་པ་བྱས། འདི་ཁྱེད་རང་གི་ད་ལྟ་འདི་རེད་ཤག་ད་ལྟ་ང་ཚོའི་ཁྲི་ཟུར་ཨ་ནི་ལྷ་སའི་སྐུ་ངོ་ད་དམ་པ་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་གི་ཨ་ནི་རྗེས་དྲན་ཆེད་དུ་ཨ་ནི་ཁྱེད་རང་གི་བརྙན་ཐུང་ཅིག་བཟོས་འདུག་བ། ཨ་ལེ་ལགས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 ། ལགས་འདི་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད། སྐུ་འཚོ་བཞུགས་སྐབས་ལ་ང་ཚོའི་གི་ཁོང་གི་སྐུ་ཚེ་ཧྲིལ་པོ་སྐུ་ལས་བསྐྱོན་པ་དེ་ང་ཚོས་ད་ཧ་གོ་གི་རེད་བ། ད་དངོས་གནས་བྱས་ན་ང་ཚོ་སྐུ་འཚོ་བཞུགས་སྐབས་དུ་བཀའ་དྲིན་རྗེས་དྲན་དང་བརྟན་བཞུགས་ཕུལ་ཡ་ད་དེ་འདྲའི་དགོས་རེད་དེ། ཡང་ད་འདས་གྲོངས་ཕྱིན་པའི་རྗེས་ནས་ཨ་ནི་རྗེས་དྲན་ཅིག་དགོས་རེད་བ། འོ་དེ་ཧ་ལས་པའི་གི་སྙིང་ལ་ད་ཨིན་སྐད་ཐོག་ནས་བྱུང་ན་ཊ་ཆིང་། དངོས་གནས་དྲང་གནས་ཀྱི་ཧ་ལས་པའི་གི་ཨ་ནི་འདི་དགའ་ཤོས་བྱུང་སོང་ལབ་ནས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ལགས་ལགས་ཐུགས་རྗེ་ཆེ། དེའི་སྐབས་དུ་ང་ཚོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་བྱས། ཀུན་དགའ་བཀྲ་ཤིས་ལགས་བྱས། ཨ་ནི་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས། སྐལ་བཟང་རྒྱལ་མཚན་ལགས། ང་ཁོང་ཚོ་གདན་འདྲེན་ཞུ་ཡ་གཙོ་བོ་ཞིག་འདི་ཡིན། ཁོ་རང་ཚོ་ཚང་མ་ཡང་སྐུ་ངོ་ལ་མཉམ་དུ་ཕྱག་ལས་གནང་མྱོང་རྒྱུ། ཐད་ཀར་གནང་མྱོང་རྒྱུ་དེ་འདྲའི་རྐྱང་རྐྱང་ཆགས་བསྡད་ཡོད་དུས་ཡང་ང་ཚོ་ཡིས་ཅིག་རྗེས་དྲན་བྱས་ན་ཆེས་འོས་པ་འདྲ་ཞིག་ར། འོ་དེ་འདྲ་ཆགས་ཡོད་དུས་ཐུགས་རྗེ་ཆེ། ད་ཁོང་ལ་ཞུ་བ་ནང་བཞིན་རེད། ཨ་ནི་བསྟན་འཛིན་དབྱངས་དཀར་ལགས་ལ་བཅར་འདྲི་ཞུ་རོགས་བྱེད། སྐད་བཏང་རོགས་བྱེད་ལབ་མཁན་མང་པོ་འདུག་ང་ད་ཞུ་གི་མེད། ཁྱེད་རང་ཚོ་མཆན་ཚོ་ཀློག་པ་མེད་ན་མཆན་ནང་མང་པོ་བཀོད་ཡོད་རེད། དེ་འདྲ་ཡིན་དུས་ད་མི་མང་པོ་ཅིག་བསྟན་འཛིན་དབྱངས་དཀར་ངོ་ཤེས་ཀྱི་ཡོད་རེད། ངོ་མཁྱེན་གྱི་ཡོད་རེད། ཡང་ཡུ་རོབ་ལ་དེ་རྒྱལ་ཁབ་ཆེན་པོ་ཞེ་པོ་རེད། འདི་ཡིན་དུས་ཁྱེད་རང་ངོ་མ་མཁྱེན་མཁན་མང་པོ་ཞིག་ཡོད་རེད། དེ་ཡིན་དུས་ཁྱེད་རང་གི་སློབ་སྦྱོང་གི་བརྒྱུད་རིམ་རེད། ད་ལྟ་བར་དུ་ཕྱག་ལས་ག་རེ་གནང་ཡོད་མེད། དེ་ཚོ་ག་ང་ཚོ་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་བྱེད་ཞུ་ཡ། ལགས་འོང་། ཨ་ནི་ད་ད་ཅི་གོང་དུ་ཞུས་ཚར་བ་ཡིན། ཨ་ནི་འབྲུག་ཐར་ལགས་ལ་ཐུགས་རྗེ་གནང་། ཨ་ནི་མི་མང་ཚོ་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན་ར། ད་ང་རང་ངོ་སྤྲོད་མདོར་བསྡུས་ཅིག་ཞུ་བ་རེད། སྤྱིར་བཏང་ནས་ངའི་ངོ་སྤྲོད་ད་སོ་སོའི་སྤྱི་འཐུས་ཡར་ལངས་དུས་ག་ནས་ཡང་འབྲུག་ཐར་ལགས་དུས་ད་འདི་ཁྱབ་བསྒྲགས་ཅིག་བཟོས་གནང་དགོས་འདུག་ད་ཨིན་ཇི་ནང་ཡིན་ན་ད་ brief biography ར་ཕ་ལ་ཡར་འདྲ་བོ་ཅིག་འདི་ངེད་ཀྱིས་བཟོས་ནས་ད་ཕར་བཀྲམ་བཞག་པ་ཡིན། ད་ད་ལྟ་དེ་ལ་མདོར་བསྡུས་ཅིག་ཞུ་གི་ཡིན། མི་ངོ་སྤྲོད་དེ་གལ་ཆེན་པོ་རེད་བ། ཨ་ནི་སོང་ཙང་ད་ང་རང་ཕ་མ་ཉམ་ཆུང་། ངའི་པཱ་ལགས་ཀརྨ་རྣམ་རྒྱལ་ལགས་དང་ཨ་མ་བུ་ཁྲིད་སྒྲོལ་མ་ལགས་ལ་ཨ་ནི་བུ་ཕྲུག་ཁྱོན་བསྡོམས་དྲུག་ཡོད་རེད། ཨ་ནི་བུ་མོ་ལྔ་དང་ཨ་ནི་བུ་གཅིག་འདུག་ཅིག་བྱས་ནས་ཨ་ནི་ང་བུ་མོ་འབྲིང་བ་དེ་ཆགས་བསྡད་ཡོད་ལབ་ནས་ཞུ་ཡ་ཡིན་ར། ཨ་ནི་དེ་ནས་ད་ང་འཚར་ལོངས་བྱུང་ས་དེ་ཨ་ནི་མོན་གྷོ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ལ་འཚར་ལོངས་བྱུང་ཡོད་རེད། ཨ་ནི་འཚར་ལོངས་ད་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་ང་ཚོ་བཙན་བྱོལ་ལ་འཚར་ལོངས་བྱུང་བ་ཆ་ཚང་ད་སྐྱེས་མ་ཐག་ཏུ་ད་གང་བྱས་ཨ་ནི་ལོ་2་ནས་ང་ཚོ་ད་སྔོན་འགྲོའི་བུ་བཅོལ་ཁང་ཨ་ནི་བུ་བཅོལ་ཁང་སྔོན་འགྲོའི་ཨ་ནི་སློབ་གྲྭ་ལ་ཤར་རྒྱག་འགྲིམ་ཡ་ཡོད་པ་དེ་འདྲས་ཀྱི་གོ་སྐབས་བཟང་པོ་དངོས་གནས་དྲང་གནས་དེ་འདྲས་ཅིག་ཐོབ་ཡོད། སོང་ཙང་ང་རང་འཛིན་གྲྭ་དང་པོ་ནས་ཕྱིན་ནས་ཨ་ནི་འཛིན་གྲྭ་12་བར་དུ་ཨ་ནི་མོན་གྷོ་གཏན་ཉིན་སློབ་གྲྭ་ལ་དེ་དུས་ག་ནས་Central School for Tibetans ལབ་ཡོད་ར། ད་རྒྱ་གར་གཞུང་གི་གཏན་ཉིན་སློབ་གྲྭ་རེད། སོང་ཙང་ཨ་ནི་འཛིན་གྲྭ་དང་པོ་ནས་12་བར་དུ་མོན་གྷོ་གཏན་ཉིན་སློབ་གྲྭ་ལ་སློབ་སྦྱོང་བྱས། ད་ཡིན་ནའི་འཛིན་གྲྭ་དང་པོ་ནས་10་པ་བར་དུ་ལ་ང་ཚོ་སློབ་ཕྲུག་ཚང་མ་གཅིག་པ་རེད། སློབ་ཚན་གཅིག་པ་ཐོག་ནས་སློབ་སྦྱོང་སྦྱང་དགོས་རེད་བ། རེད་རེད། དེ་བྱས་ནས་འཛིན་གྲྭ་11་དང་12་སྐབས་ལ་ཨ་ནི་སོ་སོ་སློབ་མའི་གི་སོ་སོ་དོ་དབྱིངས་དང་ཨ་ནི་སོ་སོ་སློབ་མའི་གི་ད་སོ་སོ་རང་ཉིད་ནས་སློབ་ཚན་ག་རེ་ལ་དགའ་ཡོད་ན་འདི་ནང་ལ་དབྱེ་བ་ཕྱེ་བྱས་ནས་འགྲོ་ཡ་ཅིག་ཡོད་རེད་བ། སོང་ཙང་ཨ་ནི་ང་རང་དངོས་གནས་བྱས་ན་ད་ཚན་རིག་འདི་ལ་དགའ་བྱས་ནས་ཚན་རིག་སློབ་སྦྱོང་བྱེད་ཡ་གི་དེ་དུས་ད་འཛིན་གྲྭ་10་པ་ཐོན་ཚར་ཟེར་བ། ད་ཡིན་ནའི་འདི་ཚན་རིག་སློབ་སྦྱོང་འདི་གི་ཐོག་ལ་འགྲོ་ཡ་བྱུང་མ་སོང་། དེ་དུས་ཡང་མོན་གྷོ་གཞིས་ཆགས་ལ་ད་ལྟ་འཛིན་གྲྭ་11་12་ཀྱི་སྡེ་ཚན་འདི་ནང་ལ་ཚན་རིག་གི་སློབ་ཚན་འདི་སྡེ་ཚན་འདི་ཡོད་མ་རེད། འདི་སློབ་སྦྱོང་སྦྱང་བ་ཡིན་ན་ཡང་མ་སུ་རི་ལ་འགྲོ་དགོས་རེད། སོང་ཙང་ད་འདི་དེ་སྐབས་ཀྱི་ཁོར་ཡུག་དང་གནས་སྟངས་ཀྱི་ཐེ་བའི་གི་ཨ་ནི་ང་འདི་མ་སུ་རི་ལ་འགྲོ་ཡ་རག་མ་སོང་། ཡིན་ན་ད་ས་གནས་ལ་ཨ་ནི་འདི་སྐབས་ལ་ཚོང་ལས་སྡེ་ཚན་གྱི་འདི་ཡོད་རེད། ཨ་ནི་སྤྱི་ཚོགས་རིག་གནས་ཡོད་རེད། ད་commerce དང་arts stream ཡོད་རེད་བ། ཡང་དེ་ནས་ཡང་ལས་རིགས་ཁ་ཅིག་vocational stream ལབ་ཡ་ཅིག་ཡོད་རེད། ད་ཨ་ནི་ང་རང་ད་ཕ་གིར་མ་སུ་རི་ལ་འགྲོ་ཡ་མ་རག་ད་ཨ་ནི་ངེད་ཀྱི་ད་ལྟ་ཚོང་ལས་སྡེ་ཚན་འདི་ཡི་commerce སྡེ་ཚན་ནང་ལ་ཨ་ནི་ངེད་ཀྱི་འཛིན་གྲྭ་11་12་དུ་ཨ་ནི་མོན་གྷོ་གཏན་ཉིན་སློབ་གྲྭ་ལ་ཐོན། ཨ་ནི་མོན་གྷོ་གཏན་ཉིན་སློབ་གྲྭ་ལ་ད་འཛིན་གྲྭ་དང་པོ་ནས་12་བར་དུ་ཐོན་ཡོང་དུས་ག་ནས་སློབ་མ་གཅིག་ད་ལ་ཨ་ནི་བྱ་དགའ་ད་རག་ཡ་འདི་ཚང་མ་གི་ག་གཅིག་གི་འགྲན་བསྡུར་འདྲ་བོ་དང་ཚང་མ་གི་ད་རེ་བ་འདི་རྒྱག་ཡོད་ར། ཡང་སོང་ཙང་ཨ་ནི་ང་རང་ལ་ཨ་ནི་སྐལ་བ་བཟང་པོའི་གི་ཐོག་ནས་ཨ་ནི་ད་སོ་སོ་སློབ་མ་ཅིག་ཡིན་པའི་ཆ་ནས་སོ་སོའི་ཕ་མས་ཀྱི་དུས་དང་རྣམ་པ་ཀུན་ཏུ་ནས་སློབ་གྲྭ་ལ་ཞོགས་ཀས་འགྲོ་ནས་ཕྱིན་དགོང་དག་བར་དུ་ལ་ཨ་ནི་ཡི་གེ་ཡག་པོ་སྦྱང་དགོས་རེད། འདི་སློབ་གྲྭ་འདི་རྩ་ཆེན་པོ་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་ཐུགས་རེ་འདི་ད་སློབ་ཕྲུག་ཚང་མ་ཡི་གེ་སྦྱང་དགོས་ཡ། ཤེས་འཇོན་གཉིས་ལྡན་དགོས་ཡ། ཨ་ནི་འདི་ཡས་མཐའ་མ་ཨ་ནི་སྦྱངས་བྱས་ནས་སོ་སོ་བོད་པའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་དགོས་དེ་འདྲས་ཀྱི་དམིགས་ཡུལ་བྱས་ནས་བཙུགས་རེད། སོང་ཙང་ཡི་གེ་ཡག་པོ་སྦྱང་དགོས་རེད་ལབ་ནས་དེ་འདྲས་བྱས་ནས་བཀའ་སློབ་དང་ཨ་ནི་རྒན་ལགས་རྣམ་པ་ཚོས་ཀྱང་ཧུར་ཐག་ཧུར་ཐག་སློབ་སྦྱོང་གནང་། ང་རང་སློབ་སྦྱོང་ལ་དགའ་བོ་ཞུ། འདི་གང་ལ་ང་བོད་ཡིག་ཀློག་ཡ་དང་དེ་འདྲས་དཔེ་དགའ་བོ་ཡོད། སློབ་གྲྭ་སྐབས་དུ་ལ་ང་བོད་ཡིག་སྐད་གསང་པོ་ཡོད་ར་ཀློག་ཡ་ཆུང་ཆུང་སྐབས་དུ་སྔོན་འཇུག་རྗེས་འཇུག་དེ་འདྲས་སྐྱོར་གྱི་ར། ད་འཛིན་གྲྭ་ནང་ལོགས་ལ་ང་སྐད་གསང་པོ་བྱས་ཨ་ནི་དཔེ་ཁོ་རང་སྐྱོར་ཐུབ་ཀྱི་ར། ཨ་ནི་རྒན་ལགས་འདི་ཚོས་ང་ཅོག་ཙེ་སྒང་ལ་བཞག་བྱས་ནས་འཛིན་གྲྭ་ཆེ་ཡ་དེ་འདྲ་ནང་ཁྲིད། དེ་ཏག་ཏག་ཏག་བྱས་ནས་སྐྱོར་གྱི་རེད་ད་ཟེར་ལབ་ནས་ཁྱེད་ཚོ་ཡག་པོ་ཉན་ཨ་ལབ་ནས་དེ་འདྲས་བྱས་ནས་ད་ལོ་ཨ་ནི་ངས་སྔོན་འཇུག་ལྔ་སྐྱོར་རྗེས་འཇུག་10་སྐྱོར་ལབ་ར་ངས་སྐད་ཆེན་པོ་ངང་ནས་སྐྱོར་བྱས། ཨ་ནི་དེ་ནས་ད་གང་བློ་མ་དང་ཨ་ནི་ད་དེ་འདྲས་ད་ང་ཚོ་མང་པོ་སྐྱོར་ཡ་ཡོད་དེ་ཚོ་ཆ་ཚང་ང་དེ་འདྲས་ཀྱི་ད་རིམ་བཞིན་གང་ཅི་སློབ་སྦྱོང་ལ་དོ་སྣང་དང་ལྷག་པར་དུ་བོད་ཡིག་ལ་ཧ་ཅང་གི་དགའ་བོ་ཡོད། སོང་ཙང་དེ་འདྲས་བྱས་ནས་ད་གང་ཅི་འཛིན་གྲྭ་12་ཐོན་པ་རེད། ཨ་ནི་འཛིན་གྲྭ་12་ཐོན་ཚར་ནས་ད་ལོ་12་ཀྱི་ནང་ལོགས་ལ་ད་སློབ་མ་ཚང་མ་ལ་ད་སློབ་མ་ཡག་པོ་མང་པོ་ཡོད་ར། ཨ་ནི་རེ་བ་ཆེན་པོ་ཅིག་རག་གི་ཡོད། ད་འདི་ཨ་ནི་སློབ་མ་བུ་མོ་སློབ་མ་རྩེ་ཕུད་ཡག་ཤོས་ཀྱི་བྱ་དགའ་ཅིག་ཡོད་ར། Best Girl Award འདི་ཨ་ནི་ང་ལ་འདུག་ཅིག་ཐོབ་ཡག་གི་ཨ་ནི་སྐལ་པ་བཟང་པོ་བྱུང་སོང་ལ་དེ་འདྲ་ཞུ། ཨ་ནི་ང་འཛིན་གྲྭ་12་ལའང་འདུག་ཐོན་ཚར་རེད། ཨ་ནི་ད་འཛིན་གྲྭ་12་ཐོན་བྱས་ནས་ཨ་ནི་ད་སོ་སོ་སློབ་སྦྱོང་ལ་དགའ་བོ་དང་དེ་འདྲ་ཡོད་དུས་ག་ནི་ཨ་ནི་སོ་སོའི་ཕ་མའི་ངོས་ཀྱི་གནས་སྟངས་དང་དེ་འདྲས་ཆ་ཚང་ལ་ལྟ་བྱས་ད་ཕ་མ་ངོས་ནས་དེ་དུས་ག་ནི་ད་དེ་སྐབས་ལ་ཡང་སློབ་གྲྭའི་ནང་ལོགས་ལ་མདུན་ལམ་སློབ་སྟོན་པ་དང་ད་མཐོ་སློབ་འགྲོ་ཡ་དང་དེ་འདྲས་ཀྱི་ཁོར་ཡུག་ལ་ད་ལྟ་དཔེ་ད་ཡར་རྒྱས་ཞེ་པོ་འགྲོ་བྱས་ནས་ཤེས་རིག་ལྷན་ཁང་ནས་དངོས་གནས་དྲང་གནས་ཀྱི་ད་སློབ་གྲྭ་ནང་ལོགས་ལ་མདུན་ལམ་སློབ་སྟོན་པ་དང་སློབ་སྦྱོང་སྦྱང་ཡ་གི་ཁོར་ཡུག་དང་སློབ་གྲྭའི་གི་གྲུབ་འབྲས་དེ་ཚོ་ཡིན་ན་གི་ད་ད་ལྟའི་གི་ད་སློབ་གྲྭ་དེ་ཚོའི་གི་གྲུབ་འབྲས་དེ་ཚོ་རྒྱ་གར་ལས་ཀྱི་ནི་གྲུབ་འབྲས་ཡག་ག་དེ་འདྲས་འདུག་ཨ་འབྲུག་ཐར་ལགས། སོང་ཙང་དེ་ཚོ་ཧ་ལས་པའི་གི་ད་དེ་བོད་མིའི་སྒྲིག་འཛུགས་དང་ཨ་ནི་ཤེས་རིག་ལྷན་ཁང་དང་སློབ་དགེ་དང་ཕ་མ་དང་ཚང་མས་མཉམ་རུབ་ཀྱི་གྲུབ་འབྲས་རེད་བ། སོང་ཙང་དེ་འདྲ་བྱས་ད་དེ་དུས་སྐབས་ལ་ད་དེ་འདྲའི་སློབ་སྟོན་པ་དེ་འདྲ་མེད་གང་ད་མཐོ་སློབ་འགྲོ་ཡ་དེ་ལ་དེ་ཅིག་ད་ཐེ་ཚོམ་དང་ཨ་ནི་དེ་ག་ཀྱི་གདེང་སྤོབས་ལ་ཡོད་ར། ཀོན་ཕི་ཌེན་སི་དེ་དེ་ག་ཡོད་མ་རེད། ད་ཡིན་ནའི་རྒན་ལགས་དེ་ཚོས་ཀྱི་ཕྱག་རོགས་གནང་བྱས་ནས་ཨ་ནི་ག་ཅེ་ཕ་མ་ལ་དུས་ཕ་གོ་བསྡུར་གནང་བྱས་ནས་ད་ང་དེ་Bachelor of Commerce ཉེ་བའི་གཙུག་ལག་རབ་འབྱམས་པ་འདི་ཨ་ནི་ང་ Dharwad Karnataka University ཡོད་ར། འདི་ནང་ལོགས་ལ་ཨ་ནི་ངས་Bachelor of Commerce འདི་ཨ་ནི་ལོ་གསུམ་དེ་ཡང་ད་སོ་སོ་འཛིན་གྲྭ་12་ཀྱི་གྲུབ་འབྲས་འདི་བརྒྱ་ཆ་ལོངས་པ་ཡིན་ན་དེ་དུས་སྐབས་ནས་བརྒྱ་ཆ་60་ཡར་བརྒལ་ན་ཨ་ནི་མཐོ་སློབ་ཡོན་འདི་རག་གི་ཡོད་རེད། ཨ་ནི་འོ་འདི་སློབ་ཡོན་འདི་རག་པའི་ཐོག་ནས་ཨ་ནི་ངས་Bachelor of Commerce འདི་ཉེ་བའི་གཙུག་ལག་རབ་འབྱམས་པ་ཚོང་ལས་ཐོག་འདི་ངས་དྷར་ཝར་གྱི་གཙུག་ལག་སློབ་གཉེར་ཆེན་པོ་ནང་ལ་སློབ་སྦྱོང་བྱས་པ་ཡིན་ལབ་ནི་འོ་འདི་འདྲ་ཞུ་ཡ་ཡིན། ཨ་ནི་ཡང་འདི་སྐབས་འདི་གཅིག་ཡོད་དང་འབྲུག་ཐར་ལགས། དེ་དུས་སྐབས་ནི་ད་སློབ་ཡོན་འདི་ཨ་ནི་སྒོར་མོ་5000་རེད། རྒྱ་གར་གྱི་སྒོར་མོ་5000་ལགས། ཨ་ནི་ཡང་ཡིན་ནའི་ཀྱི་སློབ་ཕྲུག་ཚང་མ་དཔེ་སེམས་ཤུགས་ཡོད་རེད། ང་ཚོས་སློབ་སྦྱོང་སྦྱང་དགོས་རེད་ལབ་ནི་འདི་5000་ནང་ལོགས་ལ་ཨ་ནི་ང་ཚོས་ཀྱི་ལོ་གཅིག་གི་སློབ་སྦྱོང་སྦྱང་ཡ་དང་འདི་ཚོ་ཆ་ཚང་ཅིག་ང་ཚོས་ད་ག་ཅེ་སོ་སོའི་ཕ་མའི་གི་ད་གནས་སྟངས་ཕ་མ་ཁ་ཤས་ད་ཡག་པོ་ཡོད་ར། ད་སོ་སོ་ཕ་མའི་གནས་སྟངས་ལ་གཞི་ལ་བཞག་བྱས་ནས་ག་ཅེ་འདི་སློབ་ཡོན་འདི་འདང་ངེས་བཞིན་བྱས། ད་ཕ་མ་ནས་ཏིས་ཏིས་ད་ཟུར་ནས་ད་རོགས་པ་ཞུ་གི་རེད་བ། འོ་དེ་འདྲས་བྱས་ནས་གང་ཅི་སློབ་མཐར་འདུག་ས་སོན་པ་རེད། ཨ་ནི་འདི་རྗེས་ནས་ངེད་ཀྱིས་ད་ལྟ་ད་དེའི་སྐབས་ལ་ད་1990 92 93 སྐབས་ལ་རེད་བ། ཨ་ནི་ད་གློག་ཀླད་ཀྱི་ད་ད་ལྟ་computer application ད་དེ་ཚོ་ད་དར་བཞིན་པའི་སྒང་ལ་རེད། ཨ་ལེ་ལགས་སོ་ལགས་སོ། ཨ་ནི་ང་རང་ད་ཚོང་ལས་ཐོག་ལ་སློབ་སྦྱོང་ཐོན་པ་འདི་གི་མ་བྱས་འདི་གཅིག་པུ་མིན་པ་བྱས་ད་གློག་ཀླད་འདི་མ་འོངས་པ་ལ་གལ་ཆེན་པོ་ཅིག་ཆགས་ཡ་རེད་ཤག་ཟེར་ལབ་ནི་འདི་འདྲས་ང་རང་སེམས་པ་ལ་ཚོར་གྱི་ཡོད། སོང་ཙང་ཨ་ནི་ངེད་ཀྱི་ལོ་གཅིག་གི་རིང་ག་ལ་ཨ་ནི་Diploma in Computer ཨ་ནི་Application འདི་ངས་ཡང་ང་ལོ་གཅིག་གི་རིང་ག་ལ་འདུག་སེ་མ་ཧཱ་རཱ་སི་ཊ་གི་ཨིན་ཕོ་སི་སི་ཊམ་སྡེ་ཚན་ནས་ཨ་ནི་ངས་ལོ་གཅིག་གི་རིང་ག་ལ་གློག་ཀླད་བཀོལ་སྤྱོད་དང་བེད་སྤྱོད་ཀྱི་ཨ་ནི་སློབ་སྦྱོང་འདི་འདུག་སེ་སྦྱངས་པ་ཡིན། ཨ་ནི་ད་དེ་ནས་ཡང་ད་ལྟ་འདི་རེད། གཙུག་ལག་རབ་འབྱམས་པ་ཅིག་ཡོད་ར། གཙུག་ལག་Master in Commerce འདི་ཡང་ངེད་ཀྱི་ད་ལྟ་སོ་སོ་ཐག་རིང་ནས་སློབ་སྦྱོང་སྦྱངས། ཨ་ནི་ཡིག་ཚད་བཏང་བའི་ཉིན་མོ་འདི་སློབ་ཕྲུག་གཞན་པ་ད་ནམ་རྒྱུན་དུ་འགྲོ་བཞིན་པ་མཉམ་དུ་ལ་ཡིག་ཚད་བཏང་དགོས་ར། འོ་འདི་གི་ཐོག་ནས་ཨ་ནི་ངས་Master in Commerce འདི་ཡང་འདི་ག་རང་Dharwad Karnataka University ནས་འདུག་སེ་ཐོན་པ་ཡིན། ད་ང་གང་ཅི་ཨ་ནི་Master in Commerce དང་ཨ་ནི་Diploma in Computer འོ་འདི་འདྲས་ཅིག་ངས་སློབ་སྦྱོང་སྦྱངས་པའི་གི་ཨ་ནི་བརྒྱུད་རིམ་འོ་འདི་འདྲས་ཅིག་ཞུ་ཡ་ཡིན། ལགས་སོ། ལགས་སོ། ཨ་ནི་ད་ལྟ་མི་མང་པོ་ཅིག་གིས་བསྟན་དབྱངས་ལགས་མཁྱེན་ཡ་འདི་བསྟན་དབྱངས་ལགས་ཀྱི་ད་ཕྱག་ལས་དང་ལས་ཁུར་སྤེལ་ཡ་དེ་ཅིག་ཆགས་བསྡད་ཀྱི་ཡོད་ར། འདི་ཚོ་གི་ནང་ཚོ་དེ་ས་ངོ་སྤྲོད་ཞིག་གནང་ཐུབ་ཀྱི་རེད་པས། དེ་སྐབས་དུ་ད་ལྟ་བོད་གཞུང་ལ་ཡི་ཕྱག་ལས་གནང་ཡོད་ཀྱི་གོ་ཡ་ཞིག་འདུག་ཁྱེད་རང་ཕྱག་ལས་ག་རེ་ག་རེ་གནང་ཡོད་དེ་ཚོ་ང་ཚོ་དེ་ས་ངོ་སྤྲོད་ཞིག་གནང་ཐུབ་ཀྱི་རེད། ལགས་རེད། ཐུགས་རྗེ་གནང་། ད་འབྲུག་ཐར་ལགས་ད་ལྟ་ངས་གོང་དུ་སོ་སོ་སློབ་སྦྱོང་བྱས་པའི་བརྒྱུད་རིམ་གྱི་དེ་དུ་མ་ཞུས་གནང་འདུག་ད་ངས་རེད། ད་ང་འདི་ད་ལྟ་Diploma in Computer ད་ལྟ་འདི་གློག་ཀླད་བཀོལ་སྤྱོད་ཀྱི་ཨ་ནི་སློབ་སྦྱོང་འདི་ཐོན་ཚར་ནས་རྗེས་ནས་ང་ད་གཞིས་ཆགས་ལ་གུང་སེང་འགྲོ་རེད། ཨ་ནི་གུང་སེང་འགྲོ་བའི་རིང་ག་ལ་ཨ་ནི་ས་གནས་འགོ་འཛིན་ཡོད་ར། ད་ང་ཚོ་གཞིས་ཆགས་ལ་ཡིན་ན་ད་Settlement Officer ལབ་ཀྱི་ར། དེ་དུས་ཀ་ནས་Representative Office ལབ་ཀྱི་ར། ད་གང་ཅི་ ཨ་ནི་དེང་སང་ད་Settlement Office ལབ་ནས་ཞུ་གི་འདུག་ཨ། ས་གནས་འགོ་འཛིན་ལས་ཁང་ནས་སྐད་བཏང་གི་འདུག་ལབ་ནས་སྤྱི་མི་བརྒྱུད་ནས་བརྡ་ལན་འབྱོར་ཤག་ད་དེ་དུས་སྤྱི་མི་བརྒྱུད་ནས་བརྡ་ལན་འབྱོར་བ་ད་སྐུ་ངོ་དོན་གཅོད་སྐད་བཏང་གི་འདུག་ལབ་པ་ཡིན་ན་ང་ཚོ་ཞེ་པོ་བརྩི་གི་རེད་ད། དངོས་གནས་དྲང་གནས་སྐུ་ངོ་དོན་གཅོད་ལབ་དུས་ག་ད་སྐུ་ངོ་སྐྱབས་མགོན་རིན་པོ་ཆེའི་སྐུ་ཚབ་ལབ་ནས་དཔེ་བརྩི་གི་རེད། ད་ཡིན་ན་སྐད་བཏང་གི་འདུག་ལབ་ར་ད་གཅིག་ཡོད་ར། ག་རེ་ཡིན་ན་གི་རྔམ་སྐྲག་དང་ཚང་མ་ཡོད་ར། ཡང་ནི་སྐད་བཏང་གི་འདུག་ལབ་ད་ངས་གཅིག་བཅར་བ་ཡིན། ཨ་ནི་དེ་དུས་ས་གནས་འགོ་འཛིན་མཆོག་གིས་ད་ཁྱེད་རང་ད་ལྟ་ཚོང་ལས་ཀྱི་སློབ་སྦྱོང་དང་ཨ་ནི་ད་ལྟ་གློག་ཀླད་བཀོལ་སྤྱོད་ཀྱི་ཨ་ནི་འདུ་computer course དེ་ཐོན་ཚར་ཤག་ང་ཚོའི་ད་ལས་ཁུངས་ལ་ཡང་ད་computer ད་དེ་དུས་ད་གློག་ཀླད་ཀྱི་འདུ་ཆ་རྐྱེན་དེ་ཡོད། ཡིན་ན་ཡང་ད་འདི་ལ་ལས་བྱེད་ཅིག་ཁ་ཚ་དགོས་གཏུགས་ངོས་ནས་དགོས་འདུག་ལབ་ནས་ཨ་ནི་གསུངས་གནང་སོང་། ཨ་ནི་འདི་ཁྱེད་རང་ཐོན་ཚར་ཤག་ཨ་ནི་ཁྱེད་རང་དེ་གཞིས་ཆགས་ལ་དེ་ས་གནས་འགོ་འཛིན་ལས་ཁུངས་ནང་ལ་ལས་ཀ་བྱས་པ་ཡིན་ན་ཧ་ཅང་གི་ཨ་ནི་ཕན་ཐོགས་པོ་དང་འདི་ང་ཚོ་ལ་དགོས་མཁོ་ཅིག་ཆགས་བསྡད་ཤག་ལབ་ནས་དེ་འདྲས་གསུངས་གནང་སོང་། ཨ་ནི་ད་ང་གཞོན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 ་ར། ཨ་ནི་དེ་འདྲས་བྱས་པ་ལགས་སོ་ལབ་ནས་ཨ་ནི་ཞུས་ཡིན་པ། ཨ་ནི་ངས་ད་ང་དང་པོ་ནང་ལ་འགྲོ་ཕྱིན་ནས་ཨ་ནི་ཡང་ཕ་མ་མཉམ་དུ་ལ་གོ་བསྡུར་བྱེད་དགོས་ར། ད་ཡིན་ཡང་འདི་འདུག་ད་ལ་ཨེ་འདྲས་རེད། ང་ཚོ་ད་དེ་དུས་ཀ་ནས་སློབ་ཕྲུག་ཚང་མ་ཨ་ནི་དངོས་གནས་དྲང་གནས་ད་སོ་སོ་ཕ་མའི་གི་ད་སློབ་བྱ་ད་བཀའ་སློབ་དང་ཨ་ནི་དགེ་རྒན་གྱི་བཀའ་སློབ་ཀྱི་ཐོག་ནས་ང་ཚོ་སློབ་སྦྱོང་ག་རེ་ཐོན་པ་ཡིན་ན་གི་ད་སོ་སོ་སྒྲིག་འཛུགས་ནང་ལ་ལས་ཀ་བྱེད་ཡ་དེ་རེད། དེ་ཕྱི་ལོགས་ལ་འགྲོ་བྱས་ནས་འཚོ་བ་འཚོལ་ཡ་དེ་འདྲས་ང་ཚོ་འདི་སྐབས་ལ་ཞེ་དྲག་ཡོད་མ་རེད། སོང་ཙང་ད་ང་རང་སློབ་སྦྱོང་དེ་ཚོ་ཐོན་ནས་བཞུགས་སྒར་རྡ་རམ་ས་ལ་ལ་དངོས་གནས་དྲང་གནས་ཨ་ནི་རྡ་རམ་ས་ལ་ལ་ས་གནས་ད་བོད་མི་སྒྲིག་འཛུགས་ནང་ལ་ལས་ཀ་བྱེད་ཡ་ཡིག་ཚད་བཏང་ནས་ལས་ཀ་བྱེད་འོ་དེ་དུས་འོ་དེ་འདྲས་འགྲོ་ཡ་རང་རེད། ཨ་ནི་ད་ཡིན་ནའི་འདི་སྐད་བཏང་གནང་རོགས་ས་གནས་འགོ་འཛིན་ནས། ཨ་ནི་ངས་ནང་ལ་འགྲོ་ནས་ཕ་མ་ལ་འདུག་སེ་ཞུས་པ་ཡིན། ད་ག་རེ་བྱས་ནས་སྐད་བཏང་འདུག་སྐུ་ངོ་ལགས་ག་རེ་གསུང་གི་འདུག་ལབ་ནས་འོ་དེ་འདྲས། ཨ་ནི་ངས་ད་སྐུ་ངོ་ལགས་ཀྱིས་དེ་འདྲས་གསུང་གནང་གི་འདུག་ཨ་ནི་ཕ་གིའི་ལས་བྱེད་དགོས་འདུག་ཨ་ནི་ལས་ཀ་བྱེད་ན་ཨ་ནི་འདི་ཕན་ཐོགས་པོ་འདུག་གསུང་གི་འདུག་ལབ་ཡིན་པ། ཨ་ནི་ངའི་པཱ་ལགས་ཀྱིས་ལམ་སང་ཨ་ནི་ད་ཁྱེད་རང་རྡ་རམ་ས་ལ་ལ་ཡིན་གཅིག་མིན་གཅིག་འགྲོ་དགོས་མ་རེད། ཨ་ནི་འདི་བོད་མིའི་སྒྲིག་འཛུགས་རང་གི་ཡན་ལག་རེད། སོ་སོ་ས་གནས་ལ་ཡོད་པ་ཡིན་ན་སོ་སོ་ས་གནས་ལ་ཕན། སོ་སོ་ས་གནས་དེ་ནས་འཚར་ལོངས་བྱུང་བྱས་ནས་ལས་ཀ་ག་པར་བྱས་པ་ཡིན་ན་ཨ་ནི་གཅིག་པ་རེད། གང་ཅི་ཞབས་ཕྱི་ཞུ་ཡ་འདི་ལ་ནི་ཨ་ནི་འདི་བྱས་ནས་ད་ང་འགོ་བཙུགས་ཡ་འདི་བོད་མིའི་སྒྲིག་འཛུགས་ཀྱི་ཁོངས་ལ་ལས་ཀ་བྱེད་འགོ་བཙུགས་ཡ་འདི་1995ཕྱི་ཟླ་8པའི་ཚེས་1ནས་ཨ་ནི་ང་ཏག་ཏག་ལས་ཀ་འགོ་བཙུགས་རེད། ཨ་ནི་ང་ལས་ཀ་དང་པོ་བསྐོ་བཞག་འདི་ད་ཡིན་པ་རང་ངོ་བོ་འདི་ཀམ་པུ་ཊར་སྡེ་ཚན་གྱི་ལས་བྱེད། ཨ་ནི་དེ་ནས་ད་རིམ་བཞིན་ཨ་ནི་སོ་སོ་ས་གནས་ལ་ལས་བྱེད་ལོ་ནས་རྙིང་པ་ཆགས་ཀྱི་ཡོད་འདུག་ཨ་ནི་ལས་འགན་མང་དུ་བསྐུར་གྱི་རེད། ཨ་ནི་ཡང་གནས་རིམ་ཡང་ག་ལེ་ག་ལེ་འཕར་འགྲོ་རོ། རེད་རེད། ཨ་ནི་ལགས་ལགས། དེ་ནས་ངས་ང་ལ་ད་ནས་འདི་མཉམ་དུ་ལ་ད་ལྟ་འཆར་འགོད་ཀྱི་འགན་འཛིན། ཨ་ནི་དེ་ནས་རོགས་སྐྱོར་གྱི་དྲུང་ཆེ། ཨ་ནི་དེ་ནས་འདི་སྐབས་དུས་ལ་ན་གཞོན་རམ་འདེགས་ལས་གཞི་ཚན་པ་ལབ་ནས་དཔེ་གལ་ཆེན་པོ་ཅིག་ཡོད་རེད། འབྲུག་ཐར་ལགས་Youth Empowerment Support ལབ་ཀྱི་རེད། འདི་ནང་སྲིད་ལས་ཁུངས་ནས། ལའོ། ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་ནས་སོ་སོ་ས་གནས་ལ་འཚོ་རྟེན་ཡོང་ཡ་ཆེད་དུ་སྡེ་ཚན་མང་དག་ཅིག་ཕྱེ་གནང་ཡོད། ད་དངོས་གནས་འདི་རྗེས་མ་ལོ་རྒྱུས་ནང་ལ་ལྷག་གི་རེད་བ། ག་རེ་བྱས་མི་འདུག་ཤེས་ཡོན་ཐོབ་མི་འདུག་ཡར་རྒྱས་འགྲོ་མི་འདུག་དེ་འདྲས་གསུངས་བསྡད་པ་ཡིན་ན་ལ་དག་གི་མ་རེད། དངོས་གནས་དྲང་གནས་ཀྱི་ཞིབ་ཕྲ་བྱས་ནས་ལྟ་བ་ཡིན་ན་གཟིགས་པ་ཡིན་ན་སྡེ་ཚན་ཧ་ལས་པའི་གི་མང་པོ་ཕྱེ་གནང་སོང་ཙང་ཨ་ནི་འདི་གི་འགན་འཛིན། ཨ་ནི་འདི་ཞར་དང་ཞོར་ལ་ཨ་ནི་ཡང་རྩིས་དེབ་ཉར་ཡག་གི་ཡང་འདི་ཡོད། རྩིས་ཁྲ་ཉར་ཡག་གི་འགན་ཡང་རྩིས་པ་འདི་འདྲ་མཉམ་དུ་བྱས་པ་ཡིན། ཨ་ནི་མཐའ་མ་དེ་ལ་ད་སོ་སོ་ལོ་མང་པོ་ཅིག་ཡར་རྒན་པ་ཆགས། ཨ་ནི་གནས་རིམ་ཡར་ཡར་འཕར་བྱས་ནས་ང་དབུས་ངལ་སེལ་ཚོགས་པའི་གི་ཁོངས་ལ་ལས་བྱེད་ཆགས་པ་རེད། ཨ་ནི་མཐའ་མའི་ངེད་ཀྱི་ལས་འགན་དེ་ཨ་ནི་རྩིས་པ་ཆེན་པོ་རེད། Chief Accountant། འོ་དེ་འདྲ་བྱས་ནས་གང་བྱས། ཨ་ནི་ངས་2014བར་དུ་ལ་ཨ་ནི་ས་གནས་འགོ་འཛིན་ལས་ཁང་ནང་ལ་ནང་སྲིད་ལས་ཁུངས་ཀྱི་འོག་ལ་ཨ་ནི་དུས་ལོ་ངོ་19རིང་ལ་ཨ་ནི་ཞབས་ཕྱི་ཞུ་ཡ་གོ་སྐབས་རག་སོང་། པུར་ཐག་པུར་ཐག་ཐོག་ནས་ལྷག་པར་དུ་མི་མང་མཉམ་ཆུང་མཉམ་དུ་ལ་འབྲེལ་བ་དང་ཨ་ནི་འདི་ལས་ཀ་བྱེད་པའི་རིང་ག་ལ་སོ་སོ་ལ་ཉམས་མྱོང་མང་པོ་ཅིག་རག་སོང་། ད་ལྟ་ང་སྤྱི་འཐུས་ལ་ཡར་ལངས་ཀྱི་ཡིན་ལབ་ན་རྒྱབ་ལྗོངས་དང་འདི་གི་ད་གདེང་ཚོད་ཅིག་རང་བཞིན་གྱི་དགོས་ཡོད་རེད་བ། ཨ་ནི་ད་ལྟའི་གི་སྤྱི་འཐུས་ལྷན་ཁང་གི་ཕྱག་ལས་གནང་ཡ་དང་ངེད་ཀྱི་འདས་པའི་གི་ལས་ཀ་བྱེད་པའི་གི་ཉམས་མྱོང་དེ་ཚོ་ཡིན་ན་ཏིས་རན་པོ་དང་འཚམ་པོ་འདྲ་བོ་ཅིག་ང་རང་ངོས་ནས་དེ་འདྲ་མཐོང་གི་འདུག་ངེད་ཀྱི་འཆར་འགོད་འགན་འཛིན་བྱེད་པའི་རིང་ག་ལ་ད་ལྟ་གྲོས་ཚོགས་ནང་ལ་འབྲུག་ཐར་ལགས་གཟིགས་འདུག་སྔོན་རྩིས་འཆར་འབུལ་ཡང་གནང་གི་འདུག་ཨ་ནི་ལགས་ལགས་ལགས། མང་མོས་བཀའ་འཁྲོལ་ཐོབ་སོང་། ཨ་ནི་འདི་ལ་བཀའ་འཁྲོལ་ཡོད། འདིའི་འཆར་གཞི་འདི་ཡང་མང་དྲགས་ཤག་འདི་མར་འཐེན་གྱི་ཡིན་ལབ་ཡ་དེ་འདྲ་ཡོང་གི་འདུག་དེ་ཚོ་ང་ཚོས་དེ་སྔ་ནས་1998 99 2000 གཅིག་གཉིས་གསུམ་བཞི་ལྔ་དྲུག་ནས་ང་ཚོ་འཆར་འགོད་འགན་འཛིན་སྐབས་ཀྱི་འཆར་འགོད་ཆ་ཚང་འཁྱོལ་ཕྱིན་ནས་ཨ་ནི་དེ་དུས་རོགས་སྐྱོར་ཆེན་པོ་སྦེང་ལོར་ལ་ཚོགས་འདུ་ཆེན་པོ་ལ་བཅར་དགོས་རེད། འདི་འཆར་གཞི་ཆ་ཚང་འཁྱེར་ཕྱིན་ནས་ཨ་ནི་ཕ་གིའི་རོགས་སྐྱོར་གྱི་སྡེ་ཚན་ལ་ཨ་ནི་འཆར་གཞི་ཆ་ཚང་ཡར་བཏོན་ཕྱིན་ནས་པྲོ་ཇེག་ཊར་ནང་ལོགས་ལ་ཨ་ནི་འགྲེལ་བཤད་རྒྱག་དགོས་རེད། དེ་འདྲས་དེ་འདྲས་ང་ཚོའི་གཞིས་ཆགས་འཚོ་རྟེན་ཆེད་དུ་ཡིན། དེ་ཚོ་དེ་ཚོ་སློབ་ཕྲུག་གི་འཚོ་སྣོན་ཆེད་དུ་ཡིན། སློབ་ཕྲུག་གི་སློབ་སྦྱོང་ཆེད་དུ་ཡིན། དེ་འདྲས་དེ་འདྲས་ལས་ཁུངས་དང་མཉམ་འབྲེལ་ལས་ཁུངས་དང་ཨ་ནི་ད་གང་བྱས་དེ་གི་སྡེ་ཚན་ཁག་མང་པོ་ཡོད་ར། དེ་ཚོ་ལ་ཨ་ནི་ཅིག་གི་ནུས་པ་སྤུངས་ཡ་ཆེད་དུ་ཡིན་ལ་འགྲེལ་བཤད་རྒྱབ་ཕྱིན་ནས་ཨ་ནི་ཕ་གིའི་རོགས་སྐྱོར་སྡེ་ཚན་དེ་དུས་ག་ནི་Christian Children Fund ཞུ་གི་རེད་ད། ལགས་ལགས། ཡེ་ཤུ་བྱིས་པའི་རོགས་ཚོགས་འདི་རོགས་ཚོགས་དཔེ་མི་སྲིད་ཆེན་པོ་རེད། ཨ་ནི་དེ་ཚོ་ལ་ཕར་འགྲེལ་བཤད་ཡག་པོ་རྒྱབ་ཐུབ་དགོས་རེད། ཨ་ནི་འགྲེལ་བཤད་རྒྱབ་ན་ཨ་ནི་ཆ་ཚང་བཀའ་འཁྲོལ་ཐོབ་ཀྱི་རེད། ད་ང་རང་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་ད་སོ་སོ་འཆར་གཞི་ཅིག་འཁྱེར་ནས་འགྲོ་ཡོད་རེད་བ། འགན་འཛིན་ཡིན་དུས་ག་ནི་འདི་འཆར་གཞི་འདིར་པེ་ཤ་ཚང་མ་བཀའ་འཁྲོལ་དངུལ་ཚང་མ་བཀའ་འཁྲོལ་རག་ཡག་གི་ཨ་ནི་འགྲེལ་བཤད་རྒྱབ་དགོས་རེད་བ། འདི་ཡང་རན་པོ་ཚན་པོ་རྒྱབ་དགོས་ར་སོང་ཙང་ད་ལྟ་ཕར་ད་གང་ཅི་ལས་ཀ་བྱེད་པའི་རིང་ག་ལ་ཨ་ནི་ དེ་རྒྱ་གར་གྱི་སྡེ་ཚན་མང་པོ་ཡོད། རྒྱ་གར་གྱི་ཡང་ཁོ་ཚོ་རོགས་སྐྱོར་བྱེད་ས་གི་སྡེ་ཚན་ལུང་པ་མང་པོ་ཡོད་ར། ཁོ་ཚོ་ཚང་མའི་ནང་ནས་ད་ང་ཚོ་ང་དང་ཡང་ང་ཚོ་དེ་ཀོ་ལི་གྷལ་གཞིས་ཆགས་ནས་ཡང་ལས་བྱེད་ཕེབས་ཀྱི་བོད་པའི་གི་སྡེ་ཚན་གཉིས་ཡོད། ང་ཚོས་ད་གང་བྱེད་གང་ཐུབ་ཅི་ཐུབ་བྱེད་བྱས་ནས་གང་བྱེད་བཀའ་འཁྲོལ་ཚང་མ་རག་ཡ་གི་དེ་འདྲའི་གི་ནི་སོ་སོ་ངོས་ནས་ཉམས་མྱོང་དང་ཨ་ནི་ཕ་འགྲེལ་བཤད་རྒྱབ་ཐུབ་པ་འོ་དེ་འདྲ་བྱས་ནས་གང་བྱེད་ད་ལས་ཀ་བྱེད་པའི་བརྒྱུད་རིམ་ལ་ཨ་ནི་དེ་འདྲའི་ཞབས་ཕྱི་ཞུ་ཡ་བྱས། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་སྤྱི་ཚོགས་ལ་དང་བླངས་ཀྱི་ཞབས་ཞུ་ཨ་ནི་གང་ལ་གང་འཚམ་ཅིག་ཞུས་ཡོད། ད་དེ་ལོ་རྒྱུས་ནང་ལ་ཡོད་རེད། ཨ་ནི་ད་ཡང་དེ་ནས་མ་ཞུས་ན་རིང་པོ་འདྲ་ཆགས་ཀྱི་འདུག་ལགས། རེད་རེད། ད་ལྟ་མང་པོ་ཅིག་གིས་བསྟན་འཛིན་དབྱངས་དཀར་ལབ་ན་ད་ངོ་མཁྱེན་ཡ་དེ་ད་ཁྱེད་རང་གིས་ད་ལྟ་ངོ་སྤྲོད་གནང་ཡ་དེ་ངེད་ཀྱིས་འདུག་བསམ་བློ་བཏང་ན་དེ་ས་དེ་གི་ཧེ་བག་ཆེན་པོ་འདུག་ར། གེབ་ཆེན་པོ་ཞིག་ཆགས་བསྡད་འདུག་དམིགས་བསལ་གྱིས་ཁྱེད་རང་གིས་ད་ལྟ་བར་དུ་ཕྱག་ལས་གནང་རྒྱུ་དང་ཅིག་ས་གནས་ཀྱི་གནས་སྟངས་དང་དམིགས་བསལ་སྤྱི་འཐུས་ལྷན་ཚོགས་ལ་ཕེབས་པ་ཡིན་ན་ས་གནས་ཀྱི་གནས་ཚུལ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་གཞིས་ཆགས་གཅིག་གི་ནང་ལོགས་གནས་སྟངས་ག་འདྲ་འགྲོ། འཆར་གཞི་ག་རེ་ལག་བསྟར་ག་རེ་བྱེད་ནི་སྤྱི་ཚོགས་དེ་ཡར་རྒྱས་ག་འདྲ་འགྲོ་གི་འོ་དེ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ཁྱེད་རང་གི་སྔོན་རྩིས་དང་ད་ལྟ་འཆར་འགོད་དང་དེ་འདྲའི་གི་མང་པོ་ཞིག་གསུངས་སོང་། དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཡ་ད་ཡིན་ན་ཡང་ཁྱེད་རང་གཙོ་བོ་དེ་ད་ལྟ་ཡུ་རོབ་ཀྱི་སྤྱི་འཐུས་ལ་ཕེབས་ཀྱི་ཡོད་རེད་བ། ཡུ་རོབ་སྤྱི་འཐུས་ཕེབས་ཀྱི་ཡོད་རེད། ཨ་ནི་ད་མི་མང་པོ་ཅིག་གིས་ཁྱེད་རང་མཁྱེན་ཡ་དེ་ད་ང་ཚོ་བཙན་བྱོལ་བོད་གཞུང་གི་ཕ་གི་ལ་བཙན་བྱོལ་བོད་གཞུང་ལ་ནི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ད་དཀའ་ངལ་ཆེ་བའི་སྐབས་དུ་ལ་ཁྱེད་རྣམ་པ་ཕ་གི་ཕེབས་བྱས་ཕྱག་ལས་མང་པོ་ཞིག་གནང་རེད། དེ་གི་བརྒྱུད་རིམ་དེ་ག་འདྲ་བྱུང་རེད། ཁྱེད་རང་ཚོ་ཕ་གི་ཕེབས་དགོས་ཡ་གི་གནས་སྟངས་དང་ཡང་ཕེབས་དགོས་ཡ་ནི་ད་ཚང་མས་མཁྱེན་གྱི་ཡོད་དེ་ལས། དེ་གི་བརྒྱུད་རིམ་འདྲ་བོ་དེ་དང་དེ་གི་དམིགས་ཡུལ་དང་ད་ལྟ་ཁྱེད་རང་གིས་དེ་འདས་པ་ཚང་མ་ལ་ཕྱིར་མིག་ཞིག་བལྟས་ན། ཁྱེད་རང་གི་གྲུབ་འབྲས་ཐོབ་པ་ཅིག་ལ་དགོངས་ཀྱི་ཡོད། ཡང་དེ་ཁྱེད་རང་ལ་ཡང་སྒེར་ངོས་ནས་དཀའ་ངལ་འཕྲད་པ་དང་དེ་འདྲའི་དགོངས་ཀྱི་ཡོད། བསམ་བློ་ད་ལྟ་ཕྱིར་མིག་ཞིག་བལྟ་བ་ཡིན་ན་ཁྱེད་རང་ག་འདྲ་ཞིག་ལས་ཀྱི་འདུག་ཚང་མ་ལ། ལགས་འོང་། ད་འབྲུག་ཐར་ལགས་ད་འདི་ཧ་ལས་པའི་གི་ད་ལོ་རྒྱུས་ནང་ལ་གལ་ཆེན་པོ་ཅིག་ཆགས་བསྡད་རེད། རང་བཞིན་གྱིས་ང་རང་ངོས་ནས་དེ་འདྲ་བརྩི་གི་ཡོད། མི་མང་ངོས་ནས་ཡང་དེ་ག་རང་བརྩི་གི་ཡོད་རེད། ད་འདི་ལོ་རྒྱུས་རང་བཞིན་ལྡན་པའི་གི་ཆགས་དགོས་པའི་གི་རྒྱུ་མཚན་འདི་ད་དང་པོ་ཉིད་ལ་ཞུ་བ་ཡིན་ན། ད་ང་ཚོའི་མི་མང་དང་ང་ཚོ་ཚང་མས་གི་ཡིད་ཆེས་བློ་གཏད་བྱས་བྱས་ནས་གང་བྱས་ཡ། སྤྱི་པའི་འཐུས་མི་འདི་ཨ་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོའི་ཐོག་ནས་ཡར་བསྐོས་བཞག་ཡོད་རེད་བ། སོང་ཙང་ད་ད་ལྟ་འདི་བརྒྱུད་རིམ་དང་པོ་འདི་ག་འདྲས་ཆགས་པ་རེད་ཞུ་བ་ཡིན་ན། ད་ཚང་མས་གི་མཁྱེན་གྱི་རེད། ད་ལྟ་སྤྱི་འཐུས་ལྷན་ཚོགས་སྐབས་16པའི་སྐབས་ལ། ཨ་ནི་བཅའ་ཁྲིམས་ནང་ལོགས་ནས་ཨ་ནི་བཅའ་ཁྲིམས་ནང་ལ་གང་ཡང་ཅིག་མེད་པའི་གི་བརྒྱུད་རིམ་གང་ཡང་མ་བརྒྱུད་པའི་གི་ཐོག་ནས་བཅའ་ཁྲིམས་100ལས་བརྒལ་བའི་གི་ཐོག་ནས་ཨ་ནི་ད་ལྟ་མང་གཙོ་ཀ་བ་གསུམ་ནས་ཨ་ནི་གཅིག་འདི་འདུག་ཅིག་ནུས་མེད་དང་ཨ་ནི་འཕོ་འགྱུར་བཏང་བ་འདི་རང་བཞིན་རེད་བ། ད་འདི་རང་བཞིན་འདི་ཆགས་ཡོད་དུས་ག་ནས་ད་འདི་ལོ་རྒྱུས་ནང་ལ་བཙན་བྱོལ་གྱི་ང་ཚོའི་གི་བོད་མི་དང་སྒྲིག་འཛུགས་ནང་ལ་ད་ཡིན་ད་ཡིན་རྒྱལ་སྤྱིའི་ནང་ལོགས་ལ་དེ་འདྲས་ཀྱི་ད་ལོ་རྒྱུས་ནང་ལ་ཐེངས་མ་དང་པོ་ཆགས་འདུག་བ། སོ་སོའི་གི་ད་མང་གཙོ་ཀ་བ་གསུམ་ནས་གཅིག་འདི་སྡེབ་གཅིག་ལ་འཕོ་འགྱུར་བཏང་བ་དང་དེ་འདྲས་ནུས་མེད་བཟོ་བ་དེ་རང་བཞིན་ཆགས་ཡོད་དུས་ག་ནས་ད་མི་མང་མང་པོ་ཅིག་གིས་ད་འདི་འགྲིག་མེད་པ་འདི་ཧ་གོ་གི་ཡོད་རེད། འདི་རྗེས་ནས་འགྲིག་མེད་པ་འདི་བཅའ་ཁྲིམས་ནང་ལ་འདུག་སེ་ཤར་ཡོད་པ་དང་འདི་རྗེས་ནས་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡང་འདི་ཡང་འགྲིག་མེད་པའི་གི་ཐོག་ནས་ཨ་ནི་ཡ། འགྲིག་མེད་པའི་གི་ཐོག་ནས་སྙན་ཞུ་བརྒྱབ་བྱས་ནས་ཁོང་རྣམ་པ་ཚོས་ཀྱི་དགོངས་སེལ་ཞུ་བ་དང་སྦྲགས་འདི་བཅའ་ཁྲིམས་ནང་ལོགས་ལ་དེ་འདྲས་རང་མིན་པ། འོ་དེ་འདྲས་ཅིག་གསལ་པོ་མཁྱེན་པའི་གི་ཐོག་ནས་གང་བྱས་འདི་བྱས་ནས་དགོངས་པ་ཞུས་ཡོད་རེད་བ། སྤྱི་འཐུས་རྣམ་པ་ཚོས་ཀྱི་འདི་ལ་དགོངས་སེལ་ཞུས་ཡོད་རེད། སོང་ཙང་ད་དེ་འདྲས་ཅིག་གི་བརྒྱུད་རིམ་ཆགས་ནས་ཨ་ནི་མི་མང་ཚོ་ལ་དངོས་གནས་དྲང་ཚོར་བ་ཤུགས་ཆེན་པོ་ཅིག་སླེབས་བྱས་ནས་གང་བྱས་ད་འདི་ཏག་ཏག་ཅིག་འགྲིག་མ་སོང་། ང་ཚོས་ཀྱི་ཡིད་ཆེས་བྱས་པ་གཞི་བཟུང་གི་ཁོང་རྣམ་པ་ཚོས་ཀྱི་ཨ་ནི་བཅའ་ཁྲིམས་འདི་ལ་བརྩི་བཀུར་དང་ཡིད་ཆེས་བློ་གཏད་ལབ་ཀྱི་རེད་བ། ད་སྤྱི་འཐུས་ཡིན་ན་འོས་ཆོས་འདི་འདི་ག་རང་ཚང་དགོས་འདུག་བ། སོང་ཙང་དེ་འདྲས་མ་བྱས་པའི་ཐོག་ནས་གང་བྱས་འདི་བཅའ་ཁྲིམས་འདི་འདུག་ཅིག་མང་གཙོ་ཀ་བ་གསུམ་འདི་ནས་གཅིག་ནུས་མེད་བཏང་བ་སོང་ཙང་དེ་འདྲས་ཀྱི་སེམས་འཚབ་ཆེན་པོ་ཅིག་བྱུང་ཡོད། ད་འདི་བྱུང་བྱས་འདི་རྗེས་ནས་ད་སྤྱི་འཐུས་སྐབས་17པ་ཕེབས་རེད་བ། འབྲུག་ཐར་ལགས། ད་སྤྱི་འཐུས་སྐབས་17པ་ཡར་ཕེབས་དུས་ག་ནས་ཨ་ནི་ད་ང་ཚོས་ཚང་མས་ཀྱི་ད་ལྟ་དྲན་པ་གསོས་ཀྱི་རེད་བ། ཁོང་རྣམ་པ་ཚོས་ཀྱི་ཡ་ད་དམ་འབུལ་ཞུས་དུས་ནས་ཨ་ནི་ཡང་མཁྲེགས་བཟུང་བྱས་བྱས་ནས་ཡང་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་དང་བརྩི་བཀུར་མེད་པའི་ཐོག་ནས་ཡང་བཅའ་ཁྲིམས་ཀྱི་དམ་འབུལ་འདི་ཡང་བཅའ་ཁྲིམས་གཞི་བཟུང་གནང་མ་སོང་བ། ཡང་འདི་ལོགས་ཀ་ཅིག་ཁས་ལེན་ནས་ཨ་ནི་གང་བྱས་དམ་འབུལ་གྱི་ཐོག་ལ་ཡང་རྙོག་དྲ་བྱུང་བྱས་ནས་གང་བྱས་སྤྱི་འཐུས་ལྷན་ཁང་གི་ཕྱག་ལས་གནང་ཡ་འདི་ཁོ་རང་བཀག་བཞག་ནས་དམ་འབུལ་གྱི་ཐོག་ནས་དམ་འབུལ་འདི་ཡང་ཨ་ནི་ལམ་ཀ་གཉིས་བཅའ་ཁྲིམས་ནང་ལ་མེད་པའི་གི་ཐོག་ནས་ད་ལོ་རྒྱུས་ནང་བྱུང་མ་མྱོང་བ་དེ་འདྲས་བྱས་བྱས་ནས་གང་བྱས་ཨ་ནི་སྤྱི་འཐུས་ལྷན་ཁང་འདི་ཟླ་བ་གསུམ་བཞི་གང་བྱས་འདུག་སེ་བཀག་བྱས་ནས་ཨ་ནི་དམ་འབུལ་ཐོག་ལ་དཀའ་ངལ་བྱུང་བ་རེད་བ། མཐའ་མ་ད་དམ་འབུལ་ཡ་ཞུ་ཡ་འདི་ཡང་ཨ་ནི་དངོས་གནས་དྲང་གནས་ཧ་ལས་པའི་གི་ལོ་རྒྱུས་ནང་ལ་ཕྱི་བལྟས་ཅིག་བལྟ་བ་ཡིན་ན་ཨ་ནི་དེ་སྤྱི་འཐུས་དམ་འབུལ་བཅའ་ཁྲིམས་གཞི་བཟུང་གི་མ་ཞུ་མཁན་རྣམ་པ་ཚོ་དངོས་གནས་དྲང་གནས་ཀྱི་ད་ལོ་རྒྱུས་ནང་ལ་རྗེས་མ་ཁོང་རྣམ་པ་ཚོས་ཀྱི་ཐུགས་ལ་འདི་བྱས་པ་ཡིན་ན་ཧ་ལས་པའི་གི་ནོར་འཁྲུལ་ཆེན་པོ་ཅིག་བཏང་ཡོད་རེད། སོང་ཙང་ད་དེ་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་དགོངས་སྙན་ཞུ་ཕུལ། སྐྱབས་མགོན་རིན་པོ་ཆེ་ལ་ཐུགས་ཕམ་བཟོས། དངོས་གནས་དྲང་གནས་མཛད་དཀའ་འདུག་ཅིག་བཟོས་གནང་ཡོད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་མ་ལ་ཨ་ནི། སྐྱབས་མགོན་རིན་པོ་ཆེ་གི་མ་ལ་ད་ལྟ་འདི་བཅའ་ཁྲིམས་གཞི་བཟུང་མ་ཤེས་ནི་རྣམ་པ་ཚོ་ལ་ད་གང་བྱས་ཕྱག་ཡིག་ནང་ལ་འཁོད་ཡོད་ར། བཅའ་ཁྲིམས་གཞི་བཟུང་གི་ཨ་ནི་ཁས་ལེན་དམ་བཅའ་ཕུལ་དགོས་རེད། དེ་ལ་མེད་ན་ཨ་ནི་གཉིས་པ་འདི་ཨ་ནི་འོས་བསྡུ་འགན་འཛིན་ནས་འགན་བཞེས་བྱས་ནས་ཡ། སྤྱི་མི་སྒུག་ཐོ་ནང་ལ་ཡར་བཏང་ཡ་དེ་འདྲས་ཅིག་འཁོད་གནང་ཡོད་ར། ད་ཁོང་རྣམ་པ་ཚོས་ཀྱི་སོ་སོ་ཞབས་བཀྱག་སྒང་ལ་ཕེབས་ཡ་ཆེད་དུ་ཨ་ནི་ཡང་བཅའ་ཁྲིམས་གཞི་བཟུང་གི་དང་པོ་བཅའ་ཁྲིམས་གཞི་བཟུང་དམ་འབུལ་ཕུལ་གྱི་མེད་ལབ་བྱས་ནས་ཡང་བཅའ་ཁྲིམས་གཞི་བཟུང་ད་དམ་བཅའ་ཕུལ་ནས་ཡར་ཕེབས་རེད། སོང་ཙང་ད་འདི་རྗེས་ནས་ཡང་ཁོང་ཚོ་གི་ཕྱག་ལས་གནང་ཡ་དེ་ཚོ་ཏག་ཏག་ཅིག་གནང་གི་མེད་པ། ད་དུས་ཡིན་ན་གི་ད་འདི་རྗེས་ནས་ཨ་ནི་ཁྲིམས་ཞིབ་པ་ཆེ་ཡ་འདུག་ཅིག་ད་སོ་སོའི་དུས་ཡུན་ཚང་ཕྱིན་ནས་ཨ་ནི་རྒན་ཡོལ་ལ་ཕེབས་རོགས། ཨ་ནི་འདི་བཅའ་ཁྲིམས་དེ་འགྱུར་བ་མ་བཏང་བྱས། ཨ་ནི་ཕ་གི་ཁྲིམས་ཞིབ་ཁང་དེ་ཡུན་རིང་པོ་ཅིག་ཨ་ནི་གང་ཅི་དབང་ཆ་མེད་པའི་ཐོག་ནས་ནུས་མེད་ལྷག་པ་རེད། སོང་ཙང་ད་མི་མང་ཚོས་ཀྱི་སྙན་ཞུ་བརྒྱབ་རེད། ད་ལྟ་ང་ཚོའི་གཞི་རིམ་མི་མང་རེ་འབོད་ཚོགས་པ་འདི་བཙུགས་ཡ་འདི་དང་པོ་ཉིད་ལ་ཨ་ནི་བཙུགས་བྱས་ནས་ལམ་སང་ཕ་གི་ལ་ཞུ་གཏུག་ཞུ་ག་ཕེབས་ཡོད་མ་རེད་དམ་འབྲུག་ཐར་ལགས། དང་པོ་ཉིད་ལ་གཞི་རིམ་མི་མང་རེ་འབོད་ཚོགས་པ་བཙུགས་ཡ་འདི་ད་ཁོང་རྣམ་པ་ཚོས་ཀྱི་དེ་འདྲས་གནང་གི་ཡོད་པ་དངོས་གནས་དྲང་གནས་དཀའ་ལས་འདི་མུར་བཞག་གི་ཡོད་པ་འདི་མང་གཙོ་ཀ་བ་གསུམ་ནས་གཅིག་འདི་གས་ཆག་འགྲོ་བ་འདི་རང་འཇགས་རང་སོར་བཞག་བསྡད་ཀྱི་ཡོད་པ། རྐང་བཙུགས་ནས་ཨ་ནི་བཅའ་ཁྲིམས་བསྐྱར་བཅོས་གནང་གི་མེད་པ། མང་མོས་ཐོབ་ཀྱི་མེད་པ། དེ་འདྲས་ཅིག་གནས་སྟངས་ཛ་དྲག་པོ་ལ་ཨ་ནི་མི་མང་གི་གཞི་རིམ་མི་མང་ཚོགས་པ་ལ་ནི་འདུ་བཙུགས་བྱས་ནས་ཨ་ནི་འདི་ནང་ལོགས་ལ་ཨ་ནི་ཚོགས་མི་ཚང་མས་ཀྱི་ད་གོ་བསྡུར་སྦྱང་བཤད་འདི་ག་རང་བྱེད་ཀྱི་ཡོད། སོང་ཙང་ཨ་ནི་དང་པོ་གཞི་རིམ་མི་མང་བཙུགས་བྱས་ནས་ཨ་ནི་སྐབས་དང་པོའི་གི་ཚོགས་གཙོ་དང་རྒྱུན་ལས་སྐབས་ལ་ཨ་ནི་སྙན་ཞུ་རབ་དང་རིམ་པ་བརྒྱབ་ཡོད་རེད། ད་བཅའ་ཁྲིམས་ནང་ལོགས་ལ་བསྒྱུར་བཅོས་འདི་འཕྲལ་དུ་གནང་དགོས་འདུག་ཁྲིམས་ཞིབ་པ་ཆེ་ཡ་དང་གཞན་གཉིས་ཡར་ཕེབས་ཡ་གི་ད་བཅའ་ཁྲིམས་ནང་ལོགས་ལ་བསྒྱུར་བཅོས་འདི་གཏང་དགོས་འདུག་ལབ་ནས་འདིའི་སྒང་ལ་འདི་ཡིག་ཆ་ཨང་39་འདི་ཡང་བསྐྱར་ཡང་བསྐྱར་བླངས་ཡོང་གི་ཡོད་རེད་བ། ད་འདི་དངོས་གནས་བྱས་ན་སྐྱབས་མགོན་རིན་པོ་ཆེ་ཕྱག་བྲིས་མར་ཕེབས། སོ་སོའི་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་བཞུགས་བྱས་ནས་དམ་བཅའ་ཕུལ་ཚར་ན། ད་འདི་དངོས་གནས་བྱས་ན་ནམ་མཁའ་གཡའ་དག་ས་གཞི་རྡུལ་དག་ཆགས་ཚར་བ། ཡིན་ཀྱང་ད་འདི་སྤྱི་འཐུས་ལྷན་ཚོགས་ནང་ལ་ཡང་བསྐྱར་ཡང་བསྐྱར་ད་འདི་བླངས་ཡོང་དུས་ག་ནས་འདི་མ་བླངས་རོགས་གནང་ལབ་ནས་དེ་དང་མཉམ་དུ་ལ་ཨ་ནི་ཡང་བཅའ་ཁྲིམས་བསྒྱུར་བཅོས་གཏང་དགོས་ཡ་གི་དོན་ཚན་ཁ་ཤས་ཡོད་རེད། འདི་ཚོ་སྙན་ཞུ་བརྒྱབ་བྱས་ནས་གང་ཅི་སྤྱི་འཐུས་ལྷན་ཁང་ལ་ཕུལ་རེད། ཐེངས་མ་མང་པོ་ཕུལ་རེད། དང་པོ་ཉིད་ལ་མི་མང་ཚད་100་ལྷག་གི་སྙན་ཞུ། འདི་ནས་མི་མང་5000་ལྷག་གི་སྙན་ཞུ་འདུག་རབ་དང་རིམ་པ་ཕུལ་ཡོད་དེ། ཨ་ནི་སྐབས་དེའི་སྐབས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱིས་མར་ལ་ཡ་ལན་མ་གནང་བྱས། ཨ་ནི་འདི་ཚོ་ཚང་མ་ཡིག་འཁྱམ་རེད་ལབ་ནས་གང་ཅི་རྩ་བ་ཉིད་ནས་ཨ་ནི་ཡ་ལན་གནང་ཡོད་མ་རེད། ཡིག་འཁྱམ་གྱི་ངོས་འཛིན་ལ་རྩིས་བྱས་ནས་གྲོས་ཚོགས་ནང་ལ་གླེང་ཡ་ད་ཕར་བཞག་ཤོག་ཕ་གི་རྒྱུན་ལས་ཁོ་རང་ནང་ནས་འདི་ཡིག་འཁྱམ་རེད་ལབ་ནས་ཨ་ནི་ཕར་ཡ་ལན་མ་བྱས་པ་དེ་འདྲས་བྱུང་ཡོད་རེད། སོང་ཙང་ཨ་ནི་མི་མང་ཧ་ཅང་འུ་ཐུག་ནས་ད་སྙན་ཞུ་བརྒྱབ། ད་མང་གཙོའི་གི་འགྲོ་ལུགས་འགྲོ་སྟངས་བྱས་ན་དང་པོ་ཉིད་ལ་སྙན་ཞུ་བརྒྱབ་དགོས་རེད་བ། ཨ་ནི་སྙན་ཞུ་བརྒྱབ་ཡོང་དུས་ག་ནས་ད་འདི་ལ་ཡ་ལན་མ་གནང་དུས་ཡིག་འཁྱམ་ཆགས་ཀྱི་ཡོད་དུས་ག་ནས་ཨ་ནི་འདི་རྗེས་ནས་ཨ་ནི་མི་མང་རང་བཞིན་ལྡན་པའི་གི་ལས་འགུལ་འདི་སྤེལ་ཡ་འདི་ཨ་ནི་2023་གི་ཨ་ནི་ཕྱི་ཟླ་9་པའི་གི་སྐབས་ལ་ཆགས་པ་རེད། ཨ་ནི་འདི་སྐབས་ལ་ད་ང་ཚོས་གཞི་རིམ་མི་མང་། འདི་སྐབས་ལ་ང་ཚོའི་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་ད་སྐབས་དང་པོ་དེ་འཁྱུར་བ་རེད། ཨ་ནི་སྐབས་གཉིས་པའི་གི་ཆགས་པ་རེད། ཨ་ནི་སྐབས་གཉིས་པའི་གི་སྐབས་ལ་ཨ་ནི་ང་རང་ད་འོས་བསྡུ་གི་ལམ་ནས་ཡང་འདི་གཞི་རིམ་མི་མང་ཚོགས་པ་འདི་ད་ལྟ་ང་ཚོའི་རྟ་མགྲིན་ཚོགས་པ་ཅིག་རེད། འདི་ནང་ལོགས་ལ་ཚོགས་མི་ཡོད་རེད། ཚོགས་མི་ངོས་ནས་ཨ་ནི་སོ་སོ་ད་སྐབས་གཉིས་པ་ལ་ཚོགས་གཙོ་གདམ་དགོས་ཡོད་དུས་ག་ནས་ཨ་ནི་ཚང་མས་འོས་ཤོག་འཕངས་བྱས་ནས་ཨ་ནི་ང་ཚོགས་གཙོ་ལ་འདེམས་སྒྲུག་འདུ་བྱུང་བ་རེད། ཨ་ནི་འདི་ནས་ང་ཚོས་གི་ད་ལས་འགུལ་འདི་མ་སྤེལ་ན་ད་འགྲིག་ཡ་མི་འདུག་ཡི་གེ་བཏང་ན། དངོས་གནས་བྱས་ན་ཡི་གེ་འདི་ཚོ་སྙན་ཞུ་འདི་ཚོ་ཡར་བཏང་ཡོད་དུས་འདི་ལ་ཁ་བྱང་དང་དན་རྟགས་དང་ཆ་ཚང་ཡོད། འདི་ལ་དངོས་གནས་བྱས་ན་བཀའ་ལན་ཅིག་ཕེབས་དགོས་རེད་བ། འདི་མ་ཕེབས་ཙང་ཨ་ནི་མི་མང་ཧ་ཅང་འུ་ཐུག་ནས་མི་མང་ཚང་མས་ཀྱི་ད་ང་ཚོའི་ལས་འགུལ་ཅིག་ཞུ་གཏུག་གི་ལས་འགུལ་འོ་དེ་འདྲས་ཅིག་སྤེལ་དགོས་འདུག་ལབ་ནས་དངོས་སུ་བཅར་ཕྱིན་ནས་ཨ་ནི་འདི་བྱས་ནས་ད་ང་ཚོས་2023་ཕྱི་ཟླ་9་པའི་གི་ད་སྤྱི་འཐུས་ལྷན་ཚོགས་ལ་ཨ་ནི་ཞུ་གཏུག་གི་ལས་འགུལ་དང་པོ་འདི་འདུག་སེ་སྤེལ་བ་རེད། འདི་རྗེས་ནས་ཡང་ཞུ་གཏུག་ད་འདི་སྐབས་ལ་ཨ་ནི་ཡང་འབྲུག་ཐར་ལགས། ད་2023་གྱི་ཕྱི་ཟླ་9་པའི་གི་ཞུ་གཏུག་ལས་འགུལ་སྤེལ་བའི་རིང་ལ་ད་རྒྱ་ཆེའི་མང་ཚོགས་མི་མང་གང་ཆེ་1000་ལྷག་བརྒལ་བ་དེ་འདྲས་མཉམ་ཞུགས་བྱས་ཡོད་རེད། ད་གཞི་རིམ་མི་མང་རེ་འབོད་ཚོགས་པ་འདི་ཆོལ་ཁ་ཆོས་ལུགས་དང་ལུང་ཚན་དང་འདི་ལོ་དང་དེ་འདྲས་དབྱེ་བ་རྩ་ཁྱོན་ནས་ཡོང་བ་མ་རེད། ཡོད་མ་རེད། འདི་ནང་ལོགས་ལ་སེར་སྐྱ་ཕོ་མོ་དབྱེ་མེད་དང་ཨ་ནི་ལོ་གི་དབྱེ་མེད་ཀྱི་ཐོག་ནས་ན་གཞོན་ཨ་ནི་འབྲིང་བ་གཞོན་པ་རྒན་པ་ཆ་ཚང་སུས་འཛུལ་ཞུགས་བྱས་ན་འགྲིག་གོ། འདི་གཞི་རིམ་མི་མང་ར་སོང་ཙང་དེ་འདྲས་ཀྱི་མཉམ་རུབ་ཀྱི་ཨ་ནི་ཐོག་ནས་ཨ་ནི་འདུ་ལས་འགུལ་འདི་སྤེལ་ཡོད་དེ། ཡིན་ནའི་ད་འདི་སྐབས་ལ་ཨ་ནི་ཚོགས་འདུའི་སྐབས་ལ་ད་སྤྱི་འཐུས་སྒེར་གཅིག་གིས་གླེང་སློང་བྱས་ནས་སྤྱི་འཐུས་སྒེར་གཅིག་གི་གནད་དོན་ཐོག་ལ་འདི་ཡང་ད་ལྟ་འདི་བོན་པོའི་གི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་གྱི་གནད་དོན་གཅིག་གི་ཐོག་ལ་ཨ་ནི་གྲོས་ཚོགས་ཁོ་རང་མ་ཚོགས་བྱས་མི་མང་བློས་གཏོང་བྱས་བྱས་ནས་གང་ཅི་ས་གནས་ཕྱོགས་མཐའ་གང་ཅི་ཕྱི་རྒྱལ་ནས་རྒྱ་གར་ནས་བལ་ཡུལ་ནས་ཕེབས་ཡོད་རེད་བ། མི་མང་གིས་ཡར་ཞུ་གཏུག་ཞུ་ཡས་འདི་ཨ་ནི་ཁྱེད་ཚོ་ཁྲིམས་བཟོ་ལྷན་ཚོགས་རེད། ཁྱེད་ཚོའི་གི་འགན་འདི་ཁྲིམས་འདི་བཟོ་ཡ་ཡིན་དུས་ག་ནས་འདི་ཁྲིམས་འདི་སླར་གསོ་བྱས་བྱས་ནས་གང་ཅི་ཁྲིམས་ཞིབ་ཁང་སླར་གསོ་གནང་རོགས་གནང་ལབ་ནས་འབོད་སྐུལ་ཞུས་ཡོད་རེད་མ་གཞི་གང་ཡང་ཞུས་ཡོད་མ་རེད། དངོས་གནས་བྱས་ན་འདི་མི་མང་འདུ་བཅར་མ་དགོས་པའི་ཐོག་ནས་སོ་སོ་རང་ཉིད་ནས་ཚོགས་ཐེངས་དང་པོ་ཁོ་རང་ནས་ང་ཚོའི་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་ང་ཚོས་འཛིན་པ་ཐོག་ནས་ཨ་ནི་ཁྲིམས་ཞིབ་ཁང་སླར་གསོ་འདུག་ཁོང་རྣམ་པ་ཚོ་གིས་གནང་དགོས་ར། འོན་ཀྱང་ཁོང་རྣམ་པ་ཚོ་གིས་མ་གནང་ཙང་མི་མང་གིས་ཡར་ཞུས་ཡོད་རེད། སོང་ཙང་འདིའི་སྐབས་ལ་ལམ་ལྷོང་བྱུང་ཡོད་མ་རེད། དགེ་བཤེས་སྨོན་ལམ་མཐར་ཕྱིན་གྱི་གནད་དོན་འདི་གི་ཐོག་ལ་ཁོ་རང་ལ་རྒྱ་ནག་གི་གསོལ་བ་དང་དོགས་གཞི་གི་བདེན་པའི་ཐོག་ནས་ཨ་ནི་འདི་གླེང་སློང་འདི་གི་ཐོག་ནས་གྲོས་ཚོགས་ཁོ་རང་སྒོ་བརྒྱབ་ནས་ཨ་ནི་ཕར་གྲོས་ཚོགས་ཚོགས་མ་ཐུབ་པ་བྱུང་བ་རེད་བ། ད་འདིའི་ལོ་རྒྱུས་ནང་ལོགས་ལ་ང་ཚོས་ད་གནད་དོན་འདི་བྱུང་བ་རེད་དེ། ཡིན་ན་ཡང་འདི་གནད་དོན་འདི་ཡང་ མི་མང་ཕ་གིར་བཅར་བསྡད་པའི་སྐབས་ལ་དངོས་གནས་བྱས་ན་སྤྱི་པའི་འཐུས་མི་ལབ་ན་གྲོས་ཚོགས་མི་མང་གི་སྐུ་ཚབ་རེད་བ། ཚོགས་གཙོ་ཕེབས། སྤྱི་འཐུས་ཚང་མ་ཕེབས་བྱས་ནས་མི་མང་གི་དགོས་མཁོ་ག་རེ་ཤག་མི་མང་གི་མངོན་འདོད་ག་རེ་ཤག་འདི་ཨ་ནི་ཕར་ཉམས་ཞིབ་བྱས་བྱས་ནས་འདི་གྲོས་ཚོགས་ནང་གླེང་དགོས་རེད་བ། འདི་རྩ་བ་ཉིད་ནས་བྱུང་ཡོད་མ་རེད། དེ་དུས་སྐབས་ནས་ད་སྤྱི་འཐུས་བཅའ་ཁྲིམས་ནང་གཙུག་ཏུ་བཀུར་ནས་ཕྱག་ལས་གནང་མཁན་ཚོ་གིས་ཕེབས་བྱས་ནས་ད་གྲོས་ཚོགས་ཁོ་རང་ཚུགས་ཀྱི་མི་འདུག་བ། རྣམ་པ་ཚོ་འདུག་ཞུ་ན་ཨ་ནི་འདི་དང་མཉམ་དུ་ལ་དེའི་སྐབས་ལ་གཞུང་འབྲེལ་མ་ཡིན་པ་ཚོགས་པའི་གི་ཁག་ཅིག་ཕེབས་བྱས་ནས་ཨ་ནི་ད་ང་ཚོའི་ལས་འགུལ་འདི་ལ་ཨ་ནི་ད་གྲོས་ཚོགས་ཚོགས་ཀྱི་མེད་པ་དང་ཨ་ནི་ཁྱེད་རྣམ་པ་ཚོ་འདུག་ཞུ་ན་ཨ་ནི་གང་ཅིའི་གྲུབ་འབྲས་བཟོ་ཡ་མེད་པ་ཡིན་དུས་ཀ་ཨ་ནི་ང་ཚོའི་ལས་འགུལ་དང་པོ་འདི་ཨ་ནི་སྤྱི་འཐུས་ལྷན་ཚོགས་རང་གིས་འགན་མ་འཁུར་བའི་ངོ་བོའི་ཐོག་ནས་ཨ་ནི་ང་ཚོའི་ལས་འགུལ་དང་པོ་འདི་ཨ་ནི་འདུག་བྱས་ནས་ཁོང་ཚོ་གྲོས་ཚོགས་མ་ཚོགས་ཨ་ནི་ང་ཚོ་མཇུག་སྒྲིལ་དགོས་ཐུག་པ་རེད། ཨ་ནི་འདི་རྗེས་ནས་ད་ཡང་བསྐྱར་ད་ཚོགས་འདུ་ཚོགས་པའི་སྐབས་མི་མང་ཚོ་འདི་ལས་སྔར་ལས་ལྷག་སེམས་ཤུགས་འཕར་བྱས་ནས་ཨ་ནི་2024གི་ཨ་ནི་སྤྱི་ཟླ་9པའི་ནང་ལ་ཨ་ནི་ཚོགས་ཐེངས་དགུ་པ་ཡིན་ས་ཡོད། འདི་སྐབས་ལ་ཨ་ནི་ང་ཚོའི་གི་ད་ཡང་བསྐྱར་ཨ་ནི་མི་མང་རང་བཞིན་ལྡན་པའི་གི་ལས་འགུལ་འདི་སྔར་ལས་ལྷག་ཨ་ནི་མི་མང་མཉམ་ཞུགས་མང་ང་། ཨ་ནི་འདི་སྐབས་ལ་ད་འདི་འདྲའི་གི་ཚོགས་ཡ་གི་བརྒྱུད་རིམ་འདི་མི་མང་གང་ཅི་བཅར་མ་ཐུབ་ན་དཔལ་འབྱོར་གྱི་ཨ་ནི་རྒྱབ་སྐྱོར་ཧ་ལས་པའི་གི་ཕོན་ཆེན་པོ། ད་འདི་བཙན་བྱོལ་གྱི་ལོ་རྒྱུས་ནང་ལ་ཕལ་ཆེར་ཐེངས་དང་པོ་ཡིན་རྒྱུ་རེད། དེ་འདྲའི་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་གཅིག་ལ་དེ་འདྲའི་གི་དཔལ་འབྱོར་གྱི་རྒྱབ་སྐྱོར་གནང་བྱས་ནས་ཨ་ནི་ལས་འགུལ་ཚགས་ཚུད་པོ་དེ་ཚོ་ཆ་ཚང་ཅིག་མི་མང་ཚང་མས་ཀྱི་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་ཕྱར་བ་གྲུ་འདེགས་བྱས་བྱས་ནས་གང་ཅི་བོད་མིའི་སྒྲིག་འཛུགས་འདི་ལ་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་མི་མང་ཚང་མས་ཀྱི་འདི་མཉམ་ཞུགས་བྱས་བྱས་ནས་འདི་ལ་ཨ་ནི་ཞུ་གཏུག་སྤེལ་ཐུབ་ཡ་དང་མང་གཙོའི་ཀ་བ་གསུམ་འདི་ཡར་ཧྲ་ཐག་གསོ་ཐུབ་ཡ་ཡོད་པ་འདི་མི་མང་གི་ནུས་པ་བཏོན་བྱས་ནས་ཨ་ནི་དེ་འདྲས་བྱས་ནས་ད་གང་ཅི་ཨ་ནི་གྲུབ་འབྲས་འདི་ཨ་ནི་འདི་ལས་འགུལ་གཉིས་པ་སྤེལ་བའི་སྐབས་ལ་ཨ་ནི་ད་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་དུ་སླར་གསོ་ཐུབ་ཡ་དང་བཅའ་ཁྲིམས་ནང་ལོགས་ལ་འགྱུར་བ་འགྲོ་བྱས་ནས་ཨ་ནི་ཁྲིམས་ཞིབ་ཁང་ནང་ལ་ཁྲིམས་ཞིབ་པ་ཆེ་ཡ་དང་ཨ་ནི་གཞན་གཉིས་དུ་ཕེབས་ཡ་གི་ཨ་ནི་བཅའ་ཁྲིམས་འདི་འགྱུར་བ་འགྲོ་བ་རེད། སོང་ཙང་འདི་ཡིན་ན་གི་ཧ་ལས་པའི་གི་ད་ང་རང་འདི་སྐབས་ལ་ད་ཚོགས་གཙོའི་མིང་ཡོད་རེད། ད་འགན་ཡོད་རེད་བ། ཡིན་ན་ཡང་ང་རང་འདི་ད་ལྟ་ག་རེ་ཚོར་གྱི་འདུག་ཞུ་བ་ན་དེའི་སྐབས་ཀྱི་ཚོགས་གཞོན་འདི་སྐབས་ཀྱི་ད་རྒྱུན་ལས་ཕྱག་རོགས་ཨ་ནི་ལྷག་པར་དུ་མི་མང་ཉམ་ཆུང་མི་རབས་རྒན་པ་ལོ་ན་90སོན་པ་དེ་འདྲས་དང་ཨ་ནི་གཞོན་པ་དང་འབྲིང་བ་དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་དང་འདི་སྐབས་ནས་འབྲུག་ནས་ཡང་ང་ཚོ་ལ་ད་བོད་པ་ཚོས་ཀྱི་ཞལ་འདེབས་དང་ཨ་ནི་ཡི་གེ་བསྐུར་བ་རྒྱབ་སྐྱོར་ཡོད་པ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ད་ཕལ་ཆེར་ད་ཆ་ཚང་ནས་ཞུ་བ་ན་མ་འགྲིག་པ་མི་འདུག་ཆ་ཚང་ནས་ཨ་ནི་དཔལ་འབྱོར་དང་ཨ་ནི་གང་ཅི་རྒྱབ་སྐྱོར་ཨ་ནི་མཉམ་ཞུགས་གནང་ཨ་ནི་བལ་ཡུལ་བཅས་ཆ་ཚང་ནས་རྒྱབ་སྐྱོར་གནང་དེ་འདྲས་ཀྱི་གྲུབ་འབྲས་ལ་ལྟ་བྱས་ནས་ད་ང་ཚོའི་ད་གཞི་རིམ་མི་མང་གི་ལས་འགུལ་འདི་ད་ལྟ་བར་དུ་དེ་འདྲས་ཅིག་བྱུང་ཡོད་རེད། སོང་ཙང་དེ་ཚོ་ཆ་ཚང་ཨ་ནི་ད་རིང་བརྒྱུད་ལམ་འདི་ཡི་བརྒྱུད་ནས་ཨ་ནི་མང་ཚོགས་དང་ཨ་ནི་མང་ཚོགས་ཀྱི་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་རྒྱབ་སྐྱོར་མེད་པ་ཡིན་ན་ཨ་ནི་ང་ཚོའི་སྒྲིག་འཛུགས་འདི་ལ་དཀའ་ངལ་འཕྲད་དུས་ག་ནི་ཨ་ནི་དཀའ་ལས་ཁག་པོ་ཆགས་བསྡད་ཀྱི་འདུག་རྒྱབ་ལོགས་ལ་བཞུགས་བསྡད་ནས་ཨ་ནི་འདི་རྒྱབ་སྐྱོར་མ་གནང་ན་སོང་ཙང་ཨ་ནི་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་མི་མང་ཁ་ཤས་ཅིག་གིས་ད་སོ་སོའི་སྒྲིག་འཛུགས་ལ་དེ་འདྲས་འགྲོ་ཕྱིན་ནས་ངོ་རྒོལ་བརྒྱབ་རེད་ལབ་ནས་དེ་འདྲས་ཅིག་ཞུ་གི་འདུག་ད་འདི་ཡིན་ན་དང་པོ་ཁོ་རང་ཚོས་ཀྱི་གསུང་ཡ་གི་ཚིག་འདི་ཁོ་རང་ཏག་ཏག་བསྡད་ཡོད་མ་རེད། ང་ཚོའི་གི་ཞུ་གཏུག་གི་ལས་འགུལ་སྤེལ་བ། འདི་ཡ་རབས་བཟང་སྤྱོད་ཡིན་ལུགས་ཚུལ་ལྡན་ཁྲིམས་དང་ལུགས་དང་མཐུན་པའི་ཐོག་ནས་མང་ཚོགས་ནང་ལོགས་ལ་ཨ་ནི་སོ་སོའི་གི་གཞུང་ལ་ཞུ་གཏུག་ཞུ་ཡ་དེ་ཏན་ཏན་ཡོད་རེད་བ། ང་ཚོའི་གི་ངོ་རྒོལ་རྒྱག་པ་རྩ་བ་ཉིད་ནས་མ་རེད། དེ་ཡང་གཞིས་བཞུགས་བོད་མི་བོད་ནང་ལ་བཞུགས་པའི་གི་བོད་རིགས་སྤུན་ཟླ་ཚོ་གི་རྗེས་མ་གསན་པ་དང་ཨ་ནི་གཟིགས་པ་དེ་འདྲས་བྱུང་བ་ཡིན་ན། དངོས་གནས་དྲང་གནས་ཀྱི་འདི་མི་མང་ཚོས་ཀྱི་ནུས་པ་འདི་བཏོན་པ་འདི་ལ་རྗེས་སུ་ཡི་རང་ཞུ་ཡ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་བོད་ནང་ལོགས་ལ་ཡིན་ན་ཨ་ནི་སོ་སོའི་བཙན་བྱོལ་སྒྲིག་འཛུགས་འདི་ལ་ཡིད་ཆེས་སྐྱབས་མགོན་རིན་པོ་ཆེ་ལ་དད་པ་དམ་ཚིག་ཡོད་རེད་བ། ད་འདི་གཏོར་བཤིག་འགྲོ་ནས་ད་འདོད་ང་ཚོ་ཚང་མ་ཨ་ནི་འདུག་བྱས་ནས་བསྡད་བསྡད་པ་ཡིན་ན། ང་ཚོས་ད་རྒྱ་ནག་དམར་གཞུང་དགོས་ཡ་མི་འདུག་བ། སོང་ཙང་ཨ་ནི་དེ་འདྲས་ཅིག་གི་སྐབས་ལ་ཨ་ནི་མི་མང་ཚོས་ཀྱི་རང་བཞིན་ལྡན་པའི་ཡར་ལངས་བྱས་ནས་ཨ་ནི་ནུས་པ་སྤེལ་བ་འདི་ལ་ང་ཚོའི་གཞིས་བཞུགས་སྤུན་ཟླ་ཡིན་ན་ཀྱང་དངོས་གནས་དྲང་གནས་ང་ཚོ་ལ་རེ་བ་བརྒྱབ་པ་འདི་ཨ་ནི་གང་ཅི་ཆུ་ཐིགས་ཙམ་ཅིག་མཚོན་ཐུབ་པ་རེད། འོ་དེ་འདྲས་ཅིག་བསམ་གྱི་འདུག་ཨ་ནི་ད་གང་ཅི་མཐའ་མ་དེ་ལ་ཨ་ནི་ང་ཚོས་ཀྱི་འདུག་བཅའ་ཁྲིམས་ནང་ལོགས་ལ་ཁྲིམས་ཞིབ་ཁང་སླར་གསོ་བྱུང་ཡ་གི་ཨ་ནི་དེ་བྱུང་ཐུབ་པ་རེད་ལབ་ནས་འོ་དེ་འདྲས་ཅིག་ཞུ་ཡ་ཡིན། ལགས་སོ། ལགས་སོ། རེད་རེད། ཁྱེད་རང་གིས་ངོ་སྤྲོད་དེ་ཞིབ་ཕྲ་ཞིག་གནང་སོང་། ངེད་ཀྱི་ད་ང་ཚོ་གི་གནས་ཚུལ་ག་རེ་ཡིན་པའི་དེ་ལ་མོས་མཐུན་གནང་མཁན་མོས་མཐུན་མ་གནང་མཁན་ཚང་མ་ཡོད་རེད། ཡིན་ནའི་ང་རང་སྒེར་གྱི་བསམ་བློ་བཏང་སྟངས་ཅིག་ག་རེ་ཡོང་གི་འདུག་ལབ་པ་ཡིན་པ་ཡིན་ན། ཁྱེད་རང་བསྟན་འཛིན་དབྱངས་དཀར་ལགས་ཁྱེད་རང་ཨ་མ་ཅིག་ཆགས་བསྡད་ཡོད། ཁྱེད་རང་ཕྲུ་གུ་ཡོད་མཁན་ཨ་མ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་སྤྱི་ཚོགས་ནང་གི་འགན་འཁྱེར་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཡང་ཁྱེད་རང་དེ་གི་ད་ལྟ་ལས་རིམ་དེ་གི་སྣེ་ཁྲིད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་བརྙན་དང་དེ་ཚོ་ནི་མཐོང་བ་དེ་ཕ་གི་ལ་ང་ཚོ་མི་སྣ་རྒན་པ་དང་དེ་འདྲའི་མང་པོ་འདུག་འཕྲོད་བསྟེན་གྱི་དཀའ་ངལ་འཕྲད་པའི་གནས་ཚུལ་དེ་འདྲའི་ཡོད། དེ་འདྲའི་ཡིན་དུས་ཁྱེད་རང་དབུ་ཁྲིད་འདི་ཕར་བཞག་ཞོག་ཚོགས་པ་འདི་ཕར་བཞག་ཞོག་ཁྱེད་རང་སྒེར་ངོས་ནས་དེ་ཚོ་ལ་གནས་ཚུལ་འདི་ཚོ་གདོང་ལེན་ག་འདྲ་བྱེད་ཀྱི་ཡོད། ད་ད་ལྟ་འབྲུག་ཐར་ལགས་ཀྱིས་འདུག་གསུངས་གནང་སོང་ཨ། ཨ་ནི་འདི་ཡང་ང་རང་རང་བཞིན་གྱིས་འདི་གི་བརྒྱུད་རིམ་འདི་མིག་ལ་འཆར་ཡོང་གི་འདུག་ར། ད་ང་རང་སྒེར་གྱི་ངོས་ནས་ད་འདི་ཧ་ལས་པའི་གི་ད་ལྟ་མཚམས་མཚམས་ལ་མཚན་ལ་ཉལ་བསྡད་དུས་ག་ནི་ དེ་ལས་འགུལ་དེ་ག་འདྲས་བྱས་ནས་སྤེལ་ཐུབ་ཡིན་ན། དེ་མི་མང་ཚོ་ཧ་ལས་པའི་གི་འབྲུག་ཐར་ལགས་དངོས་གནས་དྲང་གནས། དེའི་སྐབས་ལ་ཧ་ལས་པའི་གི་ད་ཚིག་ནང་ལ་འདི་རྡོག་རྡོག་བྱས་ནས་ཞུ་མ་ཐུབ་ཡ་དེ་འདྲས་ཀྱི་སེམས་ཚོར་ཡོང་གི་འདུག་ར། དེའི་སྐབས་ལ་འབྲུག་ཐར་ལགས་ཀྱིས་ལས་འགུལ་དང་པོ་སྤེལ་བའི་སྐབས་ལ་གཟིགས་ཡོད། ཨ་ནི་མི་རབས་རྒན་པ་ཚོ་སྙུང་གཞི་བཞེས་པ་དང་ཛ་དྲག་གི་གནས་སྟངས་བྱས་ནས་ད་ལྟ་མི་རབས་རྒན་པ་གཅིག་ང་ཚོའི་གི་སྨན་ཁང་ལ་ཛ་དྲག་ཨི་མར་ཇེན་སི་ཞུ་ར་དེ་འདྲས་ལ་ཨ་ནི་གང་བྱེད་འགྲོ་དགོས་ཐུག་པ་དང་ཨ་ནི་དངོས་གནས་སྲོག་ལ་ཐུག་པ་དེ་འདྲས་བྱུང་ཡོད། ད་དེ་དུས་སྐབས་ནས་ང་རང་ལ་ག་རེ་ཚོར་བ་སླེབས་སོང་ཞུ་བ་ཡིན་ན། ད་ང་ཚོགས་གཙོའི་མིང་ཅིག་ཆགས་བསྡད་ཡོད་ར། ད་ཡིན་ནའི་ང་ཚོའི་གི་བོད་མི་རིགས་གཅིག་གི་སྲོག་དེ་ཡིན་ན་གི་ད་ང་ཚོའི་བོད་ནང་ལོགས་ལ་གཞིས་བཞུགས་སྤུན་ཟླ་རྣམས་ཚོ་གི་རང་དབང་མེད་པའི་ཐོག་ནས་རང་ལུས་མེར་སྲེག་ཕུལ་གི་ཡོད་ར། ད་མི་གྲངས་150 57 58 དེ་འདྲས་ཅིག་སླེབས་འགྲོ་གི་ཡོད་ར། ད་དེ་ལ་ང་ཚོའི་གི་རང་དབང་ལུང་པའི་ནང་ལ་ཡོད་པའི་གི་ཨ་ནི་སྐབས་ལ་ཨ་ནི་ང་ཚོའི་གི་ལས་འགུལ་སྤེལ་བའི་རིང་ག་ལ་ཨ་ནི་ང་ཚོ་དེ་འདྲས་ཚེ་སྲོག་ད་གང་བྱེད། འདི་ཡང་སོ་སོའི་སྒྲིག་འཛུགས་འདི་གཏོར་མཁན་འདི་སོ་སོའི་རང་གི་འཐུས་མི་གི་དངོས་གནས་དྲང་གནས་དྲིན་ཆེན་དྲིན་ལོག་ཨ་ནི་དེ་འདྲས་ཀྱི་ཐོག་ནས་ཨ་ནི་གཏོར་ནས་ཨ་ནི་དེ་འདྲས་ཅིག་དཀའ་ངལ་ལ་གལ་སྲིད་ཨ་ནི་ཚེ་སྲོག་ཤོར་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ད་ལོས་འགྲོ། བོད་ནང་གི་གཞིས་བཞུགས་སྤུན་ཟླ་ཡིན་ན་ཀྱེ་ཨ་ནི་འདི་ཤོར་ཡ་གི་རྐྱེན་འདི་སོ་སོ་ནང་ཁུལ་གྱི་ཨ་ནི་ད་དཀའ་ངལ་ལ་བལྟས་བྱས་ནས་བྱུང་ཡོད་འདུག་ག་ནི་ད་ང་དེ་དུས་ག་ནི་ཧ་ལས་པའི་གི་སེམས་པ་ལ་དངོས་གནས་དྲང་གནས་དཀའ་ལས་ཞེ་པོ་ཅིག་འཕྲད་སོང་ར། ཨ་ནི་ད་ཡིན་ནའི་ཀྱེ་ལྷ་བླ་མ་དཀོན་མཆོག་དང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གནས་ཆུང་ཆུ་ཡོན་ཆེན་པོ་དང་ཨ་ནི་གཞུང་བསྟེན་དགྲ་ལྷ་གི་བཀའ་དྲིན་གྱིས་ད་ཨ་མ་ལགས་ཏོག་ཙམ་ཅིག་ད་གང་བྱེད་རྗེས་ནས་ཡག་པོ་དྲག་པ་བྱུང་བ་རེད། སོང་ཙང་དེ་འདྲའི་ཐོག་ནས་གང་བྱེད་དེ་དང་ཨ་ནི་དེ་རྗེས་ནས་ཡང་ད་ལྟ་ལས་འགུལ་གཉིས་པ་སྤེལ་བའི་སྐབས་ལ་ཨ་ནི་ལྷ་སྲས་བློ་གྲོས་ལགས་ཞུ་རེད་པ། བློ་གྲོས་ལགས་ད་ཁོ་རང་ད་ད་ལན་ད་ལས་འགུལ་དང་པོ་དེ་ལ་ང་ཚོས་ལམ་ལྷོང་ད་བྱུང་ཡོད་མ་རེད་པ། ད་ད་ལན་ཨ་ནི་ད་བཅའ་ཁྲིམས་བསྐྱར་བཅོས་མ་གནང་ན་ཨ་ནི་ང་ད་ལོག་གི་མེད་ལབ་ནི་ད་གང་བྱེད་འདི་སྤྱི་འཐུས་ལྷན་ཁང་ལ་ཡི་གེ་བཏང་གནང་ཡོད་རེད། ད་པཱ་ལགས་ཀྱིས་ཡིག་ཐོག་ནང་བྲིས་བཞག་ཡོད་རེད། ང་མེད་ད་ང་མེད་པ་ཡིན་ན་འདིའི་འགན་འདི་ཚོགས་གཙོ་དང་ཨ་ནི་གང་བྱེད་སྤྱི་འཐུས་ལྷན་ཚོགས་ཡོངས་ལ་ཡོད། ད་གང་བྱེད་ད་རིང་ཁྱེད་རྣམ་པ་ཚོས་འདི་བཅའ་ཁྲིམས་བསྒྱུར་བཅོས་བཏང་ཡས་དེ་ཉི་མ་མཐའ་མ་དེ་བ་ཅིག་བཞག་ཡོད་རེད། འབྲུག་ཐར་ལགས་ཧ་ལས་པའི་གི་དཀའ་ངལ་འཕྲད། ཧ་ལས་པའི་གི་དངོས་གནས་དེའི་སྐབས་ལ་ད་ལྟ་ཉེན་རྟོག་པ་གསང་བའི་ལས་ཁུངས་ལས་བྱེད་ཆ་ཚང་ཧང་སངས་བསྡད་ཤག་ཁོང་རྣམ་པ་ཚོས་ཀྱི་དངོས་གནས་ད་དེ་ཉི་མ་དང་པོ་ནས་བྱེད་དགོས་རེད་བ། ཁྱེད་ཚོ་ལ་དེ་འདྲའི་དཀའ་ལས་ག་རེ་བྱས་ནས་སྤྲད་ཀྱི་ཡོད་རེད། ཁྱེད་ཚོ་ལོག་འགྲོ་ཡ་ཡོད་རེད་བ། འོ་དེ་འདྲ་ང་ཚོས་འདི་དུས་ག་ནས་ཞུས་ཡོད་རེད། ཁྱེད་རང་ཚོ་ཉི་མ་དང་པོ་གནང་བ་ཡིན་ན་ང་ཚོས་ཁྱེད་ཚོ་ལ་ཐུགས་རྗེ་ལེགས་འབུལ་ཞུས་ཕྱིན་ནས་དངོས་གནས་དྲང་གནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་གནང་ལབ་ནས་ང་ཚོ་ལོག་འགྲོ་ཡ་རེད། མ་གཞི་ང་ཚོ་དེ་ལ་གང་ཡང་ཅིག་གཞན་པ་སྐྱོང་སྒོ་ཤ་ཁ་སླེབས་ཡོད་མ་རེད་བ། བོད་མིའི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡ་མང་གཙོ་ཀ་བ་གསུམ་ཡར་ཁྲ་རོག་རོག་བྱེད་ཡ་ཆེད་དུ་སླེབས་ཡོད་ར། སོང་ཙང་ད་ལྷ་སྲས་དཔའ་བློ་གྲོས་ལགས་ཡིན་ན་ཡི་གེ་བསྐུར་བྱས་ནས་ཨ་ནི་ཕ་ད་ཞོགས་ཀས་ད་འདི་བཅའ་ཁྲིམས་བསྐྱར་བཅོས་འགྲོ་ཡས་ཀྱི་ཉིན་མོ་དེར་ཞོགས་ཀས་ཐོ་རངས་ནས་ཁོ་རང་ནས་པཱ་ལགས་མི་འདུག་ད་ཡིན་ནས་ང་ཚོས་ཀྱི་ད་པཱ་ལགས་ལ་ནམ་རྒྱུན་དུ་སློབ་གསོ་བརྒྱབ་ཡོད། ད་དེ་འདྲའི་གནང་ཡ་རྩ་བ་ཉིད་ནས་མ་རེད། ད་ང་ཚོས་རང་ལུས་ད་ཅིག་ཚེ་སྲོག་ཤོར་དགོས་ཡོད་ན་རང་ཡང་དངོས་གནས་དྲང་གནས་ད་ད་ལྟ་དེ་ལ་མ་རེད། ད་ང་ཚོས་ཨ་ནི་སྐུ་མཁྱེན་ད་འདི་མ་གནང་རོགས་གནང་། འདི་སྐྱབས་མགོན་རིན་པོ་ཆེ་སྔོན་ལ་འཁྱོལ་བ་ཡིན་ན་གི་འདི་རྩ་བ་ཉིད་ནས་ཏག་ཏག་བསྡད་ཡོད་མ་རེད། ཡིན་ཡ་འདི་ནག་ཐིག་འདི་སྤྱི་འཐུས་ལྷན་ཚོགས་ལ་ཕོག་གི་རེད་དེ། འདི་ང་ཚོས་མི་རིགས་གཅིག་གི་ཚེ་སྲོག་ཤོར་ཡ་འདི་དངོས་གནས་སོ་སོ་ནང་ཁུལ་གྱི་ཨ་ནི་སོ་སོའི་སྒྲིག་འཛུགས་གཏོར་བ་དེ་འདྲས་ཅིག་གི་ལོ་རྒྱུས་ནང་ལ་མ་ལྷག་ཡ་ཆེད་དུ་ཨ་ནི་པཱ་ལགས་སྐུ་མཁྱེན་ད་ང་ཚོས་ཀྱི་སློབ་གསོ་དང་ཨ་ནི་འདི་ནི་ཡང་དོ་ནན་པོ་བྱེད་ཡོད། ད་ཡིན་ནའི་པཱ་ལགས་རྡ་རམ་ས་ལ་ལ་བཞུགས་ཀྱི་ཡོད་རེད། ཨ་ནི་པཱ་ལགས་ནང་ལ་ཕར་ཕེབས་ཏེ་ཞོགས་ཀས་སྔ་པོ་ཅིག་ལ་ཁ་པར་འབྱོར་ཡོང་གི་འདུག་ཁོང་ཚོ་ནང་མི། ད་ང་ཚོའི་པཱ་ལགས་མི་འདུག་ནང་ལ། འདི་བྱས་ནས་ད་བདེ་སྲུང་ལས་ཁུངས་དང་ང་ཚོ་ཆ་ཚང་ལ་དཔེ་མི་སྲིད་ཀྱི་ཉེན་རྟོག་པ་དང་ང་ཚོ་ཆ་ཚང་གི་ད་གང་བྱས་ཉི་མ་ཕྱེད་ཀ་བར་དུ་ལ་ང་ཚོ་དཔེ་འདར་སིག་རྒྱག་ནས་གང་བྱས་ད་པཱ་ལགས་རྙེད་ཀྱི་མི་འདུག་ཨ་ནི་དེ་དུས་ག་ནས་ཉེན་རྟོག་པ་དང་གསང་བའི་ལས་ཁུངས་ལས་བྱེད་དཔེ་རོགས་པ་ཡག་པོ་བྱེད་གནང་སོང་། ཨ་ནི་ཁ་པར་ཨང་གྲངས་འདི་ནས་ལོ་ཀ་ལའི་ཟེ་ཤན་ལབ་ཀྱི་རེད་བ། ད་ལྟ་འདི་ཚད་བྱས་ནས་ཨ་ནི་པཱ་ལགས་ཤིང་ནགས་ནང་ལ་བཞུགས་ཤག་ད་གང་བྱས་ཡོང་གི་ཁོ་རང་མེད། ད་གང་བྱས་འདི་བཅའ་ཁྲིམས་འདི་བསྐྱར་བཅོས་ཡག་པོ་བྱས་ནས་བཏང་ན་བཏང་བ་རེད། ཚང་མ་གྲ་སྒྲིག་ཡོད་རྒྱབ་ལོགས་ལ། ཨ་ནི་འདི་ད་ཤར་རྒྱག་ཡོང་གི་ཡིན། ད་གང་བྱས་ཕ་གི་སྤྱི་འཐུས་དྲུང་ལ་ཡོང་གི་ཁོ་རང་མི་འདུག་ཨ་ནི་འདི་ཡང་ད་ང་ཚོ་ཉེན་རྟོག་པ་དང་བདེ་སྲུང་ལས་ཁུངས་དང་ཆ་ཚང་གི་འགན་འཁུར་བའི་གི་ཐོག་ནས་ཨ་ནི་ད་པཱ་ལགས་ལོ་ཀ་ལའི་ཟི་བྱེད་ཐུབ། ཨ་ནི་ཚུར་ཁྲིད་ཡོང་བྱས་ཨ་ནི་གུ་གུལ་སློབ་གསོ་བརྒྱབ། ཨ་ནི་པཱ་ལགས་ཞོགས་ཀས་ནས་ཁོ་རང་ཞལ་ལག་མཆོད་མི་འདུག་དངོས་གནས་ཧ་ལས་པའི་གི་ཨ་ནི་སེམས་པ་སྐྱོ་སོང་། དངོས་གནས་ཁོ་རང་དེ་འདྲ་བྱུང་། ད་ཨ་ནི་ཡིན་ནའི་ད་འདི་བཅའ་ཁྲིམས་བསྐྱར་བཅོས་ཀྱི་ལས་འདི་ཚོགས་ཐེངས་འདི་མ་འགྲོ་སྔོན་ལ་ཨ་ནི་པཱ་ལགས་ཚུར་རྙེད་ཐུབ་པ་བྱུང་རེད། ཨ་ནི་ང་ཚོ་ཚང་མས་ཀྱི་ད་འདི་བློ་བདེ་བོ་བྱུང་ཟིན་ནས་ཡང་ད་མི་མང་ཕ་གི་ལ་ཚོར་བ་ཤུགས་ཆེན་པོ་ཡོད་རེད་བ། ཚོར་བ་ཤུགས་ཆེན་པོ་ཡོད་དུས་ད་ང་ཚོས་ཀྱི་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ཞུ་གཏུག་སྤེལ་དུས་ར་ང་ཚོས་ཀྱི་ས་ཆ་ཅིག་གནང་བཞག་ཡོད་རེད། ཁྲིམས་དང་སྒྲིག་གཞི་གཞི་བཟུང་ས་ཆ་ཅིག་གནང་བ་འདི་ག་རང་ལ་ང་ཚོས་ཀྱི་དངོས་གནས་སྨོན་ལམ་རྒྱ་ཆེ་ནས་རྗེ་བཙུན་སྒྲོལ་མ་དང་ལྷ་ཆོས་སྐྱོང་སྲུང་མར་སྨོན་ལམ་རྒྱ་ཆེ་ནས་ཨ་ནི་གྲོས་ཚོགས་ཡས་ལྟ་ཨ་ནི་སྨོན་ལམ་ཡས་རྒྱབ་བྱས་ནས་དེ་འདྲ་བྱས་ནས་བསྡད་དུས་ཡིན་ནའི་མི་མང་ཚོས་ཀྱི་ད་ང་ཚོ་ག་ཚོད་བར་དུ་དེ་འདྲ་བྱས་ནས་སྒུག་བསྡད་ཀྱི་རེད། ང་ཚོ་མདུན་ལ་འགྲོ་གི་ཡིན་ལབ་ན་ཁ་ཤས་ཅིག་ཤོར་སོང་ཨ་སྒང་ལ། ཡར་ཤོར་བྱས་ནས་སྐད་འབོད་ཡང་བརྒྱབ་ཡོད་རེད་ད། སྐུ་མཁྱེན་སླར་གསོ་གནང་རོགས་གནང་ཨེ་འདྲ་ལབ་ནས་གང་བྱས་འདི་ད་གང་བྱས་མཐའ་མ་དེ་ལ་ཨ་ནི་ད་སླར་གསོ་ཐུབ་ཡོད་ར། ཨ་ནི་ང་རང་ལ་ཡིན་ན་ད་ང་རང་སྒེར་གྱི་དཀའ་ངལ་འདི་ཚོ་ད་ ད་དེ་འདྲས་ཞུས་བསྡད་པ་ཡིན་ན། རྒྱ་གར་གྱི་སྐད་ལ་གཅིག་ཡོད་ར། ནེ་ཀི་ཀར་དར་ཡ་མེ་ཌལ་ལབ་ཀྱི་འདུག་ད་སོ་སོའི་སྤྱི་པའི་དོན་དག་ལ་ཞབས་ཕྱི་ཞུ་ཡ་འདི་སོ་སོ་རང་གིས་ང་དེ་འདྲས་བློས་གཏོང་བྱས་ཡིན་ད། ངས་དེ་འདྲས་བྱས་ཡིན་ད་ལབ་ན། ཡང་ཁོ་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཨ། འབྲུག་ཐར་ལགས། ང་རང་སྒེར་ལ་དཀའ་ངལ་དང་བློས་གཏོང་དང་ངས་ལོས་བྱེད། སོ་སོ་ད་ལྟ་ག་རེ་ཡིན་པ་འདི། སྐྱབས་མགོན་དོན་གྱི་བདག་པོ། དུས་རབས་21པའི་སྟོན་པ་ཆེན་པོ་དེ་འདྲས་ཅིག་མེད་པ་ཡིན་ན། ང་ད་ག་བ་ག་བ་ང་ཚོ་བོད་མི་ཡོངས་རྫོགས་གང་ཡང་ཡོང་ཡ་ཡོད་མ་རེད། སོང་ཙང་ང་སྒེར་གྱི་བློས་བཏང་དང་ང་སྒེར་གྱི་དཀའ་ངལ་འདི་ང་རྩ་བ་ཉིད་ནས་ཞུ་ཡས་ཀྱི་དེ་ཞུས་ན་ཏག་ཏག་འདི་ལ་ད་ག་རེ་བསམ་གྱི་མི་འདུག་སྐྱབས་མགོན་རིན་པོ་ཆེ་དགུང་ལོ་2-6ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ག་རེ་བྱས་ནས་ཆགས་པ་རེད་རོ། ཁོང་རེད། དངོས་གནས་བྱས་ན་བསམ་བློ་བཏང་ད་རོ། ད་ད་ལྟ་དགུང་ལོ་90ལ་ཕེབས་ཡོད་ར་ཡང་། ད་འདི་ཚོ་ཏིས་ཅིག་ད་འདི་ཆགས་འགྲོ་འདུག་སོང་ཙང་ཨ་ནི་དེ་འདྲས་རེད། ད་ཡིན་ན་ང་རང་སྒེར་ལ་མི་གཞན་པས་ཀྱི་མ་ཉེས་ཁ་གཡོག་བྱས་ནས་ང་ལ་སྡིགས་ར་མང་པོ་འབྱོར་གྱི་འདུག་ཨ། འདི་ང་རྩ་བ་ཉིད་ནས་སྒུར་གྱི་མ་རེད་ད། མ་ཉེས་ཁ་གཡོག་བྱས་ནས་ངས་ཀྱི་ཁྲིམས་ལ་ཏག་ཏག་བྱས་ནས། ང་ཁྲིམས་ཡོད་ས་ལུང་པ་ཅིག་ལ་ཡོད་ར་འབྲུག་ཐར་ལགས། ང་སྒེར་གྱི་དཀའ་ངལ་འདི་རྩ་བ་ཉིད་ནས་ཞུ་གི་མེད། ང་ལ་སྒེར་གྱི་དཀའ་ངལ་བློས་གཏོང་དང་དེ་ཚོ་ང་ཞུས་ན་ང་རང་རང་གི་སྤྱི་པའི་ཞབས་ཕྱི་ཡིན་བསམ་གྱི་འདུག་མ་གཞི་དེ་ང་ཞུ་གི་མེད། ཡིན་ནའི་མ་ཉེས་ཁ་གཡོག་བྱས་བྱས་ནས་ཉེན་བརྡ་བཏང་ཡ་དེ་འདྲས་ཡོང་གི་འདུག་ཨ། སྤྱི་པའི་ལས་ཀ་བྱེད་དུས་ག་ནས་དངོས་གནས་བྱས་ན་དེ་འདྲས་མ་དགོས་པ་ཅིག་རེད་བ། སོ་སོའི་གི་བསམ་ཚུལ་ལོགས་ཀ་ཡོང་ཆོག་གི་རེད། འདོད་པ་མེད་པ་ཡོང་ཆོག་གི་རེད། ཡིན་ནའི་མི་ལ་སྡིགས་ར་བསྐུར་བྱས་ནས་ཨེ་འདྲས་བྱས་ན། སྤྱི་འཐུས་ལྷན་ཚོགས་ཀྱི་མདུན་ལ་འབྲུག་ཐར་ལགས་གནང་སོང་ཨ། ཨ་ནི་ང་ཚོ་ལ་མི་500-600ཁྲིད་ཡ་ཡོད། ཁྲིད་པ་འདི་ག་རེ་བྱེད་ཡ་ཞེས་འབྲུག་ཐར་ལགས། སྒྲིག་འཛུགས་ལ་ཞུ་གཏུག་བྱས་མ་རེད་ད། བསད་རེས་གཏུབ་རེས་ཡོང་གི་རེད་ཟེར་ལབ་ནས། དེ་ཡས་ཆོས་ལུགས་ཀྱི་སྤྱི་འཐུས་སྤྱི་འཐུས་ལྷན་ཁང་གི་མདུན་ལ་གསུངས་ཡོད་རེད་ད། ང་ཚོས་ཁོ་ཚོའི་ཕྱོགས་ཀྱི་ད་ཅི་ཆོས་བརྒྱུད་ཆོས་ལུགས་སྤྱི་འཐུས་ད་ལྟ་གསུངས་བསྡད་མཁན་གྱི་ཕྱོགས་ཀྱི་མི་མང་ཁྲིད་ཡོང་ཡ་ཡོད་ན། མི་མང་500-600འདི་བསད་རེས་གཏུབ་རེས་ཆེད་དུ་ཁྲིད་ཡ་གི་བཀའ་མོལ་འདི་ཁོ་རང་རང་གི་ཞལ་ནས་གསུངས་ཡོད། ང་ཚོས་ནི་སྐྱབས་འཇུག་ཞུས་ཡོད་རེད་ད། དེ་འདྲའི་ལག་གཉིས་ཐལ་མོ་སྦྱར་ནས་ཕྱག་འཚལ་ཡོད་རེད། ཁ་ཤས་ཀྱིས་ད། ད་ཁོང་རང་ཚོ་དེ་འདྲས་གསུངས་ཡོད་ར། སོང་ཙང་དེ་འདྲས་བྱས་ནས་གང་བྱས་བསམ་ཚུལ་མ་མཐུན་པ་ཡིན་ན་ང་ཚོས་ནང་ཁུལ་ལ་ཨ་ནི་དེ་འདྲས་ག་ལབ་དགོས་རེད། སྡིགས་ར་བསྐུལ་ཡ་དང་ཉེན་ཁ་བཅོམ་ཡ་དང་ཚེ་སྲོག་ལེན་ཡ་དང་དེ་འདྲས་རྩ་བ་ཉིད་ནས་དེ་འདྲས་སྒུར་གྱི་མ་རེད་བ། ང་རང་ལ་དེ་འདྲས་ཡོང་གི་འདུག་དེ་ཚོ་ངས་མཐའ་གཅིག་ཏུ་གདོང་ལེན་ཞུ་གི་ཡིན་ལབ་ནས་འོ་དེ་འདྲས་ཞུ་ཡ་ཡིན། ལགས་ལགས། ཐུགས་རྗེ་ཆེ། འདི་སྒང་ལ་ད་ང་གཉིས་འདི་སྒང་ལ་ཕལ་ཆེར་བཀའ་མོལ་ཞུས་ན་ད་འདི་ཆུ་ཚོད་ཁ་ཤས་ཅིག་ཞུ་ཡས་ཡོད་ས་རེད། འདི་སྒང་ལ་ང་གཉིས་ཀྱི་གནད་འགག་ཆེ་བ་མང་ཆེ་བ་ཞུས་སོང་། ད་ང་དྲི་བ་གཉིས་པ་འདི་ད་ད་ལྟ་དྲི་བ་དང་པོ་འདི་སྦྱར་ན་ཏག་ཏག་ཆགས་ཡི་འདུག་ད་ད་ལྟ་བར་དུ་ཁྱེད་རང་གྲོས་ཚོགས་ཀྱི་ཕྱི་ལོགས་ལ་བཞུགས་བྱས། གྲོས་ཚོགས་ཀྱིས་འདི་གནང་དགོས་འདུག་འདི་གནང་གི་མི་འདུག་ལབ་བྱས་གསུང་བ་ཙམ་མ་ཡིན་པ། ཁྱེད་རང་ལས་ཁུངས་ནང་ལ་བཞུགས། ལས་ཁུངས་འགོ་ཁྲིད། ད་ལྟ་ཁོང་ལ་སོང་བ་ཚང་མ་ཅིག་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ཁྱེད་རང་སྒེར་ལ་དཀའ་ངལ་ག་རེ་འཕྲད་ཡོད་མེད། ང་མི་སྒེར་པ་ཞིག་ངོས་ནས་ག་རེ་འདི་མཐོང་གི་འདུག་ན། སོ་སོ་སྒེར་ལ་དཀའ་ངལ་དང་འདི་ཅིག་ཡོད་ར། སོ་སོ་ད་ངས་གང་ལ་ཞུས་ན་ཁྱེད་རང་ཨ་མ་ལགས་ཅིག་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་བུད་མེད་ཅིག་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་དབུ་ཁྲིད་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་འདི་ཚོ་འགྲོ་ཡི་འདུག་འདི་ཚོ་གི་གནད་འགག་འདི་ཚང་མ་ཅིག་ཆགས་བསྡད་ཀྱི་འདུག་ད་ང་གཉིས་ཀྱིས་ཕལ་ཆེར་དྲི་བ་འདི་ཐུག་བཞག་ན་ཏག་ཏག་ཆགས་རེད། ཁྱེད་རང་ད་ལྟ་བར་དུ་གྲོས་ཚོགས་ཕྱི་ལོགས་ལ་བཞུགས་བསྡད་ཀྱི་ཡོད་རེད། ཡིན་དེ་ཡང་ད་སྤྱི་ལོ་2026གི་ཁྱེད་རང་སྤྱི་འཐུས་ཀྱི་འོས་མི་ལ་བཞེངས་བྱས་ཡུ་རོབ་ཀྱི་སྤྱི་འཐུས་བཞེངས་ཀྱི་ཡོད་རེད། འདི་གི་གནད་འགག་དེ་ག་ཅི་ནས་མཐོང་སོང་། དམིགས་བསལ་གྱི་སྤྱི་ལོ་2026ལོ་དེ་ལ་ཁྱེད་རང་ད་ཕལ་ཆེར་ཉི་མ་ཁ་ཤས་མ་གཏོགས་མི་འདུག་འདི་གི་སྤྱི་འཐུས་མི་ནང་ལ་བཞེངས་དགོས་ཡ་ད་འདི་གི་གནད་འགག་ད་ཁྱེད་རང་ཕ་གིའི་སྤྱི་འཐུས་ལྷན་ཚོགས་ལ་ཕེབས་པ་ཡིན་པ་ཡིན་ན་ཡང་ཁྱེད་རང་གི་ཁོང་ལ་སོང་བ་ནང་བཞིན་ཁྱེད་རང་ག་རེ་གནང་ཐུབ་ཡ་ཡོད་དགོངས་ཀྱི་འདུག་ལགས་འོང་། ད་འབྲུག་ཐར་ལགས། ད་ང་དུས་ཅིག་2026སྐབས་18པའི་གི་ནི་ད་ལྟ་ཡུ་རོབ་དང་ཨ་ཧྥེ་རི་ཁའི་སྤྱི་འཐུས་ཡར་ལངས་ཀྱི་ཡིན་ལབ་ནས་ད་དུས་གསལ་བསྒྲགས་ཞུས་ཡོད་རེད་བ། ད་དང་པོ་དེ་ང་རང་སྒེར་གྱི་ངོས་ནས་ད་སྤྱི་འཐུས་ཡར་ལངས་ཡག་གི་དེ་འདྲས་ཀྱི་ད་སོ་སོའི་སྒེར་གྱི་ངོས་ནས་གྲ་སྒྲིག་དང་ཨ་ནི་བསམ་བློ་ད་དེ་འདྲས་དངོས་སུ་ད་བཏང་མེད། ཡིན་ན་ཡང་ད་ང་རང་ད་ལྟ་བར་དུ་ད་སྤྱི་འཐུས་འགྲིག་གི་མི་འདུག་ལབ་ནས་ཞུས་བསྡད་ཀྱི་ཡོད་ར། གནང་སྟངས་དེ། ཨ་ནི་འདི་སྒང་ལ་ཨ་ནི་མི་མང་ཚོས་ཀྱིས་ང་ལ་ད་ལན་དྲིས་བྱས་ནས་ད་ད་ལན་ཨ་ནི་ཡར་ལངས་རོགས་བྱེད་ལབ་ནས་འདུག་ཅིག་ད་ལན་མང་པོ་འབྱོར་གྱི་འདུག་ར། སོང་ཙང་ཡིད་ཆེས་གནང་གི་འདུག་ཨ་ནི་འདི་ལ་ད་མི་མང་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ངེད་ཀྱིས་ད་ལྟ་བར་དུ་ཞུས་བསྡད་པ་འདི་ནི་སྤྱི་པའི་འཐུས་མི་ཨ་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་ཁོ་རང་ཨ་ནི་ཁྱེད་རྣམ་པ་ཚོས་ཀྱིས་ཕྱག་ལས་གནང་གི་མི་འདུག་ད་ཟེར་ལབ་ནས་ཐེར་འདོན་བྱས་ནས་ད་སྐད་ཆ་བཤད་བསྡད་ཀྱི་ཡོད་ར། ཡང་བཤད་བསྡད་པའི་སྐབས་ལ་ཨ་ནི་སོ་སོ་ད་འདི་གོ་སྐབས་འོས་བསྡུ་གི་ལས་རིམ་སླེབས་ཀྱི་ཡོད་དུས་ག་ནས་མི་ལ་འགྲིག་གི་མི་འདུག་ལབ་ན། འདི་འགྲིག་གི་མི་འདུག་ལབ་པ་གཅིག་པོ་གིས་འགྲིག་གི་ཡོད་མ་རེད་བ། འགན་འདི་འཁྱེར་དགོས་རེད་བ། སོང་ཙང་ཨ་ནི་དེ་འདྲས་བྱས་ནས་ཨ་ནི་ད་གང་བྱས་ལངས་ཡ་དུས་ཅིག་ད་བྱུང་བ་རེད། ཨ་ནི་དེ་ནས་ད་ང་སྤྱི་འཐུས་ལྷན་ཚོགས་ནང་ལ་གལ་སྲིད་མི་མང་གིས་ཨ་ནི་ད་ལན་ད་ལྷག་པར་དུ་ཡུ་རོབ་དང་ད་ཨ་ཧྥེ་རི་ཁའི་ནང་ལ་ང་ཚོ་སྙོབ་ཀྱི་ཡོད་མ་རེད་བ། ཨ་ནི་ཡུ་རོབ་ཀྱི་མི་མང་གིས་ང་ལ་ད་གང་བྱས་ཡིད་ཆེས་གནང་བྱས་ནས་འོས་ཤོག་འཕངས་པ་ཡིན་ན་ཨ་ནི་ང་གལ་སྲིད་སྤྱི་འཐུས་ནང་ལ་ཡར་སླེབས་པ་ཡིན་ན་ཨ་ནི་ད་དེ་ནང་ལོགས་ལ་ཧ་ལས་པའི་གི་འབྲུག་ཐར་ལགས་ད་འགན་མང་པོ་འཁྱེར་ཡ། ཨ་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་གི་ཐོག་ནས་ཨ་ནི་བཅའ་ཁྲིམས་རིན་པོ་ཆེ་ནང་ལོགས་ལ་ད་ལྟའི་གི་དུས་དང་འཚམས་པའི་གི་ཁྲིམས་ལབ་ཡ་འདི་ད་རྡོ་ལ་རི་མོ་བརྐོ་བ་ནང་བཞིན་མ་རེད་བ། ཁྲིམས་ལབ་ཡ་འདི་དུས་དང་འཚམས་པའི་གི་ཨ་ནི་བསྒྱུར་བཅོས་བཏང་ཡ་ཡོད་རེད་བ། ཁྲིམས་འདི་མི་གིས་བཟོས་བཞག་རྒྱུ་རེད་བ། སོང་ཙང་ཨ་ནི་བཅའ་ཁྲིམས་རིན་པོ་ཆེ་ནང་ལོགས་ལ་འབྲུག་ཐར་ལགས་ཧ་ལས་པའི་གི་ད་ལྟའི་གི་དུས་དང་འཚམས་པའི་གི་ཐོག་ནས་ཨ་ནི་འགྱུར་བ་མང་པོ་ཅིག་འདི་ནང་ལོགས་ནས་བསྐྱར་བཅོས་ལབ་ཀྱི་རེད་བ། འགྱུར་བ་བསྐྱར་བཅོས་ཨ་ནི་ཁ་ཤས་མེད་པ། ཁ་ཤས་མེད་པ་བཟོ་རྒྱུ་དེ་འདྲ་ཡོད། རྐང་བཙུགས་ནས་སྤྱི་འཐུས་ལྷན་ཚོགས་ཀྱི་མཁྲེགས་བཟུང་དང་སོ་སོའི་གི་སྒེར་གྱི་སྒེར་གནས་བྱས་ནས་གང་ཅི་བཅའ་ཁྲིམས་ཁྲིམས་ནང་ལོགས་ལ་ཡག་ག་ཁ་ཤས་ཡང་མེད་པ་བཟོས། དེ་ཚོ་བསྐྱར་བཅོས་ཨ་ནི་ད་ལྟ་ཡོད་པ་དེ་ཚོ་ནང་ལོགས་ལ་ཨ་ནི་སླར་གསོ་དགོས་ཡ་དེ་ཡོད་པའི་ནང་ནས་ཡང་ཁ་ཤས་ལ་ཨ་ནི་འགྱུར་བ་འགྲོ་དགོས་ཡ་འོ་དེ་འདྲས་མང་པོ་ཅིག་ད་གང་ཅི་སྤྱི་པའི་འཐུས་མི་ཅིག་ལངས་པ་ཡིན་ན་ཡང་ང་ཚོས་སློབ་སྦྱོང་མང་པོ་ཅིག་ཐོན་ཡང་ལས་ཀ་མང་པོ་ཅིག་དེ་འདྲས་བྱེད་ཡ་ཆེད་དུ་མ་རེད་བ། སྤྱི་པའི་འཐུས་མི་ལབ་ཡ་དེ་ ང་གཉིས་དགོངས་དག་གང་ནས་མ་འགྲོ་སྔོན་ནས་ཁྱེད་རང་གི་བསྐྱར་བཅོས་དང་འགྱུར་བ་དང་དེ་འདྲས་ཞིག་སོང་ང་ཚོ་དཔེ་མཚོན་ཅིག་གནང་ཐུབ་ཀྱི་རེད་པས། དཔེར་ན་དེ་འདྲས་འདྲ་ཞིག་ང་ཚོ་ཤུགས་རྒྱག་དགོས་འདུག་ལབ་ཡ་ཅིག་ ལའོ། ད་གཅིག་དཔེ་མཚོན་ཞུས་པ་འདྲ་ཡིན་ན་ཅིག་ལའོ། དཔེ་མཚོན་འདྲ་བོ་ད་གཅིག་ཞུས་པ་ཡིན་ན་ད་ག་འདྲས་བྱེད་ཀྱི་ཡོད་ན་གང་ཅི་ང་རང་ངོས་ནས་ད་གང་ཅི་གལ་སྲིད་འགྱུར་བ་གཏང་དགོས་ཡོད་ན་ཁ་ཤས་ཅིག་འདུག་ད་མདོར་བསྡུས་ཅིག་ཞུས་པ་ཡིན་ན་བཅའ་ཁྲིམས་ནང་ལོགས་ལ་དོན་ཚན་37པ་ཅིག་ཡོད་རེད། ཨ་ནི་དོན་ཚན་47པ་ཅིག་ཡོད་རེད། ཨ་ནི་52བྱས། ཨ་ནི་དེ་ནས་58། ད་གང་ཅི་འདི་མ་རིང་པོ་ཅིག་ཞུས་པ་ཡིན་ན་ཨ་ནི་དུས་ཚོད་མེད་པ་ཡིན་ན་གང་ཅི་འོ་འདི་ཚོ་ལ་ཧ་ལས་པའི་གི་ད་གང་ཅི་གལ་ཆེན་པོ་ཐོག་ནས་ད་བསྒྱུར་བཅོས་གཏང་དགོས་འདི་གལ་ཆེན་པོ་རེད་ཤག་བཅའ་ཁྲིམས་དོན་ཚན་37པ་ཡིན་ན་ད་སྤྱི་འཐུས་ཀྱི་འདི་རེད་གྲུབ་ཆ། སྤྱི་འཐུས་ཀྱི་གྲུབ་ཆ་འདིའི་ཐོག་ལ་ད་ད་ལྟ་ང་ཚོ་མང་གཙོ་ཚད་དང་ལྡན་པ་ལབ་པ་ཡིན་ན་མང་གཙོ་འདི་ལ་གལ་ཆེ་ཤོས་འདི་ད་ Democracy is for the people, by the people and of the people རོ། སོང་ཙང་ད་ང་ཚོའི་གི་མང་གཙོའི་གི་ད་ད་ལྟ་འདི་ཡོད་ར། བཅའ་ཁྲིམས་དོན་ཚན་37པ་ནང་ལོགས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་ཅིག་ཡོད་ར། འདི་ནང་ལོགས་ང་ཚོའི་མི་མང་ལ་ད་འགན་འདི་མི་མང་གིས་འཁྱེར་ད་འཁྱེར་སོ་སོ་གི་བོད་པ་ཡིན་པའི་ཆ་ནས་འགན་འདི་འཁྱེར་དགོས་ཡ་ཅིག་ར། འདི་ལ་ཞུ་ཡ་གང་ཡང་མེད། ཡིན་ནའི་ཐོབ་ཐང་འདི་གི་ད་ཐོག་ལ་ཡོད་ར་བ། སྒྲུབ་བྱེད་ཀྱི་འདི་ཐོབ་ཐང་འདི་ལ་འདྲ་མཉམ་རྩ་བ་ནས་ཡོད་མ་རེད། ད་ད་ལྟ་ཡིན་ན་ཧ་ལས་པའི་གི་ད་འདི་ལ་ཞན་ཆ་ཆེན་པོ་ཅིག་དང་སྒྲུབ་བྱེད་འདི་གི་ཐོག་ལ་ཨ་ནི་ཁ་སྐོང་བྱེད་དགོས་ཡ་ཡང་མེད་ན་སྤར་དགོས་ཡ་འོ་དེ་འདྲས་ཅིག་ཡོད་རེད། སོང་ཙང་འདིའི་ཐོག་ལ་ཏན་ཏན་གྱི་ཨ་ནི་ད་ང་ཚོའི་ཚང་མས་ཀྱི་ད་འདི་སྤྱི་པའི་འཐུས་མི་ཅིག་ཡིན་ན་འདི་ར་ཁྲིམས་བཟོ་ལྷན་ཚོགས་ཆགས་དུས་ག་ནི་བཅའ་ཁྲིམས་ནང་ལོགས་ལ་དུས་དང་འཚམ་པའི་འགྱུར་བ་གཏང་དགོས་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། སོང་ཙང་འདིའི་ཐོག་ལ་ཏན་ཏན་གྱི་ཨ་ནི་ང་རང་ངོས་ནས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ར། ཨ་ནི་དེ་ནས་ད་འདི་རེད་དེ་རྒྱུན་ལས་ཀྱི་གྲུབ་ཆ། ཧ་ལས་པའི་གི་གལ་ཆེན་པོ་རེད་འབྲུག་ཐར་ལགས། ད་དོན་ཚན་ལའོ་སྤྱི་འཐུས་རྒྱུན་ལས་ཀྱི་གྲུབ་ཆ་འདི་གི་ཐོག་ནས་ང་ཚོས་ད་ལྟ་ད་འདི་ལ་བསྒྱུར་བཅོས་ཅིག་མ་བཏང་བ་ཡིན་ན་ད་ལྟ་ད་རྒྱུན་ལས་ལབ་པ་ཡིན་ན་ད་ཀྲིག་ཅར་ལོ་གཅིག་ཨ་ནི་ཟླ་བ་12་ཞག་མ་365། ཨ་ནི་རྒྱུན་ལས་འདི་ད་སྤྱི་འཐུས་ལྷན་ཚོགས་མ་ཚོགས་པའི་སྐབས་ལ་ཨ་ནི་སྤྱི་འཐུས་རྒྱུན་ལས་འདི་ད་ང་ཚོའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོ་ཚབ་འདི་མཚོན་གྱི་ཡོད་རེད་བ། སོང་ཙང་འདིའི་གྲུབ་ཆ་འདི་ཁོ་རང་ཨ་ནི་ད་ལྟ་ད་གང་བྱེད། མི་མང་གི་མངོན་འདོད་ཡང་འདི་ག་རང་རེད། འདི་གྲུབ་ཆ་འདི་ལ་འགྱུར་བ་འགྲོ་དགོས་ཡོད་བ། སོང་ཙང་འདི་ལ་ཏན་ཏན་གྱི་འགྱུར་བ་འགྲོ་དགོས་ཡ་ཅིག་མཐོང་གི་འདུག་ད་འདི་ཞིབ་ཕྲ་ཞུས་བསྡད་པ་ཡིན་ན་གལ་སྲིད་དུས་ཚོད་མེད་པ་ཡིན་ན་ང་ནི་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ར། ཨ་ནི་དེ་ནས་ད་མི་མང་ནང་ལོགས་ལ་དངོས་གནས་དྲང་གནས་བསམ་ཚོར་ཆེན་པོ་སླེབས་ཡ་དཀའ་ངལ་འཕྲད་བསྡད་ཡ་འདི་ག་རེ་རེད་ཤག་ཞུས་པ་ཡིན་ན་ད་འགྱུར་བ་གཏང་དགོས་ཡ་འདི་བཅའ་ཁྲིམས་ནང་ལོགས་ལ་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ལ་ཁྲིམས་ཞིབ་རྩད་གཅོད་མི་ཆོག་ལབ་ཡ་ཅིག་ཡོད། འདི་བྱས་ནས་ཨ་ནི་འདི་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ལས་དོན་བྱེད་ཕྱོགས་འདི་ལ་ཁྲིམས་རྩོད་བྱེད་ཡ་མི་འདུག་བ། སོང་ཙང་ང་ཚོའི་གི་སྤྱི་འཐུས་ལྷན་ཚོགས་ཀྱི་སྡིངས་ཆ་འདི་ར་ཡང་ཆེ་མཐོང་བརླག་ཡ་འདི་དེ་ནས་ཡོང་གི་འདུག་བསམ་གྱི་འདུག་ར། ཕ་གི་ལ་དངོས་གནས་བྱས་ན་སྤྱི་པའི་འཐུས་མི་ཡིན་པའི་ཆ་ནས་ཁྲིམས་ཀྱི་ཁྲིམས་བཟོ་ལྷན་ཚོགས་གཏན་ལ་ཕབ་ཡ། བོད་མིའི་སྒྲིག་འཛུགས་ལ་ཨ་ནི་ཕྱག་ལས་གནང་ཡ་དེ་ཚོ་གི་ཐོག་ནས་ཨ་ནི་ཕར་བཀའ་འཁྲོལ་གནང་ཡ། ཡག་ཏུ་བཟོ་ཡ། མི་མང་གི་བདེ་སྡུག་དང་མི་མང་ལ་ཕན་པའི་གི་ཨ་ནི་ཕར་བཀའ་མོལ་གནང་ཡ། འཆར་གཞི་དང་བོད་དོན་བདེན་མཐའ་གསལ་ཡ་དང་དེ་འདྲས་ཀྱི་ཐོག་ནས་ར། ཡིན་ན་ཡང་ད་ད་ལྟའི་ཆར་ལ་སྤྱི་འཐུས་སྐབས་16དང་སྐབས་17པའི་སྐབས་ལ་སྤྱི་འཐུས་ཀྱི་སྡིངས་ཆའི་ནང་ལོགས་ལ་ཨ་ནི་སོ་སོ་གི་མཁྱེན་པའི་གི་ཐོག་ནས་ད་ཧ་གོ་གི་ཡོད་རེད་བ། དོན་ཚན་55་58འདི་ཁྲིམས་རྩོད་བྱེད་ཡ་ཡོད་མ་རེད་བ། སོང་ཙང་ཨ་ནི་རང་སྣང་གང་དྲན་བྱས་བྱས་ནས་ཚད་ལས་བརྒལ་བྱས་ནས་ཁྱིམ་པ་སུན་འབྱིན་གྱི་ལས་ཀ་ནི་མ་ཉེས་ཁ་གཡོག་གཞི་མེད་བསྙོན་འཛུགས། གལ་ཆེ་ཤོས་ནང་གལ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ལ་རྒྱབ་འགལ། དེ་ནས་སྤྱི་འཐུས་འོས་ཆོས་ཁོ་རང་འགལ་འགྲོ་གི་ཡོད། དངོས་གནས་བྱས་ན་སྤྱི་འཐུས་འོས་ཆོས་འགལ་དེ་ག་རེ་ཞུས་པ་ཡིན་ན་གང་བྱས་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་མེད་པ། ད་དེ་འདྲས་གནང་གི་ཡོད། སོང་ཙང་ཨ་ནི་ང་ཚོའི་གི་འདི་དོན་ཚན་58པ་འདི་ལ་ཁ་སྣོན་རྒྱབ་བྱས་ནས་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ལ་ཨ་ནི་ཁྲིམས་ཀྱི་རྩད་གཅོད་མི་ཆོག་ལབ་ཡ་དེ་ལ་ཁ་སྣོན་རྒྱབ་བྱས་ནས་མ་ཉེས་ཁ་གཡོག་དང་དགོངས་གཞི་འགལ་བ་དང་འོས་ཆོས་འགལ་བ་ཡིན་ན་ལམ་སང་ཁོ་རང་འདི་ཨ་ནི་གང་བྱས་ཨ་ནི་རྩད་གཅོད་ཐུབ་དགོས་ཡ་དང་ཁྲིམས་ལ་ཐུག་དགོས་ཡ་དང་དེ་ཕ་འདི་བྱེད་དགོས་ཡ་དེ་འདྲས་ཅིག་བསྒྱུར་བཅོས་ཧ་ཅང་གི་གལ་ཆེན་པོ་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་ནས་དོན་ཚན་57པ་སྤྱི་འཐུས་བྱེ་བྲག་པ་འཕོ་འགྱུར་འདི་ཡང་གལ་ཆེན་པོ་ཆགས་ཡོད་རེད། ད་འབྲུག་ཐར་ལགས་གང་ལ་ཞུ་ན་ད་ ད་ལྟའི་ཆ་ལ་ར་སྤྱི་འཐུས་འདི་སུ་པར་མེན་ཆགས་བསྡད་ཡོད་རེད་ད། དཔེར་ན་ཆ་བཞག་ན་ང་ཚོས་ལྟ་བ་ཡིན་ན་དབྱིན་ཇིའི་སྐད་ནས་ཞུ་ན་ད། གོང་ན་མེད་པའི་ཀ་པ་འདི་དབང་ཆ་ཆེ་ཤོས་འགྲོ་དེ། དངོས་གནས་བྱས་ན་མང་གཙོ་ལབ་ཡ་འདི་check and balance ལབ་ཡ་འདི་དགོས་འདུག་ཨ། ལྗིད་སྙོམས་སྟངས་འཛིན། ད་ད་ལྟའི་ཆ་ལ་ལྗིད་སྙོམས་སྟངས་འཛིན་འདི་ཕལ་ཆེར་ཕལ་ཆེར་མེད་པ་འདྲ་བོ་རེད། སྤྱི་འཐུས་ལྷན་ཚོགས་ནས་བཀའ་ཤག་ཕར་འཕོ་འགྱུར་བཏང་ཡ་ཡོད་བ། སྤྱི་འཐུས་ལྷན་ཚོགས་ནས་ཕར་ཁྲིམས་ཞིབ་ཁང་འདི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལོགས་ཁྲིམས་ཞིབ་པ་ཆེ་ཡ་དང་གཞན་གཉིས་འཕོ་འགྱུར་བཏང་ཡ་ཡོད་བ། ད་སྤྱི་འཐུས་ལྷན་ཚོགས་འདི་ཡང་འཕོ་འགྱུར་བཏང་ཡ་ཡོད་ཡོད་ད། འཕོ་འགྱུར་བཏང་ཡ་ཡོད་དེ་ཡིན་ནའི་འདི་ནང་ལོགས་ལ་ཨ་ནི་འདི་བསྡད་ཡོད་མ་རེད། ཏག་ཏག་ཅིག་ལྗིད་སྙོམས་སྟངས་འཛིན་ཏག་ཏག་ཅིག་བསྡད་ཡོད་མ་རེད། སོང་ཙང་ཨ་ནི་འདི་ཡིན་གཅིག་མིན་གཅིག་གི་ཨ་ནི་འཕོ་འགྱུར་བཏང་ཡ་འདི་ཨ་ནི་ཐོག་ལ་འགྱུར་བ་འགྲོ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ལབ་ནི་འོ་དེ་འདྲ་ཞུ་ཡ་ཡིན། ད་འདི་ད་ལྟ་འཕོ་འགྱུར་བཏང་ཡ་གི་ཁོང་ཚོའི་གི་བཅའ་ཁྲིམས་ནང་ལོགས་ལ་57པ་ནང་ལ་ཡིན་ན་སྤྱི་འཐུས་ལྷན་ཚོགས་ནས་འཕོ་འགྱུར་བཏང་བ་ཡིན་ན་སོ་སོ་རང་ཉིད་ནས་ལག་པ་བརྐྱངས་ནས་ཨ་ནི་འཕོ་འགྱུར་བཏང་དགོས་རེད། ད་སོ་སོ་སྤྱི་འཐུས་ཀྱིས་སོ་སོ་གི་ལག་པ་བཏང་ནས་ཨ་ནི་འཕོ་འགྱུར་བཏང་ཡ་དེ་འདྲས་ཨ་ནི་འདི་ནང་ལོགས་ལ་ཏག་ཏག་ཅིག་བསྡད་མི་འདུག་བསམ་གྱི་འདུག་སོང་ཙང་ཨ་ནི་འདི་རྒྱལ་ཁབ་གཞན་པ་མང་གཙོའི་རྒྱལ་ཁབ་གཞན་པ་ནང་ལ་ཡིན་ན་སྲིད་འཛིན་ལམ་ལུགས་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཡང་སྤྱི་འཐུས་ལ་ཕར་ཕྱག་ལས་ཡག་པོ་གནང་གི་མེད་པ་དང་དེ་འདྲས་ཡིན་ན་འཕོ་འགྱུར་བཏང་ཡ་གི་ལམ་ལུགས་འདུག་ཨ། ང་ཚོའི་གི་བཅའ་ཁྲིམས་ནང་ལོགས་ལ་ལེགས་ཆ་དེ་ཚོ་ལེན། ཨ་ནི་འདི་ནང་ལོགས་ལ་ཨ་ནི་ད་ཅིག་གི་ཞན་ཆ་ཡོད་ན་དེ་ཚོ་ཡར་བཅོས་ཡ་དེ་ཚོ་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་རེད་བ། ལས་འགན་རེད་བ། སོང་ཙང་འོ་དེ་ཚོ་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་ཨ་ནི་མཐའ་མ་དེ་ལ་check and balance ཏག་ཏག་བསྡད་ཡ་ཆེད་དུ་སུ་མོ་ཊོ་ལབ་མཁན་ཞུ་མཁན་ཅིག་ཡོད་རེད། འབྲུག་ཐར་ལགས་ད་ལྟ་ཁྲིམས་ཀྱི་ངོ་ཤེས། ད་འདི་སྤྱི་འཐུས་ལྷན་ཚོགས་སྐབས་16པའི་སྐབས་ལ། འདི་སུ་མོ་ཊོ་ལབ་ཡ་དེ་མེད་པ་ག་འདྲས་བཟོས་རེད་ཞུས་པ་ཡིན་ན་དེ་ལོ་རྒྱུས་ནང་ལ་ནག་ཐིག་ཅན་ཅིག་ཆགས་བསྡད་ཡོད་རེད་ད། འདི་སུ་མོ་ཊོ་འདི་ཁོང་རྣམ་པ་ཚོས་ཀྱིས་མེད་པ་བཟོ་ཡ་འདི་རེད་བ། འདི་བོད་མི་མང་ལ་ཕན་མ་ཐོགས་ཡ། འདི་བོད་མིའི་སྒྲིག་འཛུགས་ལ་ཕྱག་ལས་གནང་ཡ་ལ་ཕན་མ་ཐོགས་ཡ། དེའི་སྒང་ནས་སྐྱབས་མགོན་རིན་པོ་ཆེ་ལ་ཐུགས་ཕམ་འགྲོ་ཡ་གི་ཨ་ནི་དེ་འདྲས་ཅིག་ཁྲིམས་ནང་ལོགས་ལ་འཁོད་པ། དེ་འདྲས་ཅིག་ཨ་ནི་ཁོང་ཚོས་ཀྱིས་མེད་པ་བཟོས་པ་མ་རེད་ད། འདི་ཁོང་ཚོས་ཀྱིས་སོ་སོའི་གི་ཁེ་ཕན་སྒྲུབ་ཡ་ཆེད་དུ་རྐང་བཙུགས་ནས་མེད་པ་བཟོས་པ་རེད། དངོས་གནས་བྱས་ན་འདི་སུ་མོ་ཊོ་ཡོད་པ་ཡིན་ན་ཨ་ནི་ཧ་ལས་པའི་གི་ད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་བླ་ན་མེད་པའི་གི་ཨ་ནི་ད་སྐུ་དབང་འདི་ཨ་ནི་check and balance འདི་ཏག་ཏག་བསྡད་ཀྱི་ཡོད་རེད། འདི་སྤྱི་འཐུས་ལ་ཡིན་ན་རེད་ཁྱབ་ཀྱི་ཡོད་རེད། བཀའ་ཤག་ལ་ཡིན་ན་ཁྱབ་ཀྱི་ཡོད་རེད། ཨ་ནི་ཕ་གིའི་ཚོགས་པ་ཁག་སྒྲིག་གཞི་ཁག་མི་སྒེར་ཚང་མ་ལ་ཁྱབ་ཀྱི་ཡོད་རེད། སོང་ཙང་དེ་འདྲས་ཅིག་ཨ་ནི་སྤྱི་དམངས་གཏུག་བཤེར་གྱི་ལམ་ལུགས་དེ་འགྲོ་མ་དགོས་པའི་ཐོག་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་དེ་སྔ་སྐུ་དབང་ཡོད་པ་དེ་ཁོང་ཚོས་ཀྱིས་མེད་པ་བཟོས་པ་དེ་ཧ་ལས་པའི་གི་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། སོང་ཙང་འདི་གལ་སྲིད་ཡར་བསྐྱར་གསོ་ཐུབ་པ་ཡིན་ན་ཡང་ལམ་ཀ་མང་པོ་ཅིག་ཡར་ཕྱེ་ཡོང་གི་ཡོད་རེད། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ཕྱག་ལས་གནང་སྟངས་ཡིན་ན་རེད། སྤྱི་འཐུས་བྱེ་བྲག་པ་གི་ཕྱག་ལས་གནང་སྟངས་ལ་ཡིན་ན་གི་འདི་རྒྱབ་ལོགས་ནས་check and balance ཆགས་བསྡད་ཡོད་རེད། འདི་དང་ད་ལྟ་འདི་སྤྱི་འཐུས་ལྷན་ཚོགས་ཀྱི་འཕོ་འགྱུར་ཅིག་ཡོད་རེད་བ། འབྲུག་ཐར་ལགས། འདི་ཚོ་ཆ་ཚང་ཅིག་ཨ་ནི་སྤྱི་འཐུས་ཀྱིས་ད་སོ་སོ་པར་ཕོར་མེན་སི་ཞུ་ར་ད་སོ་སོའི་ངོས་ནས་བྱ་སྤྱོད་སོ་སོའི་ངོས་ནས་ད་ལས་འགན་སྒྲུབ་ཡས་ཀྱི་ངོ་བོ་འདི་ལ་རྒྱབ་རྟེན་ཤུགས་ཆེན་པོ་ཅིག་ཆགས་ཡོད། ང་ཚོས་ཡག་པོ་མ་བྱས་པ་ཡིན་ན་བཅའ་ཁྲིམས་ནང་ལོགས་ལ་དེ་འདྲས་ཅིག་ཡོད་ད། ང་ཚོ་འཕོ་འགྱུར་འགྲོ་ཡ། ཨ་ནི་ང་ཚོ་ལ་ཡང་ཁྲིམས་ཀྱི་ངོ་ཤེས་བཏང་ཡ། དེ་འདྲས་ཅིག་ཡོད་པ་ཡིན་ན་མི་ཚང་དངོས་གནས་བྱས་ན་ད་སོ་སོ་ལ་མི་མང་གིས་ཡར་བསྐྱལ་ནས་རྐུབ་བཀྱག་སྒང་ལ་ལྷག་བསམ་རྣམ་དག་ཡིན་གྱི་ཐོག་ནས་ཕྱག་ལས་གནང་དགོས་རེད་བ། ཡ་འདི་རྒྱབ་ལོགས་ལ་ཨེ་འདྲས་རྒན་བདག་འགྲོ་རྒྱལ་དེ་ཤ་བཏང་མཁན་ཅིག་དགོས་ཡོད་མ་རེད་བ། ད་ཡིན་ནའི་ད་ལྟའི་གི་གནས་སྟངས་ལ་ལྟ་ཡོང་དུས་ག་ནས་དེ་འདྲས་ཅིག་མེད་པ་ཡིན་ན་ཨ་ནི་ཚད་ལས་བརྒལ་བ་མི་མང་ལ་དངོས་གནས་དྲང་གནས་བློ་ཕམ་ཡོང་ཡ། རང་བཞིན་གྱི་མི་མང་གི་ལས་འགུལ་སྤེལ་དགོས་བྱུང་ཡ། སྒྲིག་འཛུགས་ཁོ་རང་ལ་ཨ་ནི་འདུག་སེ་གནོད་སྐྱོན་བྱེད་ཡ་འོ་དེ་འདྲས་ཅིག་ཡོང་གི་འདུག་མཐའ་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་ཡོང་ཡ། ཁོང་གི་དགོངས་གཞི་ལ་རྒྱབ་སྐྱེལ་འགྲོ་ཡ། གཞིས་བཞུགས་བོད་མི་སྤུན་ཟླ་རྣམས་སེམས་ཤུགས་ཆག་ཡ། དངོས་གནས་དྲང་འདི་འདྲས་ཅིག་འགྱུར་འགྲོ་གི་ཡོད་ཙང་དེ་ཚོ་ལ་ལྷག་པར་དུ་ཨ་ནི་གང་ཅི་འགྱུར་བ་འགྲོ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ཨ་ནི་ང་རང་སྤྱི་འཐུས་ལངས་ཡ་དེ་ཨ་ནི་དགའ་ཞིང་སྤྲོ་ཞིང་དང་ཨེ་འདྲས་མ་རེད། ད་ལྟའི་གི་ད་ཅིག་ཡོད་ར། ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་དེ་ཡག་པོ་བྱས་ནས་སྒྲུབ་ཀྱི་མེད་པའི་གི་ཐོག་ནས་ཨ་ནི་ད་དངོས་གནས་དྲང་གནས་ཀྱི་དུས་ལ་བབས་ཤག་ལྷག་པར་དུ་དགུང་ལོ་90ཕེབས་ཡོད་རེད། ང་ཚོ་ཚང་མ་གཡས་གཡོན་ནས་བྱམས་བརྩེའི་ལོ་སྲུང་སྐྱོབ་བྱེད་དགོས་རེད། སོང་ཙང་རྒྱལ་བ་རིན་པོ་ཆེ་མཆོག་ལ་བྱམས་བརྩེའི་ལོ་དང་བཀའ་དྲིན་རྗེས་དྲན་ཅིག་ཞུ་ཡ་ཡིན་པ་ཡིན་ན། སོ་སོའི་ངོས་ནས་ག་རེ་འཇོན་གྱི་འདུག་ག་རེ་ཤེས་ཀྱི་འདུག་འདི་གི་ཐོག་ནས་ཨ་ནི་ཡ་ད་མཆོད་པ་ཕུལ་ཡ་ཡོང་གི་ར། སོང་ཙང་ཨ་ནི་ད་ད་ལྟ་མེད་ན་ཨ་ནི་ག་དུས་རེད་ལབ་ནི་ཨ་ནི་འདི་བྱས་ནས་ད་གང་བྱེད་འོ་དེ་འདྲས་ཅིག་ཨ་ནི་ཐོག་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཁྱེད་སྤྱི་འཐུས་རྣམ་པ་ཕེབས་མཁན་སྤྱི་ཡོངས་ལ་བཀའ་མོལ་འདི་གཅིག་པ་ཞུ་གི་ཡོད། ཁྱེད་རང་གི་སྤྱི་འཐུས་ཀྱི་གྲུབ་ཆ་དང་རྒྱུན་ལས་ཀྱི་གྲུབ་ཆ་དེ་གཅིག་སོང་ཙང་། འདི་ཡིན་དུས་ད་ད་ལྟ་ང་ཚོ་མི་འབོར་འགྱུར་བ་འགྲོ་ཡ་ད་ལྟ་སྐད་མང་པོ་བརྗོད། ད་ལྟ་ཕལ་ཆེར་འདི་གསན་མཁན་ཞིག་ན་ངེད་ཀྱི་ཡང་ལྡབ་བསྐྱར་ལྡབ་མང་པོ་ཆགས་ཡོད་འདུག་ཡིན་ནའི་ད་མི་འབོར་གྱི་འགྱུར་བ་རེད། དེ་གི་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ཡིན་ནའི་ཉེ་ཆར་འདི་འོས་བསྡུ་ལྷན་ཁང་གིས་ད་ལྟ་ཁྱབ་བསྒྲགས་གནང་བ་དེ་གཟིགས་པ་ཡིན་པ་ཡིན་ན་ད་ལྟ་བར་དུ་དེབ་སྐྱེལ་བྱེད་རྒྱུ་དེ་ ད་ལྟའི་བརྒྱ་ཆ་63-64ཞིག་རྒྱ་གར་རེད་ཤག་ད་ང་ཚོ་ཕྱི་རྒྱལ་ག་ཅིག་དེ་བརྒྱ་ཆ་30་མ་གཏོགས་ཆགས་ཀྱི་མི་འདུག་ཡིན་ནའི་སྤྱི་ཡོངས་ཀྱི་ང་ཚོ་ད་ལྟ་བར་དུ་ང་ཚོ་བཙན་བྱོལ་གྱི་མང་གཙོ་ལ་སྐྱོན་ཆ་མང་པོ་ཞིག་གཟིགས་ཀྱི་ཡོད་རེད། དེ་ལས་དེབ་སྐྱེལ་བྱེད་མཁན་རེད། འོས་ཤོག་བླུག་མཁན་རེད། དེ་ཚོ་དེ་ཤུགས་ཆེན་པོ་ཞེ་པོ་ཞིག་ཡར་འཕར་གྱི་ཡོད་པ་དེ་ཡང་སྟོན་ཡོང་གི་འདུག་དེ་ཡང་ང་ཚོ་གི་ངོས་འཛིན་དེ་མཚམས་མཚམས་ཡང་ང་ཚོ་དཀའ་ངལ་ཡོད་པ་གང་ཞིག་ལ་ཡར་རྒྱས་འགྲོ་གི་ཡོད་པ་དེ་ཚོ་ཡང་ང་ཚོ་ངོས་འཛིན་ཞིག་ཞུ་ཡ་ཡིན། ད་ལྟ་བཀའ་འདྲི་ཞུ་ཡ་དེ་ཁྱེད་རང་གི་སྤྱི་འཐུས་ཀྱི་གྲུབ་ཆ་དེ་ལ་ག་འདྲ་ཞིག་སྤྱི་འཐུས་ཀྱི་གྲུབ་ཆ་དེ་ཡར་སྤར་དགོས་ཡ་ད་དེ་ཅིག་གཟིགས་ཀྱི་ཡོད་ས། དྲི་བ་གཉིས་པ་དེ་ད་ག་རང་རྒྱུན་ལས་ནང་ལ་ཨ་ནི་ཕྱི་རྒྱལ་གྱི་འཐུས་མི་ཚོ་ཕེབས་དགོས་ཀྱི་ཡོད་ན་ཁྱེད་རང་རྒྱ་གར་ལ་ཕེབས་བྱས་ད་དུས་ཚོད་བཏང་བྱས་ལོ་གཅིག་བཞུགས་དགོས་ཡོད་ན་རེད། ག་ཚོད་བཞུགས་དགོས་ཡོད་ན་འདི་ཡ་གི་བཞུགས་ཡ་གི་འདོད་པ་ད་དེ་ཚོ་ཡོད་ན། ལགས་འོང་། ད་འབྲུག་ཐར་ལགས་དེ་ག་རང་རེད། ད་ད་ལྟ་ཁ་སང་དབུས་འོས་བསྡུ་ལྷན་ཁང་ནས་མར་གསལ་བསྒྲགས་གནང་ཡོང་དུས་ག་ནས་རང་བཞིན་གྱི་ཡང་དགའ་འོས་པ་ཅིག་ད་རེད་འདུག་ད་ཡིན་ནའི་ང་ཚོའི་ད་ཕྱི་གི་ཡུལ་གྲུ་ཁག་ལ་ད་གལ་སྲིད་ཨ་ནི་ད་ཡུ་རོབ་ཨ་ནི་བྱང་ཨ་རི་དང་ཨོ་སི་ཀྲོ་ལི་ཨེ་ཤི་ཡ་ལ་སྤྱི་འཐུས་ཀྱི་ད་དེ་ད་ལྟའི་གི་གྲུབ་ཆ་དང་ཡོང་ཁུངས་འདི་གི་ཐོག་ནས་གལ་སྲིད་སྤར་ཆ་དགོས་པ་མཐོང་གི་ཡོད་པ་ཡིན་ན་མི་མང་ཚོ་ལ་ད་ལྟ་འདི་ནས་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ད་ང་ཚོའི་གི་སྤྱི་འཐུས་རྐུབ་བཀྱག་ཞབས་བཀྱག་འདི་ཐལ་བ་སྤར་དགོས་འདུག་ཞུ་དགོས་ཞུ་བ་གཅིག་པུ་མིན་པ་བྱས། འདི་གི་གཞི་རྩ་འདི་ཨ་ནི་ཚང་མས་གི་མཁྱེན་དགོས་རེད་བསམ་གི་འདུག་ར། སྤྱི་འཐུས་ཀྱི་གྲུབ་ཆ་འདི་ཡར་སྤར་ཡ་ཆེད་དུ་ལ་ད་ང་ཚོའི་གི་མཉམ་ཞུགས་བྱེད་དགོས་ར། མང་གཙོ་ལ་ཐོབ་ཐང་དང་འགན་གཉིས་ཀ་ཡོད་ར། སོང་ཙང་འགན་འདི་འཁྱོར་ཡ་འདི་ག་རེ་རེད་ཞུས་པ་ཡིན་ན་ཨ་ནི་དེ་བཅའ་ཁྲིམས་ནང་ལོགས་བཀོད་བཞག་ཡོད་རེད། དཔྱ་དངུལ་ལག་དེབ་ཕུལ་ཡ་དེ་རེད། སོང་ཙང་ང་ཚོའི་མི་འབོར་ད་མང་པོ་འགྲོ་གི་ཡོད་རེད། དེ་ལ་ཧྥ་རན་སི་ལ་ཡིན་ན་ད་དངོས་གནས་བྱས་ན་མངོན་སུམ་བྱས་ན་ད་ཁྲི་ཁྲི་འདྲ་བོ་ད་གཡས་གཡོན་སླེབས་བསྡད་ཡོད་རེད་ལབ་ནས་དེ་འདྲས་ཞུ་གི་ཡོད་རེད། ད་ཡིན་ནའི་དང་བླངས་དཔྱ་དངུལ་ལག་དེབ་ཕུལ་མཁན་ཅིག་ཡོད་རེད་བ། དེ་ད་2000་3000་དེ་འདྲས་ཅིག་བར་ར་རེད། སོང་ཙང་དེ་འདྲས་བྱས་པ་ཡིན་ན་ང་ཚོའི་ཞབས་བཀྱག་ཅིག་ཐལ་བ་དགོས་འདུག་ལབ་ནས་ད་འདི་ད་ལྟ་ང་ཚོའི་ཡུ་རོབ་ཀྱི་དཔེ་མཚོན་ཞུ་གི་ཡོད་རེད་བ། རེད། དེ་འདྲས་ཞུ་བ་ཡིན་ན་ཨ་ནི་འདི་གང་བྱས་ཞབས་བཀྱག་ཐལ་བ་དགོས་ཡ་ལ་ཨ་ནི་གང་བྱས་སོ་སོའི་ངོས་ནས་འགན་འདི་འཁུར་དགོས་རེད་བ། སོང་ཙང་འདི་གལ་སྲིད་མ་འོངས་པ་ལ་སོ་སོ་ད་ལྟ་ཡུ་རོབ་ནང་བཞུགས་མཁན་བོད་མི་ཚོ་གི་མི་འབོར་ལ་དཔག་པའི་གི་ང་ཚོ་ལ་ད་སྤྱི་འཐུས་མང་ང་ཡོད་ན་ག་རེ་ཡིན་ན་གི་མི་མང་གི་སྐུ་ཚབ་ཡིན་དུས་ག་ནི་མི་མང་དང་མཉམ་དུ་ལ་ཨ་ནི་ཕར་འབྲེལ་བ་ཞུས་བྱས་ནས་མི་མང་གི་དཀའ་ངལ་འདི་ཡར་སྤུངས་ཐུབ་ཀྱི་རེད་བ། མི་མང་ང་ཡོད་ན་ག་རེ་ཡིན་ན་ཕན་ཐོགས་ཀྱི་རེད་བ། ད་ཡིན་ན་ལས་ཀ་ཡག་པོ་བྱས་ཡིན་ན་སོང་ཙང་དེ་འདྲས་ཅིག་དགོས་ཡོད་པ་གཟིགས་ཀྱི་ཡོད་ན་སོ་སོ་རང་ཉིད་ངོས་ནས་ང་ཚོ་དེ་ལ་ཧྥ་རན་སི་ལ་དཔེར་ན་ཆ་བཞག་ན་8000་9000་ག་ཚོད་ཡོད་ན་ཆ་ཚང་གི་དཔྱ་དངུལ་ལག་དེབ་བཟོས་པ་ཡིན་ན་ཏན་ཏན་གྱི་ཨ་ནི་རང་བཞིན་གྱི་ཨ་ནི་ཐོབ་ཐང་རྩོད་ཡ་དེ་ཡོང་གི་རེད་བ། དང་པོ་འགན་དེ་མ་འཁྱེར་ནས་ཨ་ནི་ཐོབ་ཐང་རྩོད་ཡ་སྒང་ལ་འགྲོ་བ་ཡིན་ན་ཨ་ནི་སྤྱི་འཐུས་སྤར་ཆ་ཡང་ཡོང་གི་མ་རེད། སོང་ཙང་ད་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་མི་ཚང་མ་ལ་ཁྱབ་ཀྱི་ཡོད་རེད། ད་སོང་ཙང་འདི་གཞི་རྩར་བཞག་པའི་གི་ཐོག་ནས་ཨ་ནི་མ་འོངས་པ་ལ་ཏན་ཏན་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་སྤྱི་འཐུས་སྤར་དགོས་ཡོད་ན་སྤར་དགོས་ཡ་གི་དགེ་མཚན་མཐོང་གི་འདུག་གང་ལ་ཞུ་བ་ཡིན་ན་ད་ཨོ་སི་ཀྲོ་ལི་ཨེ་ཤི་ཡ་ཡིན་ན་རྒྱལ་ཁབ་ཆེན་པོ་རེད་བ། ལྷག་པར་དུ་ཨེ་ཤི་ཡའི་རྒྱལ་ཁབ་དེ་ཚོ་ཡིན་ན་ད་ང་ཚོ་སྙོབ་དགོས་ཡ་གལ་ཆེན་པོ་རེད་བ། ཡུ་རོབ་ནང་ལོགས་ཡིན་ན་རྒྱལ་ཁབ་20་འདྲ་བོ་ཅིག་ཡོད་རེད་བ། ད་ཨིང་ལན་འདི་ད་ག་ཅེ་ཡུ་རོ་པི་ཡན་ཡུ་ནི་ཡན་ནས་མར་ཐོན་ཡིན་ན་ད་ག་ཅེ་ང་ཚོའི་བོད་མི་ཁ་ཐོར་ཆགས་བསྡད་ཡོད་རེད། སོང་ཙང་ད་ཡིན་ན་མ་འོངས་པ་ལ་ཞབས་བཀྱག་སྤར་དགོས་ཡོད་ན་དཔྱ་དངུལ་ལག་དེབ་འདི་ག་ཅེ་འོས་ཆོས་ནང་ལ་ག་ཅེ་བཅའ་ཁྲིམས་ནང་ལོགས་བཀོད་བཞག་རེད། དེ་དེ་བཞིན་གྱི་ནི་གྲངས་ཀ་འདི་འདུག་སེ་འཕར་དགོས་རེད། སོང་ཙང་ཨ་ནི་དེ་ན་ཨ་ནི་ང་ཚོའི་གི་སྤྱི་འཐུས་ཡ་ཞབས་བཀྱག་སྤར་རོགས་གནང་ལ་ཞུ་ཡ་འདི་ལ་ཨ་ནི་ཏན་ཏན་གྱི་ཨ་ནི་འོས་ཤིང་འཚམས་པ་མཐོང་གི་རེད་བསམ་གི་འདུག་ར། ཨ་ནི་ད་ལྟའི་ཆ་ལ་ངེད་ཀྱི་གྲུབ་ཆ་ལབ་ཡ་འདི་ནང་ལོགས་ལ་སྤར་དགོས་དང་འདི་འགྱུར་བ་འགྲོ་དགོས་འདུག་ཞུ་ཡ་འདི་ད་ལྟ་སྤྱི་འཐུས་གྲུབ་ཆ་གི་མཐའ་མ་མཐའ་མ་དེ་ལ་འདི་ཅིག་བཀོད་གནང་བཞག་ཡོད་རེད། སྤྱི་འཐུས་ཀྱི་གྲུབ་ཆ་འདི་ལ་འདི་ཅིག་ཡོད་རེད། དོན་ཚན་མཐའ་མ་འདི་ནང་ལ་སྤྱི་འཐུས་ལྷན་ཚོགས་ཀྱི་དགོས་གལ་གཟིགས་མཚམས་ས་ཁུལ་གྱི་སྤྱི་འཐུས་ས་ཁོངས་སྤར་འཐུས་ཆོག་ལབ་ཡོད་རེད། ད་འདི་ད་ལྟ་དགོས་གལ་གཟིགས་མཚམས་ལབ་དུས་ག་ནས་ད་སྤར་ཡ་གི་འདི་སྤར་འཐུས་ཆོག་ལབ་ཡོད་ར། ད་གཟིགས་མཚམས་གཅིག་པུ་ད་སླེབས་ཚར་བ་མ་གོ་ད་ཕྱི་དྲགས་ཤག་ལབ་ནས་ཞུ་ཡ་ཡིན། ད་འདི་ནང་ལོགས་ལ་ཨ་ནི་ཆོས་བརྒྱུད་ཀྱི་ཆོས་ལུགས་ཁག་གི་སྤྱི་འཐུས་ཕེབས་ཡ་ཅིག་ཡོད་ར། འདི་ལ་ཡིན་ན་ཡང་ད་གོ་བསྡུར་སྦྱང་བཤད་བྱས་ཕྱིན་ནས་ཨ་ནི་ཁོ་ད་དགོས་མཁོ་ལ་དཔག་པའི་གི་འདི་ནང་ལོགས་ལ་སྤར་དགོས་ཡོད་ན་སྤར། བཅག་དགོས་ཡོད་ན་བཅག་འོ་དེ་འདྲས་བྱེད་ཡ་གི་ཨ་ནི་གང་ཅི་དོན་ཚན་མང་དག་ཅིག་ཡོད་རེད། སོང་ཙང་འདིའི་ཐོག་ལ་འོ་དེ་འདྲས་རེད། ཨ་ནི་དེ་ནས་ད་གཉིས་པ་འདི་ལ་འདི་གསུངས་གནང་སོང་། འབྲུག་ཐར་ལགས་ཀྱིས་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ནས་རྒྱུན་ལས་ཡོད་ར། ད་ལྟའི་གི་བཅའ་ཁྲིམས་ནང་ལོགས་ལ་འདུག་སེ་ལྟ་བ་ཡིན་ན་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནས་རྒྱུན་ལས་ཕེབས་ཡ། ཨ་ནི་རྒྱུན་ལས་ཕེབས་ཡ་འདི་བཅའ་ཁྲིམས་ནང་ལོགས་ལ་མེད་པ་ཡིན་ན་རང་བཞིན་གྱི་ཚོགས་གཙོ་ཚོགས་གཞོན་ཕེབས་ཡ་ལ་ཨ་ནི་ལམ་ཁ་འདི་ད་ལྟ་ཆ་ལ་ཡོད་མ་རེད། ཨ་ནི་གལ་སྲིད་ད་མ་འོངས་པ་ལ་དེ་འདྲས་ཅིག་བཏང་བ་ཡིན་ན་འདི་སྐབས་18་པ་ལ་རྩ་བ་ནས་ཡོང་གི་མ་རེད། འདི་སྐབས་19་ནས་མ་གཞི་གང་ལ་ཞུས་པ་ཡིན་ན་འབྲུག་ཐར་ལགས་ད་ལྟ་དེ་འདྲས་རེད། ད་ད་ལྟའི་2026་སྐབས་18་པའི་གི་སྤྱི་འཐུས་འདི་ཡ་དུས་ཤིག་ཕེབས་ཚར་བ་དང་ལམ་སང་བར་བརྒལ་ཚོགས་གཙོ་རྩ་ནས་དམ་འབུལ་ཞུ་གི་རེད་བ། རེད་རེད། བར་བརྒལ་ཚོགས་གཙོ་རྩ་ནས་དམ་འབུལ་ཞུས་བྱས་ནས་ལམ་སང་གྲོལ་ནས་ཨ་ནི་མ་ད་འདི་བྱེད་ཀྱི་རེད། ཚོགས་གཙོ་ཚོགས་གཞོན་འོས་འདེམས་གནང་གི་རེད་བ། ཚོགས་གཙོ་ཚོགས་གཞོན་འོས་འདེམས་གནང་ཡོང་དུས་གང་ནི་ཨ་ནི་ད་ལྟ་བཅའ་ཁྲིམས་ནང་ལོགས་ལ་ཨ་ནི་ད་རྒྱུན་ལས་ཀྱི་གྲུབ་ཆ་ངོ་བོ་ནས་སླེབས་དགོས་ཡོང་དུས་གང་ནི་ཨ་ནི་འདི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཨ་ནི་རྒྱུན་ལས་ནང་ལོགས་ཞུགས་ཡ་མེད་དུས་གང་ནི་ཨ་ནི་ཚོགས་གཙོ་ཚོགས་གཞོན་ཡིན་ན་རེད། རྒྱུན་ལས་ཡིན་ན་རེད། ད་ལྟའི་གི་སྐབས་18སྐབས་ལ་ང་ཚོས་དངོས་གནས་དྲང་གནས་ཀྱི་བློས་གཏོང་བྱས་བྱས་ནས་སྒེར་བློས་གཏོང་བྱས་བྱས་ནས་རྒྱུན་ལས་ཀྱི་ལས་ཀ་དེ་བྱེད་དགོས་འདུག་བསམ་ན་ཡང་དེ་ད་ལན་གྱི་སྐབས་ལ་ཨ་ནི་བཅའ་ཁྲིམས་ནང་ལོགས་ལ་འགྱུར་བ་འགྲོ་མེད་ཙང་ཨ་ནི་ཚོགས་གཙོ་ཚོགས་གཞོན་ཡང་བདམས་ཚར། རྒྱུན་ལས་ཡང་བདམས་ཚར་དུས་ག་ནི་ཨ་ནི་འདི་ད་ལན་དེ་ལ་ཡོང་གི་མ་རེད། འོན་ཀྱང་ལྷག་བསམ་རྣམ་དག་གི་ཐོག་ནས་ཤེས་འཇོན་གཉིས་ལྡན་གྱི་ཐོག་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་མང་པོ་ཅིག་ཕེབས་ཡོད་རེད། སོང་ཙང་མ་འོངས་པ་ལ་ཨ་ནི་སྐབས་19ནས་ཨ་ནི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཆ་ཚང་ད་གང་ཅི་རྒྱུན་ལས་ཕྱི་རྒྱལ་ཡུལ་གྲུ་ཁག་ནས་བཞུགས་ཡ་ཡོད་པ། ཚོགས་གཙོ་ཚོགས་གཞོན་ཡིན་ནའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ནས་འོས་ཤིང་འཚམས་པ་ཡོད་ན་ཨ་ནི་ང་ཚོ་ཚང་མ་གཅིག་པ་རེད་བ། སོང་ཙང་དེ་འདྲའི་སླེབས་ཡ་འདི་ཨ་ནི་འདིའི་ཆེད་ནས་ངེད་ཀྱིས་ད་ལྟ་ཨ་ནི་བཅའ་ཁྲིམས་རྒྱུན་ལས་ཀྱི་གྲུབ་ཆ་ལ་ཨ་ནི་འགྱུར་བ་འགྲོ་དགོས་འདུག་ལབ་ཡ་དེ་ཨ་ནི་དོན་ཚན་འདི་ཆགས་བསྡད་ཡོད་རེད། ཡིན་ནའི་ཨ་ནི་འདིའི་ཞོར་ལ་འདི་གཅིག་ཞུ་ན་བསམ་སོང་། འབྲུག་ཐར་ལགས། ད་ལྟ་རྒྱུན་ལས་ཀྱི་གྲུབ་ཆ་ཅིག་འདུག་ཨ། ང་ཚོ་ད་ང་ཚོ་ག་དུས་ཡིན་ན་སྤྱི་པ་ལ་ཕན་དུས་ག་ནི་ཆོལ་ཁ་དང་ཆོལ་ཁུངས་དང་ཨེ་འདྲས་མ་རྩོད་པ་བྱེད། སྤྱི་པ་ལབ་དུས་ག་ནི་ང་ཚོ་ཚང་མ་བོད་པ་རེད་བ། དེ་ལགས་ཆོལ་ཁ་དང་ཆོས་ལུགས་དེ་ཕར་བཞག་བྱས་ནས་རྒྱུན་ལས་ལབ་དུས་ག་ནི་ཤེས་འཇོན་གཉིས་ལྡན་ཅིག་དགོས་རེད་བ། ང་རང་གི་ངོས་ནས་འོ་དེ་འདྲ་མཐོང་གི་འདུག་མི་མང་ངོས་ནས་འདི་ག་རང་མཐོང་གི་ཡོད་རེད། སོང་ཙང་ང་ཚོའི་གི་འདི་སྙན་ཞུ་ནང་ལོགས་ལ་འདི་བྲིས་བཞག་རྒྱུན་ལས་ཀྱི་གྲུབ་ཆ་འདི། སོང་ཙང་རྒྱུན་ལས་ཀྱི་གྲུབ་ཆ་འདི་ད་ལྟ་ཨ་ནི་གང་ཅི་ཆོལ་ཁ་དང་ཆོས་ལུགས་ནས་བྱས་ནས་བསྐོས་བཞག་འདུག་ཨ། འདི་མ་འོངས་པ་ལ་རྒྱུན་ལས་ལབ་དུས་ག་ནི་ཨ་ནི་དངོས་གནས་ཤེས་འཇོན་གཉིས་ལྡན་ཡོད་པ། སྐད་ཡིག་གཉིས་འཕེར་ཡོད་པ་ཡིན་ན་འདི་སོ་སོའི་སྤྱི་འཐུས་ལྷན་ཚོགས་ལ་ཡང་རྩེ་སྒང་ལ་ཡར་འདྲེན་ཆགས་ཀྱི་ཡོད། འདི་རྒྱུན་ལས་འདི་ཡིན་གཅིག་མིན་གཅིག་ཆོལ་ཁ་ཆོས་ལུགས་ནས་མ་བཏང་མ་བྱས་ཁོ་ཤེས་འཇོན་གཉིས་ལྡན་གྱི་ཐོག་ནས་ཕེབས་པ་ཡིན་ན་ད། ཧ་ལས་པའི་གི་ཕན་གྱི་རེད། གང་ལ་ཞུ་བ་ན་རྒྱུན་ལས་དེ་རྒྱུན་ལྡན་ནས་ཕྱག་ལས་གནང་གི་ཡོད་རེད། དེ་ནང་ལོགས་ལ་ཕྱི་རྒྱལ་གྱི་མི་སྣ་ཨ་ནི་གཞུང་ཚབ་མི་སྣ་གང་ཅི་ཚང་མ་ཕེབས་བྱས་ནས་ཕ་གིར་ལ་ཨ་ནི་གཟིགས་སྐོར་གནང་གི་ཡོད་རེད། ཨ་ནི་དེ་ནས་རྒྱུན་ལས་ཀྱི་ཐོག་ནས་ཕྱག་ལས་གནང་ཡ་འོ་དེ་ཚོ་བྱེད་དུས་ག་ནི་ཨ་ནི་ཁོ་ཕར་འབྲེལ་བ་བྱེད་ཡ་དང་ཞུ་གཏུག་བྱེད་ཡ་དང་སྐད་ཡིག་གཉིས་འཕེར་བ་ཡོད་ན་ལས་ཀ་བྱེད་ཡ་ན་གི་ཧ་ལས་པའི་གི་གལ་ཆེན་པོ་ཡོང་གི་རེད། སོང་ཙང་རྡོག་རྡོག་ག་རེ་ཞུ་ཡ་ཡིན་ཞུ་བ་ན་སྤྱི་པ་ཅིག་སྒང་ལ་སླེབས་ཚར་དུས་ཨ་ནི་ཆོལ་ཁ་ཆོས་ལུགས་དེ་མར་བཞག་བྱས་ནས་སྤྱི་པའི་གི་ལས་དོན་སྒྲུབ་ཡ་དེ་ཨ་ནི་གལ་ཆེ་ཡ་བརྩིས་ན། ང་ཚོ་རང་ཚང་མ་ལ་ཕན་གྱི་རེད་བ། བོད་སྤྱི་ལ་ཕན་གྱི་རེད་བ། ད་ལྟ་ང་ཚོའི་གི་འདི་ཨེ་འདྲས་བྱས་ནས་ཆོལ་ཁ་ཆོས་ལུགས་ནས་ཡོང་བསྡད་པ་ཡིན་ན་ཨ་ནི་ཏག་ཏག་མཚམས་མཚམས་ལ་འདི་ཞན་ཆ་འདྲ་བོ་ཅིག་མཐོང་གི་འདུག་ལར་ནས་ད་འདི་ག་རང་འཇགས་བསྡད་པ་ཡིན་ན་རེད་བ། ཨ་ནི་ད་ལྟའི་གི་རྒྱུན་ལས་ནང་ལོགས་ཀྱི་གྲུབ་ཆ་ཅིག་ཡོད་རེད་བ། འདི་རྩ་བ་ཉིད་ནས་ཏག་ཏག་ཅིག་བསྡད་ཡོད་མ་རེད། ཨ་ནི་འདི་སྒང་ལ་ཕྱི་རྒྱལ་ཡུལ་གྲུ་ཁག་གི་ཁ་སྣོན་རྒྱབ་དགོས་ཡོད་རེད། ཨ་ནི་ད་ལྟ་ཆོས་ལུགས་ཁག་གི་ཆོས་ལུགས་ཁག་ནས་དངོས་གནས་བྱས་ན་སྐུ་ཚབ་10ཡོད་རེད་བ། 10ནས་ཨ་ནི་ག་ཚད་མི་ལྔ་ཆགས་བསྡད་ཡོད་རེད་བ། བརྒྱ་ཆ་གཟིགས་དང་50%ཆགས་བསྡད་ཡོད་རེད། བརྒྱ་ཆ་50། ཨ་ནི་ཆོལ་ཁ་ཁག་ནས་མི་30ནས་ཨ་ནི་མི་གཉིས་གཉིས་མ་གཞི་མི་དྲུག་འདི་མ་གཞི་ཡོད་མ་རེད། ད་དྲུག་མ་གཞི། འདི་བརྒྱ་ཆ་འདི་ཏག་ཏག་ཅིག་བསྡད་མ་སོང་ཨ་རན་པོ། འདི་བརྒྱ་ཆ་འདི་ཏག་ཏག་ཅིག་ཆ་སྙོམས་དགོས་ཡ་འདི་ཨ་ནི་གལ་ཆེན་པོ་རེད་ཤག་དེ་འདྲ་བྱས་པ་ཡིན་ན་རྒྱུན་ལས་ངོས་ནས་ཡིག་ཆ་གལ་ཆེན་པོ་བསྣམས་ཡོང་ཡ་དང་ཁྲིམས་འཆར་གལ་ཆེན་པོ་བསྣམས་ཡོང་ཡ་འདི་ཚོ་ཧ་ལས་པའི་གལ་ཆེན་པོ་རེད། ད་ལྟ་ཨ་ནི་རྒྱུན་ལས་ངོས་ནས་ཁྲིམས་འཆར་བསྣམས་ཡོང་ཡ་འདི་ཚོ་བོད་མིའི་སྒྲིག་འཛུགས་ལ་ཕྱག་ལས་གནང་ཡ་འདི་ཚོ་ལས་སླ་རུ་བཟོ་ཡ་དང་མི་མང་གི་དཀའ་ངལ་སེལ་ཡ་དང་ཁྲིམས་ལ་འགྱུར་བ་ཡག་ག་འགྲོ་ཡ་འདི་འདྲས་ད་སྤྱི་འཐུས་སྐབས་16དང་17ནས་རྩ་བ་ཉིད་ནས་ཡོད་མ་རེད། འདི་ལས་ལྡོག་སྟེ་ད་ལྟ་ང་ཚོའི་གཞི་རིམ་མི་མང་བཙུགས་དགོས་ཡ་འདི་ག་རང་རྒྱུན་ལས་ཀྱི་གྲུབ་ཆའི་གི་ད་འདི་མང་མོས་སྤྱི་མོས་ལ་ནོར་ཕྱིན་ནས་ནག་ཉེས་བསགས་ཕྱིན་ནས་ཨ་ནི་རྒྱུན་ལས་ཀྱི་ཐོག་ནས་ཨ་ནི་ཁྲིམས་འཆར་ཡིག་ཆ་ཨང་39འདི་སྣོམ་ཕེར་བ། འདི་ཡོང་ས་གི་རུཊ་ཀོ་སི་དེ་ལྟ་བ་རང་ང་ཚོའི་རྩ་བ་འདི་རྩ་བ་འདི་ངོ་འདི་རྒྱུན་ལས་ཀྱི་གྲུབ་ཆ་ནས་ཨ་ནི་སྤྱི་པ་གི་འགན་མ་འཁུར་བྱས། འདི་ནང་ལ་བདུན་དང་བདུན་དང་བཞི་ཆགས་བསྡད་ཡོད་རེད། ད་གང་ཅི་ཁ་གསལ་གཏིང་གསལ་ཞུ་ན་དེང་སང་ད་ང་ཚོ་ཕྱི་གསལ་ནང་གསལ་དང་ཊ་རན་སི་པེ་རེན་ཊི་ང་ཚོ་དེ་འདྲ་བྱེད་དགོས་ཡ་དང་ག་ལོར་འདི་འབད་དགོས་ཡ་ཡོད་མ་རེད་བ། འོ་དེ་འདྲ་བྱས་ནས་གང་ཅི་རྒྱུན་ལས་ཀྱི་གྲུབ་ཆའི་གི་ཐོག་ནས་ཨ་ནི་ཕྱག་ལས་ཡག་པོ་གནང་གི་མེད་ཙང་ཨ་ནི་ད་ད་ལྟ་རྐྱེན་རྩ་དེ་འདི་ལ་ཐུག་བྱས་ནས་ད་དཀའ་ལས་མང་པོ་མང་དག་བྱུང་གི་རེད། ཉེ་བའི་ཆར་ལ་ངེད་ཀྱི་རྒྱུན་ལས་གྲུབ་ཆ་འགྱུར་བ་གཏང་དགོས་འདུག་ལབ་ཡ་དེ་ཁ་ཙམ་ཅིག་མེད་བ། དཔེ་མཚོན་བྱས་ནས་ཨ་ནི་ཞུ་གི་ཡོད། འདི་ཡང་མང་ཚོགས་ཡང་མཁྱེན་གྱི་ཡོད་རེད། ད་ད་ལྟ་ང་འདི་སྐད་ཅིག་ཆགས་བསྡད་ཡོད་རེད། མ་གཞི་མང་ཚོགས་རང་འདི་ག་རང་མཐོང་བསྡད་ཡོད་རེད། སོང་ཙང་ད་ད་ལྟ་ངས་དཔེ་མཚོན་གཅིག་གོང་དུ་ཞུས་སོང་བ། རྒྱུན་ལས་ངོས་ནས་ཨ་ནི་ཁྲིམས་འཆར་འདི་འདྲ་འཁྱེར་བྱས་ནས་ཨ་ནི་བོད་མིའི་སྒྲིག་འཛུགས་སྐོར་རྐང་བཅག་བཟོས་ཤར། འདི་སྐབས་ལ་འོ་དེ་འདྲ་འདི་རྗེས་ནས་ད་ད་ལྟ་སྐབས་17པ་ཡིན་ན་ཉེ་བའི་ཆར་ལ་ཨ་ནི་རྦད་ཁོ་རང་རྒྱུན་ལས་ཀྱི་ཐོག་ནས་ཁྲིམས་འཆར་ཡག་ག་འཁྱེར་ཡོང་ཡ་མེད་པ་བྱས་སྐར་རྟགས་ཅན་གྱི་དྲི་བ་དེ་འདྲ་འཁྱེར་སླེབས་བྱས་ནས་མི་དགོས་པའི་ཨ་ནི་ག་ཚོད་ཅིག་གི་མཛད་དཀའ་བཟོས་སོང་། ཕ་གིའི་སྤྱི་འཐུས་ལྷན་ཚོགས་ནང་ལོགས་འདི་རྒྱུན་ལས་ཀྱི་ཕྱག་ལས་མ་རེད། འོ་དེ་འདྲ་རེད། ཨ་ནི་འདི་ད་འཁྱེར་ཡོང་གི་མེད་པའི་སྐབས་ལ་ཨ་ནི་དཔལ་ལྡན་བཀའ་ཤག་ནས་ཁྲིམས་འཆར་དེ་འདྲ་འཁྱེར་ཡོང་གི་ཡོད་དུས་ཀ་ནི་ཡང་འདི་ལ་འགོག་རྐྱེན་བཟོས་ཕྱིན་ནས་ཕྱར་གྲུ་མཉམ་འདེགས་གནང་ཡ་ཕར་བཞག་ཤོག་འོ་དེ་འདྲ་ཅིག་བྱས་པའི་གི་ཐོག་ལ་ཨ་ནི་ང་ཚོའི་གི་རྒྱུན་ལས་ཀྱི་གྲུབ་ཆ་འདི་དངོས་གནས་དྲང་གནས་ཀྱི་སྒྲོམ་གཞི་འདི་ད་བརྗེ་པོ་རྒྱབ་དགོས་ཡ་གི་དུས་ལ་བབས་ཤག་ལྷག་པར་དུ་སྤྱི་པ་གཅིག་གི་བསམ་བློ་བཏང་བྱས་ནས་རྒྱུན་ལས་ཀྱི་གྲུབ་ཆ་འདི་དགོས་རེད། མ་གཞི་ཐོབ་ཐང་རྐྱང་རྐྱང་རྩོད་བྱས་ནས་ག་བ་ཡིན་ན་ང་ལ་ང་ཚོའི་ཆོས་ལུགས་འདི་ལ་རྐུབ་བཀྱག་དགོས་འདུག་ང་ཚོའི་ཆོལ་ཁ་འདི་ལ་རྐུབ་བཀྱག་དགོས་འདུག་ལ་དེ་འདྲ་མ་རེད་བ། 45ཆགས་ཚར་ན་སྤྱི་པ་རང་ཆེད་དུ་བོད་མི་མང་ཆེད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཆེད་དུ་ཚང་མ་གཞིས་བཞུགས་སྤུན་ཟླ་ངོ་ཚབ་ཐུབ་པ་དེ་འདྲས་ཅིག་གི་ཕྱག་ལས་གནང་ཡ་ཆེད་དུ་རེད་བ། སོང་ཙང་འོ་དེ་འདྲས་ཅིག་ཞུ་ཡ་ཡིན། ཐུགས་ཐད་ལ་ལགས་སོ། རེད་རེད། ང་ད་ལྟ་ལས་ཐོག་ སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་དང་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་གཉིས་ཀ་ལ་བཀའ་མོལ་ཞུས་ཡིན། ད་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱི་བརྙན་འདི་ད་ལྟ་ཐོན་རྒྱུ་རེད། ཡིན་ནའི་ཁོ་རང་གཉིས་སྤྱི་ཡོངས་ཀྱི་ཆ་ནས་ད་ལྟ་གི་རྒྱུན་ལས་ལ་འགྱུར་བ་དགོས་པ་དང་ཨ་ནི་ཕྱི་རྒྱལ་སྤྱི་འཐུས་རྣམ་པ་ཚོ་གི་འདི་གི་གྲོས་འཆར་འཁྱེར་བ་གི་རྣམ་པ་ཅིག་གསུང་གི་འདུག་ཡིན་ནའི་ད་ང་ཚོ་འདི་ལ་ཅིག་རྒྱབ་སྐྱོར་མ་ཐོབ་ཙང་དེ་མ་ཟ་བ་གི་གནས་སྟངས་ཅིག་ཆགས་ཡོད་འདུག་ད་མ་འོངས་པ་ཡང་ཕྱི་རྒྱལ་སྤྱི་འཐུས་སུ་ཕེབས་པ་ཡིན་ན་མུ་མཐུད་ནས་ཕྱག་ལས་གནང་ཡ་གི་ལམ་ཁ་ཅིག་དང་ལུགས་སྲོལ་ཅིག་ད་ལྟ་གཏོད་བཞག་ཅིག་ཞུ་ཡ་ཡིན། ད་ལྟ་ངའི་དྲི་བ་ནང་གི་དྲི་བ་གལ་ཆེ་ཡ་ཅིག་ད་ག་ནང་ཡིན། ད་དམངས་གཙོ་ལ་དེ་ག་དུས་ཡིན་པ་ཡིན་ན་ཡང་ཁ་གཉིས་ལ་ཁེལ་འགྲོ་དགོས་རེད། དམངས་གཙོ་གི་སྒྲོམ་གཞི་སྐོར་དེ་རེད། དབྱིན་ཇི་ལུང་པ་འདྲ་བོ་ཡིན་པ་ཡིན་ན་ཡང་ག་དུས་ཡིན་ན་ང་ཚོ་གི་དེ་གྲོས་ཚོགས་ནང་ཚོགས་པ་རྒྱག་དུས་གཞུང་འཛིན་ཚོགས་པ་དང་ཕྱོགས་འགལ་ཚོགས་པ་གཉིས་ཧ་ལམ་ད་ང་ཚོ་དཀའ་ལས་ཁག་པོ་ཆགས་ས་རེད་བསམ་བསམ་རེད་ཡོད། ད་མཚམས་མཚམས་དངོས་གནས་ཡིན་ན་ཡང་ད་ང་ཚོ་གི་བཙན་བྱོལ་གཞུང་གི་སྒང་ལ་ཁྱེད་རང་བཀའ་མོལ་ཞུ་བ་ནང་བཞིན་རེད། ཕལ་ཆེར་ང་ཚོ་ད་ལྟ་བར་དུ་བཅར་འདྲི་ཞུ་བཞིན་འོས་མི་ཚང་མས་ཀྱི་སྟེང་ཕལ་ཆེར་ངོས་ལེན་གནང་གི་འདུག་ད་ངས་ཞུ་དགོས་མ་རེད། ངས་རྣམ་པ་ཚོ་ཚང་མས་གཟིགས་ཀྱི་ཡོད་རེད། ང་ཚོ་ག་དུས་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་ཞིག་བདམས་པ་ཡིན་པ་ཡིན་ན་རེད། ཐག་གཅོད་གལ་ཆེན་པོ་ཞིག་གནང་བ་ཡིན་པ་ཡིན་ན་ག་དུས་ཡིན་ན་གཞུང་འཛིན་ཚོགས་པ་དང་ཕྱོགས་འགལ་ཚོགས་པ་གི་རྣམ་པ་དེ་ཤུགས་ཆེན་པོ་ཞིག་ཐོན་གྱི་འདུག་དེ་ཡང་ག་འདྲ་ཐོན་གྱི་ན་ལུང་ཚན་དང་ཆོས་ལུགས་དང་ཆོལ་ཁ་གི་ཐོག་ནས་ཞིག་ཐོན་ཡོང་གི་འདུག་ད་ང་ཚོ་འདས་པའི་གནས་སྟངས་ཚང་མས་མཁྱེན་གྱི་ཡོད་རེད། བསྟན་འཛིན་དབྱངས་དཀར་ལགས་གལ་སྲིད་གྲོས་ཚོགས་ལ་ཕེབས་པ་ཡིན་པ་ཡིན་ན་དེ་སྒང་ལ་ག་རེ་གནང་ཡོད་རེད་དགོངས་ཀྱི་འདུག་ད་ལྟ་འདི་རྒྱུན་ལས་ཀྱི་གྲུབ་ཆ་གི་ཐོག་ལ་ཞུ་དགོས་རེད་པས། རྒྱུན་ལས་མ་རེད། སྤྱི་ཡོངས་ཀྱི་སྤྱི་འཐུས་ནང་གི་ད་ང་ཚོ་ལུང་ཚན་དང་ཆོལ་ཁ་དང་འདི་གི་དཀའ་ངལ་ཅིག་འཕྲད་ཡོང་གི་འདུག་དེ་ལ་ཅིག་དམིགས་བསལ་གནང་ཡོད་གནང་ཡ་འགྲོ་ཡོད་དགོངས་ཀྱི་འདུག་ལའང་ད་འདི་དངོས་གནས་བྱས་པ་ཡིན་ན་ད་ང་ཚོའི་གི་སྤྱི་འཐུས་ཁོ་རང་གི་ད་སོ་སོའི་གི་ད་འོས་ཆོས་དང་སོ་སོའི་གི་ད་སྤྱི་འཐུས་ཀྱི་མིང་དོན་མཚུངས་པ་སྤྱི་པའི་འཐུས་མི་ལབ་དུས་ཀ་ནི་ད་འདི་སྤྱི་འཐུས་45ནང་ལ་འདུག་ཕེབས་ཚར་ན་འདི་ཆོས་ལུགས་དང་ལུང་ཚན་དང་དེ་འདྲའི་རྩ་བ་ཉིད་ནས་མ་རེད། འདི་སྤྱི་ཡོངས་ཆོལ་ཁ་གསུམ་དང་ཨ་ནི་ཆོས་ལུགས་ད་ལྟའི་ཆ་ལ་ཆོས་ལུགས་ལྔ་ཡོད་རེད་བ། ཕྱི་རྒྱལ་ཡུལ་གྲུ་ཁག་གང་བྱས་ཚང་མའི་གི་འཐུས་མི་ཆགས་བསྡད་ཡོད་རེད། མ་གཞི་ཨ་ནི་འདི་འདི་ག་རང་ད་ལུང་ཚན་དང་ཨ་ནི་ཆོལ་ཁའི་གི་ཡོང་ཁུངས་དང་ཆོས་ལུགས་ཀྱི་ཡོང་ཁུངས་ཐོག་ནས་ཨ་ནི་འདུག་མཁྲེགས་འཛིན་བྱས་ནས་ཨ་ནི་སྤྱི་འཐུས་ནང་ལོགས་ལ་ཕེབས་ནས་འདི་ག་རང་གི་ཐོག་ནས་ཨ་ནི་དམིགས་ཡུལ་ཟིན་བྱས་ནས་ཕྱག་ལས་གནང་བ་ཡིན་ན་འདི་ཏན་ཏན་གྱི་འགྲིག་གི་ཡོད་མ་རེད། ང་རང་མ་འོངས་པ་ལ་གལ་སྲིད་སྤྱི་པའི་འཐུས་མི་གི་ཞབས་བཀྱག་སྒང་ལ་ཞབས་ཕྱི་ཞུ་ཡ་གོ་སྐབས་རག་པ་ཡིན་ན་ང་རང་ངོས་ནས་དམ་བཅའ་དང་པོ་འདི་ག་རང་ཡིན། སྤྱི་པའི་འཐུས་མིའི་མིང་དོན་མཚུངས་པ་གང་བྱེད། འོ་འདི་ཆོལ་ཁ་ཆོས་ལུགས་དང་ལུང་ཚན་གྱི་འདི་ཕར་དོར་བྱས་ནས་ཨ་ནི་གང་བྱེད་བོད་སྤྱི་ལ་ཨ་ནི་ཞབས་ཕྱི་ཞུ་ཡ་དང་འདི་མཉམ་དུ་ང་ཚོས་ནུས་པ་སྤུངས་དགོས་ཡ་འདི་ཧ་ཅང་གི་གལ་ཆེན་པོ་རེད། མ་གཞི་ང་འདི་འདྲས་ད་སོ་སོ་ང་འདི་ནས་ཡུ་རོབ་ནས་སླེབས་རེད། ཨ་ནི་ང་ལ་ཆོལ་ཁ་ཅིག་ཡང་ཡོད་རེད། ང་ལ་ཆོས་ལུགས་ཅིག་ཡང་ཡོད་རེད། འདི་རྒྱབ་ལྗོངས་ཟིན་བྱས་ནས་ང་མཁྲེགས་འཛིན་གྱི་དེ་འདྲས་ཅིག་རྩ་བ་ཉིད་ནས་ཨ་ནི་བྱེད་ཡ་གི་འདི་མེད་ལབ་ནས་འདི་ངས་འདི་ནས་མི་མང་ལ་ཨ་ནི་འདི་ཐོག་ལ་ཨ་ནི་ཐུགས་དོགས་རྩ་བ་ཉིད་ནས་གནང་དགོས་མ་རེད། ད་འདོད་འདི་ལས་ལྡོག་སྟེ་ངེད་ཀྱི་གྲོས་ཚོགས་ནང་ལོགས་ལ་ཨ་ནི་ཡ་རབས་བཟང་སྤྱོད་དང་ང་ཚོའི་སྤྱི་ལ་ཕན་པའི་གི་ཨ་ནི་ཕྱག་ལས་གནང་དགོས་པ་དེ་འདྲས་ཀྱི་ཐོག་ནས་ཆ་ཤས་བཞེས་བྱས་ནས་ག་ཅེ་ང་ཚོ་འདི་དོར་དགོས་འདུག་འདི་གི་ཐོག་ནས་ནི་ང་ཚོའི་མི་མང་ལ་ཨ་ནི་ག་ཅེ་རྨ་ཁ་དང་ཨ་ནི་སྤྱི་འཐུས་ཀྱི་སྡིངས་ཆའི་ཁོ་རང་ལ་ཨ་ནི་ཆེ་མཐོང་མར་ཉམས་འགྲོ་ཡ་དེ་འདྲས་ཅིག་ཡོང་གི་འདུག་ལབ་ནས་ག་ཅེ་ང་རང་ངོས་ནས་ཨ་ནི་ཡ་རབས་བཟང་སྤྱོད་དང་ལྡན་པའི་གི་ཐོག་ནས་ཨ་ནི་འདི་ཆོལ་ཁ་ལུང་ཚན་གྱི་དབྱེ་བ་འདི་ཨ་ནི་འདུ་ཞིག་ཞེན་ཁོག་སྐམ་པོ་འདི་མི་དགོས་པའི་ཐོག་ནས་ཨ་ནི་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་འབད་བརྩོན་ཞུ་གི་ཡིན་ལབ་ནས་འོ་དེ་འདྲས་ཅིག་ཞུ་ཡ་ཡིན། ལགས་སོ། ངའི་དྲི་བ་གཅིག་དེ་གཅིག་མཚུངས་ཀྱི་དེ་ཅིག་ཕུལ་བསྡད་ཡོད། ད་དཔེར་ན་ཡུ་རོབ་ནང་འདྲ་བོ་ཡིན་པ་ཡིན་ན། ད་ལྟ་སྤྱི་འཐུས་ལས་ཐོག་མཉམ་དུ་ངས་བཀའ་མོལ་ཞུས་ཡིན། ད་དཔེར་ན་བོད་དང་འབྲེལ་བའི་གི་ཚོགས་འདུ་གལ་ཆེན་པོ་ཅིག་ཡིན་ན་རེད། བོད་དང་འབྲེལ་བའི་ཞུ་གཏུག་གི་ལས་འགན་གལ་ཆེན་པོ་ཅིག་ཡིན་པ་རེད། ད་སྐོར་སྐྱོད་མང་པོ་ཞིག་གནང་དགོས་ཀྱི་ཡོད་རེད། ཕྱག་ལས་མང་པོ་ཞེ་པོ་ཞིག་ཡོད་རེད་བ། ད་དཔེར་ན་ང་ཚོ་ཡུ་རོབ་ནང་ལ་སོ་སོ་སྒེར་གྱི་ཕྱག་ལས་ཅིག་ཡོད། ད་དཔེར་ན་ང་རང་སྒེར་གྱི་ལས་ཀ་ཡོད་རེད། སྒེར་གྱི་སློབ་སྦྱོང་བྱེད་དགོས་རེད། ནས་ད་ཐ་ན་པོཌ་ཁ་སི་ཊི་ཡང་ངེད་ཀྱི་དམིགས་བསལ་གྱི་ང་རང་གི་ངོས་ནས་ལས་ཀ་ཅིག་ར་སྤྱི་ཚོགས་ལ་ད་དེ་འདྲའི་རོ་ཆགས་འདོད། དེ་ཡིན་དུས་ཁྱེད་རང་སྤྱི་འཐུས་ཆགས་པ་ཡིན་ན་བོད་དོན་ཞུ་གཏུག་གནང་ཡ་རེད། བོད་དོན་ལ་འབྲེལ་བའི་དྲིལ་བསྒྲགས་ཞུ་ཡ་རེད། ཚོགས་འདུ་མང་པོ་ཅིག་ཕེབས་དགོས་རེད། ང་ཚོ་ཡུ་རོབ་ལ་ཇི་ནི་ཝ་ལ་མཉམ་འབྲེལ་རྒྱལ་ཚོགས་ཡོད་རེད། སྦ་ར་སེལ་ལ་འདི་ཡུ་རོབ་ཀྱི་མཐུན་ཚོགས་ཡོད་རེད། དེ་འདྲ་མང་པོ་ཞེ་པོ་ཞིག་ཡོད་ར། དེ་འདྲ་ལ་ཁྱེད་རང་གིས་དུས་ཚོད་ག་ཚོད་ཞིག་བཏང་ཐུབ་ཀྱི་རེད། ཕྱག་ལས་ག་ཚོད་ཞིག་གནང་ཐུབ་ཀྱི་རེད་དགོངས་ཀྱི་འདུག་ལགས་འོང་འབྲུག་ཐར་ལགས། ད་འདི་ག་རང་རོ་སྤྱི་འཐུས་ཡར་ལངས་ཀྱི་ཡིན་ལབ་པ་ཙམ་གྱིས་ཨ་ནི་འགྲིག་གི་ཡོད་མ་རེད། འདི་ད་ལངས་ཀྱི་ཡིན་ལབ་པའི་གི་ཞོར་ལ་ཨ་ནི་སོ་སོ་ངོས་ནས་ད་འགན་ག་རེ་འཁྱེར་དགོས་རེད། དུས་ཚོད་ག་འདྲས་བཏང་དགོས་རེད། དང་པོ་ཉིད་ནས་སོ་སོ་ངོས་ནས་གྲ་སྒྲིག་ཨང་གསར་ཅིག་དགོས་ཡོད་རེད་བ། སོང་ཙང་ང་རང་ངོས་ནས་ད་སྤྱི་འཐུས་ཡར་ལངས་ཡ་གི་ཐག་གཅོད་འདི་སླེབས་པའི་བར་ལ་ཉིན་མཚན་བསམ་བློ་བཏང་བ་ཡིན། ད་འདི་ཡར་ལངས་ཀྱི་ཡིན་ལབ་པ་ཅིག་གིས་འགྲིག་གི་ཡོད་མ། ད་འདི་ལ་ཧ་ལས་པའི་གི་འགན་ཆེན་པོ་རེད། ད་འདི་ལ་དུས་ཚོད་བཏང་དགོས་ཡོད་པ། ཧ་ལས་པའི་གི་འགན་ཆེན་པོ་ཅིག་རེད་ལབ་ནས་ང་རང་སེམས་ལ་འདུག་སེ་ཅིག་ཚོར་བ་ཆེན་པོ་ཅིག་སླེབས་པའི་གི་ཐོག་ནས་ཞིབ་འཇུག་བྱེད་པའི་གི་ཐོག་ནས་ཐོག་མ་དེ་ལ་གང་ཅི་རྒྱ་གར་ལ་ཨ་ནི་སྔོན་རྩིས་ཀྱི་ཚོགས་འདུ་དང་ཨ་ནི་ལས་བསྡོམས་ཀྱི་ཚོགས་འདུ་འདི་ལ་ད་ཡིན་པ་བྱས། ད་དེ་མི་མང་གིས་ཡིད་ཆེས་གནང་བྱས་ནས་འདི་ལ་ད་སོ་སོའི་གི་འགན་ཅིག་ཆགས་བསྡད་ཡོད་རེད། འདི་ལ་བཅར་དགོས་ཡས་དེ་ད་ཡིན་པ་བྱས། འདི་ལ་ད་ལྡོག་ཏུ་མེད་པའི་གི་ད་འཕྲོད་བསྟེན་དང་དེ་འདྲས་འབྱུང་བའི་གི་དཀའ་ངལ་མ་འཕྲད་ན་སོ་སོ་ངོས་ནས་100%ད་འདི་ལ་འགྲོ་དགོས་ཡས་དེ་ཧ་ཅང་གི་གལ་ཆེན་པོ་རེད། འདི་མིན་པ་ཡིན་ན་ད་དང་པོ་ཉིད་ནས་སྤྱི་འཐུས་ཀྱི་འོས་མི་ཁོ་རང་གི་ད་འགན་དེ་ཁོ་རང་ཚང་གི་ཡོད་མ་རེད་པ། སོང་ཙང་དེ་འདྲས་རེད། དེ་ནས་ད་ད་ལྟ་འབྲུག་ཐར་ལགས་ཀྱིས་གསུངས་པ་ནང་བཞིན་རེད། ཡུ་རོབ་ཡིན་ན་ད་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་བོད་པ་ཡོད་རེད། འདི་སྒང་ལ་ད་ཡུ་རོ་པི་ཡན་ཡུ་ནི་ཡན་དང་ཨ་ནི་ད་གང་ཅི་ཨིང་ལན་གྱི་གྲོས་ཚོགས་ད་གང་ཅི་དེ་ལ་སྡིངས་ཆ་མང་པོ་ཅིག་ཡོད་རེད་པ། འདི་ཡང་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་འོད་ཟེར་ལ་བལྟས་བྱས་ནས་ང་ཚོ་བོད་མི་འདུས་སྡོད་ཡོད་པ་ནང་ལ་ད་བོད་སྐུ་ཚབ་དོན་གཅོད་ཡོད་རེད། ཨ་ནི་འབྲེལ་མཐུད་པ་ཡོད་རེད། ཨ་ནི་བོད་རིགས་ཚོགས་པ་དང་མང་པོ་ཡོད་རེད། ཡིན་ན་ཡང་ད་སྤྱི་པའི་འཐུས་མི་ཅིག་ཡིན་པའི་ཆ་ནས་ཨ་ནི་འདི་ཚོ་ཆ་ཚང་ལ་སྙོབ་ཐུབ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་པ། སོ་སོ་ངོས་ནས་ཨ་ནི་ད་གང་ཅི་སྤྱི་པའི་འཐུས་མི་ཅིག་ཆགས་པ་ཡིན་ན་ཡང་སྤྱི་འཐུས་ལྷན་ཚོགས་ཀྱིས་ད་འདི་ལ་འདི་བཏང་ཡོང་གི་རེད་པ། དེ་འདྲའི་གཅིག་ལ་དེ་འདྲའི་འགྲོ་དགོས་ཡོད་པ། དེ་འདྲའི་གི་ལས་བསྡོམས་ན་ད་གང་ཅི་འཆར་གཞི་བཏང་ཡོང་གི་ཡོད་པ་ཡིན་ན་འདི་ལ་ཡིན་དང་ཡིན། ད་ཁོ་ཕི་ནས་བཀའ་རྒྱ་ཕེབས་ཡོང་གི་ཡོད་ན་ཨ་ནི་ག་བ་ལ་འགྲོ་དགོས་ཡོད་ན་འདི་ལ་འགྲོ་དང་འགྲོ། ལྷག་པར་དུ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་གི་གྲོས་ཚོགས་དང་སྡིངས་ཆའི་ནང་ལ་འགྲོ་དགོས་ཡོད་ན་ད་འདི་གོ་སྐབས་དམ་འཛིན་མ་བྱས་པ་ཡིན་ན་ཨ་ནི་ད་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། སོང་ཙང་དེ་འདྲས་ལ་ཨ་ནི་ང་རང་ངོས་ནས་ཡིན་ན་ད་ལྟ་ཁོང་རྣམ་པ་ཚོ་སྤྱི་འཐུས་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕེབས་ཀྱི་ཡོད་པ་དང་ཨ་ནི་ང་ཚོའི་གི་སྐུ་ཚབ་དོན་གཅོད་ཚོ་ཕ་གིར་ལ་གོ་སྐབས་ཟིན་བྱས་ནས་བཀའ་མོལ་གནང་གི་ཡོད་པ་དེ་འདྲས་མཐོང་གི་རེད་པ། ཡང་དངོས་གནས་དྲང་ཧ་ལས་པའི་གི་ཨ་ནི་དགའ་སྤོབས་ཆེན་པོ་ཡོང་གི་འདུག་ཨ་ནི་ང་རང་ཡིན་ན་གི་མ་འོངས་པ་ལ་གལ་སྲིད་དེ་འདྲས་ཅིག་ནང་ལོགས་ལ་སླེབས་པ་ཡིན་ན་ང་སྐད་ཆ་དེ་འདྲས་ཅིག་ད་བཤད་ཀྱི་ཡིན་ད་ལབ་ནས་ཅིག་ཡོད་རེད་པ། དེ་འདྲས་ང་རང་གཅིག་གཅིག་ལ་ཁོ་ནེག་ཊི་ལ་ཡོད་རེད་པ། དེ་འདྲས་ཆགས་ཀྱི་འདུག་སོང་ཙང་དེ་ཚོ་ང་གོ་སྐབས་དམ་འཛིན་ཞུ་ཡ་ཡིན་ལབ་ནས་ཞུ་ཡ་ཡིན། ད་ཡིན་ནས་ཨ་ནི་དེང་སང་ང་ཚོའི་མི་མང་དེ་ཚོ་ཁ་འཐོར་རེད། ཡང་མི་མང་སྤྱི་པའི་འཐུས་མི་ལབ་དུས་མི་མང་ཐག་རིང་པོ་བྱས་ཨ་ནི་ཚོགས་འདུ་ཆེན་པོ་དེ་འདྲས་རྐྱང་རྐྱང་ལ་ཨ་ནི་འགྲོ་ཡ་དེ་འདྲས་ཅིག་མ་རེད་པ། མི་མང་དང་མཉམ་དུ་མཐུན་དགོས་ཡོད་དུས་ཀ་ནི་མི་མང་ལ་སྙོབ་ཡ་དེ་ཡང་ང་རང་ངོས་ནས་ག་རེ་ཚོར་གྱི་འདུག་ཞུ་བ་ཡིན་ན། ཡིན་གཅིག་མིན་གཅིག་ཡང་ད་ཛ་དྲག་ཡིན་ན་སྙོབ་དགོས་ར། དེ་མིན་ཡང་ང་ཚོའི་མི་མང་མཉམ་དུ་ལ་སྙོབ་ཡ་དེ་འདྲས་ད་དེང་སང་ད་ལྟ་དེ་ཁྱེད་རང་གིས་གནང་གི་འདུག་དེ་འདྲས་ནང་བཞིན་ཡང་ང་ཚོས་ཡང་དེ་འདྲས་ཀྱི་སྡིངས་ཆ་བསྐྲུན་ཡ་ཡོད་ཕྱིན་མཉམ་དུ་ཡང་སེ་ཡང་སེ་ཡང་ཐུག་ཡ་ཡོང་ཡ་དེ་འདྲས་ཀྱི་ཡང་སྡིངས་ཆ་བསྐྲུན་ཡ་ཡོད་རེད་བསམ་གྱི་འདུག་ལྷག་པར་དུ་ད་ང་ཚོའི་ཡུ་རོབ་རྒྱལ་ཁབ་ནང་ལ་ཡོད་དུས་ཀ་ནི་ང་ཚོའི་གི་ངོ་བོ་སྲུང་སྐྱོབ་བྱེད་ཡ་དེ་ད་ང་ཚོའི་སྐད་ཡིག་དེ་སྲུང་སྐྱོབ་བྱེད་དགོས་ར། ཡང་དེའི་ཐོག་ལ་ཨ་ནི་ང་ཚོས་ཡང་སེ་ཡང་སེ་ཨ་ནི་ཡུ་རོབ་ཁག་གི་རྒྱལ་ཁབ་ནང་ལོགས་ལ་ཡོད་པའི་གི་ང་ཚོའི་བོད་པའི་གི་ད་སྡོད་གནས་ཁག་ནང་ལོགས་ལ་ཨ་ནི་ང་ཚོའི་སྐད་ཡིག་ཉམས་གསོ་དང་སླར་གསོ་ཡོང་ཡ་ཆེད་དུ་ཡང་ང་ཚོ་ཐག་རིང་པོ་ཐོག་ནས་ཡང་ང་ཚོ་ཐབས་ལམ་དང་ཨ་ནི་ཐུག་ཡ་དང་དེ་འདྲས་ཏན་ཏན་ཡོང་གི་རེད་བསམ་གྱི་འདུག་སོང་ཙང་དེ་ཚོ་ལ་ཡིན་དང་ཡིན་ལབ་ནས་འོ་དེ་འདྲས་ཞུ་ཡ་ཡིན། འདུག་ད་ལ། ལགས་སོ། ད་ལྟ་བསྟན་འཛིན་དབྱངས་དཀར་ལགས་ཀྱིས་སྤྱི་འཐུས་ལྷན་ཚོགས་དང་འབྲེལ་བའི་ཐོག་ནས་མང་པོ་ཞིག་གསུངས་སོང་། ཁྱེད་རང་གིས་ཕྱག་ལས་གནང་ཐུབ་ཡ་བསྒྱུར་བཅོས་གནང་དགོས་ཡ་མང་པོ་ཞིག་གསུངས་སོང་། ངེད་ཀྱིས་དྲི་བ་འདི་སྤྱི་ཡོངས་ཀྱི་ཕུལ་གྱི་ཡོད། ཁ་ཤས་ཚན་རིག་སྡེ་ཚན་ནས་ཡོང་གི་འདུག་ཁ་ཤས་ཤེས་ཡོན་གྱི་སྡེ་ཚན་ནས་ཡོང་གི་འདུག་ད་ང་ཚོ་གི་སྤྱི་འཐུས་འོས་མི་ཕེབས་མཁན་ཚོ་སྡེ་ཚན་མང་པོ་ཞེ་པོ་ཞིག་ནས་ཕེབས་ཀྱི་འདུག་འདི་ཡིན་དུས་ཁྱེད་རང་གི་ངོས་ནས་ཨ་ནི་སྤྱི་འཐུས་ལྷན་ཚོགས་ལ་ཕེབས་པ་ཡིན་ན་ཁྱེད་རང་གིས་ལས་ཀ་ཆེ་ཤོས་ག་རེ་གནང་ཐུབ་ཀྱི་རེད་བསམ་གྱི་འདུག་ལགས་འོང་། ད་ང་རང་ངོས་ནས་ཡིན་ཡང་ང་རང་སློབ་སྦྱོང་གི་རྒྱབ་ལྗོངས་འདི་ད་ཚོང་ལས་སྡེ་ཚན་ནས་འདུག་སེ་གཙུག་ལག་རབ་འབྱམས་པ་ཐོན་རེད་པ། ད་འདི་ད་ཡིན་དང་ཡིན། འདི་ད་ངེད་ཀྱི་གལ་སྲིད་ཚོང་ལས་དང་ད་གང་ཅི་རྩིས་དང་འབྲེལ་བའི་གི་ཐོག་ནས་ཡོད་རེད་པ། འདི་ད་ཡིན་དང་ཡིན་ཨ་ཅང་ཅང་། ཡིན་ནས་ད་ང་རང་ཕྱིས་སུ་ད་ད་ལྟའི་གི་གནས་སྟངས་ལ་གཞི་བཞག་པའི་ཐོག་ནས་ཡིན་ན་ང་རང་ཁྲིམས་ཀྱི་ཐོག་ནས་བསྒྱུར་བཅོས་བཏང་ཡ་ཅིག་ཡོད་རེད་པ། ཁྲིམས་ཀྱི་ཐོག་ནས་འགན་འཁྱེར་ཡ། ཁྲིམས་ཀྱི་ཐོག་ནས་མི་མང་གི་མངོན་འདོད་ཅིག་ཡོད་རེད་པ། འདི་ལ་ང་ཏན་ཏན་གྱི་ཨ་ནི་ང་ཤུགས་རྒྱབ་ཡ་དང་ནུས་པ་བཏོན་ཡ་འདི་མཉམ་དུ་བྱེད་ཐུབ་ཡ། འོ་དེ་འདྲས་ཅིག་ང་རང་ངོས་ནས་ཨ་ནི་དེ་འདྲས་ཅིག་ཞབས་ཕྱི་ཞུ་དགོས། འོ་དེ་འདྲས་ཅིག་གི་འདུན་པ་ཤུགས་ཆེན་པོ་ཡོད་ལབ་ནི་ཨ་ནི་འོ་དེ་འདྲས་ཞུ་ཡ་ཡིན། ལགས་སོ། ལགས་སོ། ང་ཚོ་དྲི་བ་གཅིག་དེ་གལ་ཆེན་པོ་འདི་ཆགས་ཀྱི་འདུག་ང་ཚོ་རྒྱལ་སྤྱི་གི་ཆབ་སྲིད་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། རྒྱ་ནག་གི་ཆབ་སྲིད་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ཡུ་རོ་པིན་ཡུ་ནི་ཡན་གྱི་བོད་ལ་ལྟ་སྟངས་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ཆུང་ཆུང་ཞིག་ན་ད་ཧྥ་རན་སི་དང་རྒྱ་ནག་གི་དེ་ཡི་གནས་སྟངས་དེ་ལ་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་རེད། མེ་ཁི་རོན་ཁ་ཚིག་ན་རྒྱ་ནག་ལ་འགྲོ་ཚར་ཟེར། ད་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་བ། གནད་དོན་གཅིག་འདི་ཆགས་ཀྱི་འདུག་ཨ་ནི་ཕྱི་ལོ་2008ནས་རེད། ཕྱི་ལོ་2010ནས་ང་ཚོ་རྒྱ་ནག་མཉམ་དུ་ཐད་ཀར་གྱི་འབྲེལ་བ་དེ་བྱུང་ཡོད་མ་རེད། འདི་གི་གནས་སྟངས་གཅིག་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ཁྱེད་རང་གིས་གཟིགས་པ་ཡིན་པས་ན་ད་ལྟའི་ང་ཚོ་བཙན་བྱོལ་ད་ཁྱེད་རང་ད་ལྟ་ང་ཚོ་སྤྱི་འཐུས་ལྷན་ཚོགས་དང་སྐོར་ཞིབ་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་ལྷན་ཁང་ཅིག་ཆགས་བསྡད་པ། བཙན་བྱོལ་བོད་གཞུང་ཡིན་ལབ་ན་འགྲིག་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ལུགས་གཏན་འབེབས་བྱེད་མཁན་དེ་དང་སྲིད་བྱུས་གཏན་འབེབས་བྱེད་མཁན་ཚང་མ་དེ་སྤྱི་འཐུས་ལྷན་ཚོགས་ཆགས་ཀྱི་ཡོད་དུས། ཁྱེད་རང་གི་ངོས་ནས་ད་ལྟའི་གི་སྲིད་བྱུས་དེ་སྒང་ལ་ང་ཚོ་མུ་མཐུད་ནས་དཀའ་ལས་བརྒྱབ་ནས་འགྲོ་དགོས་ཡ་ཅིག་གཟིགས་ཀྱི་འདུག་བས། ཡང་མིན་ད་ཨོ་ད་འདི་གི་ འདས་པའི་ལོ་10་15་ལ་ང་ཚོ་གི་གྲུབ་འབྲས་ཆེན་པོ་ཞིག་ཐོན་ཐུབ་མ་སོང་། ད་ང་ཚོ་གི་ལམ་ཁ་གཞན་པ་ཅིག་ལ་ཡོད་རེད་གཟིགས་གནང་གི་འདུག་ལགས་འོང་འབྲུག་ཐར་ལགས། ད་ད་ལྟ་དེའི་བཀའ་མོལ་དེ་ཧ་ལས་པའི་གི་ད་གལ་ཆེན་པོ་རེད། སྤྱི་པའི་འཐུས་མི་ཅིག་ཡིན་ན་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་འདི་ད་རང་བཞིན་བྱས། དེའི་རྗེས་ནས་ད་གལ་ཆེ་ཤོས་དེ་བོད་དོན་བདེན་མཐའ་གསལ་ཐབས་དེ་རེད་བ། སོང་ཙང་ད་བོད་དོན་བདེན་མཐའ་གསལ་ཐབས་དེ་གི་ཐོག་ལ་ང་རང་ངོས་ནས་ད་ལམ་ཁ་ལབ་ན་གང་ཅི་གཏན་ལ་ཕབ་པའི་གི་སྲིད་བྱུས་ད་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་འཚེ་མེད་ཞི་བའི་གི་ལམ་གྱི་ཐོག་ནས་ད་དབུ་མའི་ལམ་གྱི་སྲིད་བྱུས་འདི་ལས་ལྷག་ནི་ལམ་ཁ་གཞན་པ་ཡོད་པ་འདི་ད་ང་རང་ངོས་ནས་ད་ད་ལྟ་བར་དུ་ང་རང་ངོས་ནས་འདི་མཐོང་གི་མི་འདུག་ད་ལྟ་བར་དུ་ད་ང་ཚོའི་གི་ད་ལམ་ཁ་གཞན་པ་འདི་འདྲས་བདེན་མཐའ་གསལ་གྱི་ལམ་ཁ་གཞན་པ་འདི་འདྲས་ཁ་ཤས་ཀྱིས་གཟིགས་གནང་ནས་འདི་ཤུགས་སྐྱོན་གྱི་འདུག་བ། ཡིན་ན་ང་རང་ངོས་ནས་ད་དབུ་མའི་ལམ་གྱི་སྲིད་བྱུས་ལས་ལྷག་ཨ་ནི་ལམ་ཁ་གཞན་པ་གང་ཡང་མཐོང་གི་མི་འདུག་ཡིན་ནའི་ད་ལྟ་འབྲུག་ཐར་ལགས་ཀྱི་བཀའ་མོལ་ནང་ལ་ཡོད་པ་གཞིར་བཟུང་གིས་2010་ནས་ད་གང་ཅི་ང་ཚོ་དེ་བོད་རྒྱ་ཞི་མོལ་གྱི་འབྲེལ་མཐུད་འདི་ཆེ་བ་རེད་བ། ཡིན་ནའི་ད་ང་ཚོའི་གི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བྱུང་རིམ་འདི་བོད་དོན་བདེན་མཐའ་གསལ་ཡའི་ཆེད་དུ་མེད་དུ་མི་རུང་བ་འདི་ལས་ལྷག་མེད་པ་འདི་ང་ཚོའི་གི་ཡང་བསྐྱར་ཨ་ནི་མཁྱེན་པའི་གི་ཐོག་ནས་འདིའི་ཐོག་ལ་ཤུགས་རྒྱབ་པ་ཡིན་ན་ཏན་ཏན་གྱི་དོན་ཆེན་འགྲུབ་ན་ཨ་ནི་ངག་རིང་དགོས་ལབ་ནི་ད་གང་ཅི་དོན་དག་ཆེན་པོ་ཅིག་འགྲུབ་པ་ཡིན་ན་ངག་རིང་ད་ཅིག་པེ་ཤེན་སི་ཅིག་དགོས་རེད་བ། སོང་ཙང་དེ་འདྲའི་ཅིག་ནི་དབུ་མའི་ལམ་གྱི་ལྷག་ཨ་ནི་ལམ་ཁ་གཞན་པ་ཅིག་རྩ་བ་ཉིད་ནས་ང་རང་ངོས་ནས་མཐོང་གི་མི་འདུག་ཟེར་ལ་དང་པོ་ཐོག་མ་འདི་འདི་ཞུ་ཡ་ཡིན། འདི་ག་རེ་ཞུ་ཡ་ཡིན་ལབ་ན་དབུ་མའི་ལམ་འདི་ག་རེ་བྱས་ནས་ཨ་ནི་གལ་ཆེ་ཤོས་རེད། འདི་ཨ་ནི་ག་འདྲས་བྱས་ནས་ཨ་ནི་ལོ་མང་པོ་ཅིག་གི་ང་ཚོ་མུ་མཐུད་ནས་འཐབ་རྩོད་མུ་མཐུད་ནས་ཨ་ནི་དབུ་མའི་ལམ་གྱི་ཐོག་ནས་ཨ་ནི་བོད་དོན་བདེན་མཐའ་ཞུ་གཏུག་ཞུས་པ་ཡིན་ན་བོད་དོན་བདེན་མཐའ་གསལ་གྱི་རེད་ཞུས་པ་ཡིན་ན་ཨ་ནི་ད་འདི་དབུ་མའི་ལམ་འདི་ང་ཚོའི་གི་ད་ལྟའི་གི་དབུ་མའི་ལམ་གྱི་དམིགས་ཡུལ་ཅིག་དང་དབུ་མའི་ལམ་གྱི་དགོས་དོན་ཅིག་བཏོན་བཞག་ཡོད་རེད་བ། འདི་ཨ་ནི་ད་ད་ལྟའི་གི་འཛམ་བུ་གླིང་གི་འགྱུར་བ་འདི་ཨ་ནི་འབྲུག་ཐར་ལགས་མཁྱེན་གྱི་རེད་བ། ད་ད་ལྟ་དམག་འཁྲུག་གི་ག་འདྲས་བྱས་ནས་ར་ཤི་ཡ་དང་ཡུ་ཁུ་རེན་དང་བར་ལ་དམག་འཁྲུག་ཡོང་གི་རེད། ཡིན་ནའི་འདི་ལ་ད་ཐབས་ལམ་དང་འདི་ལ་ཨ་ནི་མཇུག་འབྲས་འདི་ཨ་ནི་ག་འདྲས་ཅིག་ཡོང་གི་འདུག་ང་ཚོ་མིག་མཐོང་ལག་ཟིན་རེད་བ། འདི་སྒང་ལ་ད་ང་ཚོས་ཞི་བའི་ཐོག་ནས་ཨ་ནི་བཀའ་མོལ་གནང་ཡ་དང་ཨ་ནི་འདི་གས་ང་ཚོའི་གི་དོན་ཚན་ཡ་ཞུས་བཞག་པ་འདི་ཚོ་ལ་ང་ཚོ་ལ་སོ་སོའི་གི་བོད་ཀྱི་གནད་དོན་གྱི་ཛ་དྲག་གི་མྱུར་སྐྱོབ་འདི་ཆ་ཚང་ཅིག་འདི་ནང་ལོགས་ལ་འཁོད་བསྡད་རེད། སོང་ཙང་འདི་ལས་ལྷག་ཨ་ནི་ང་ལམ་ཁ་གཞན་པ་གང་ཡང་མཐོང་གི་མི་འདུག་སོང་ཙང་འདི་གི་ཐོག་ནས་ང་ཚོས་ཤུགས་བརྒྱབ་པ་ཡིན་ན་ད་ལྟའི་གི་དབུ་མའི་ལམ་ལ་ད་ལྟ་བར་དུ་ད་གང་ཅི་སྐྱབས་མགོན་རིན་པོ་ཆེ་མཆོག་གིས་གྲོས་འགོ་བཏོན་པ་རེད། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་མཆོག་གིས་འདི་དབུ་མའི་ལམ་འདི་འདུག་ཕྱིན་ནས་ཤར་རྒྱག་ཨ་ནི་གྲོས་འགོ་བཏོན་པ་ཅིག་མ་རེད་བ། དེ་སྔ་སྐྱབས་མགོན་རིན་པོ་ཆེ་གིས་རང་བཙན་རྩོད་གནང་ཡོད་རེད། འདིའི་རྗེས་ནས་ཨ་ནི་རྒྱལ་ཁབ་མང་པོ་དང་མི་སྣ་ཁག་མང་པོ་ལ་ཨ་ནི་གོ་བསྡུར་སྦྱང་བཤད་གནང་། བོད་ཀྱི་ཛ་དྲག་གནས་སྟངས་ཆ་ཚང་ལ་གོ་བསྡུར་བྱེད་པའི་གི་ཐོག་ནས་ཨ་ནི་ད་ལྟ་དབུ་མའི་ལམ་འདི་ལ་དུས་སུ་བབས་ཡོད་རེད། སོང་ཙང་འདི་ཨ་ནི་ཡང་སྐྱབས་མགོན་རིན་པོ་ཆེ་མཆོག་གི་ཐུགས་ཀྱི་དགོངས་གཞི་གཅིག་པུ་མ་ཡིན་པ་བྱས་འདི་མི་མང་ལ་ཕ་ནི་མི་མང་གི་དགོངས་ཚུལ་བསྡུས་བྱས་ནས་ཨ་ནི་མི་མང་གི་དགོངས་ཚུལ་དེ་95་དང་97་བར་ལ་མི་མང་གི་དགོངས་ཚུལ་དེ་ཨ་ནི་དབུ་མའི་ལམ་གྱི་ཐོག་ནས་ཨ་ནི་ང་ཚོ་མོས་མཐུན་ཡོད་ལབ་ཡ་དེ་64%་གིས་དེ་དུས་ག་ནས་གཏན་འབེབས་བྱུང་ཡོད་རེད། མང་མོས་ཀྱི་ཚད་མཐོ་པོ་ཐོག་ནས། ཨ་ནི་འདི་རྗེས་ནས་སླར་ཡང་ད་ཡང་མི་མང་གི་རང་བཞིན་ལྡན་པའི་གི་མི་མང་ཚོགས་ཆེན་ཅིག་ཚུགས་གནང་འདུག་ཨ་ནི་འདི་ལ་ཨ་ནི་2008་ལོ་ལ་མི་མང་ཚོགས་ཆེན་དམིགས་བསལ་ཚོགས་ཆེན་ཅིག་ཚུགས་ཡོད་རེད། འདི་ནང་ལོགས་ལ་ཨ་ནི་མི་མང་80%་གིས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ལས་ལྷག་ཨ་ནི་བོད་དོན་བདེན་མཐའ་གསལ་ཡས་ཀྱི་ལམ་གཞན་པ་ཅིག་མེད་པའི་གི་ཐོག་ནས་རྒྱབ་སྐྱོར་ཚད་མཐོན་པོ་གི་ཐོབ་པའི་ཐོག་ནས་ཨ་ནི་གང་ཅི་དབུ་མའི་ལམ་འདི་བྱས། འདིའི་སྒང་ལ་ད་སྤྱི་འཐུས་ཀྱི་ལྷན་ཚོགས་ཀྱི་ད་ཐོག་ནས་མ་འོངས་པ་ལ་སླེབས་པའི་གི་རྐུབ་བཀྱག་འདི་གི་ཐོག་ནས་སྐད་ཆ་བཤད་དགོས་ར། སོང་ཙང་སྤྱི་འཐུས་ལྷན་ཚོགས་ཀྱི་གཏན་ལ་ཕབ་པའི་གི་སྲིད་བྱུས་འདི་ཨ་ནི་གང་ཅི་དང་པོ་ཐོག་མ་འདི་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་ཀྱི་གཏན་ལ་ཕབ་པ་འདི་ཨ་ནི་1997་ཟླ་བ་9་པའི་ཚེས་18་ལ་གྲོས་ཚོགས་ནང་ལོགས་ལ་མང་མོས་མ་རེད་ད། འབྲུག་ཐར་ལགས། སྤྱི་མོས་ཀྱི་ཐོག་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དང་དབུ་མའི་ལམ་གྱི་ཐོག་ནས་ཨ་ནི་བོད་དོན་བདེན་མཐའ་གསལ་ཡས་ཀྱི་འདི་ག་རང་ཡིན་ལ་ཐབས་ལམ་ཐོག་མ་འདི་དེ་དུས་སྤྱི་མོས་ཀྱི་གཏན་ལ་ཕབ་པ་རེད། དེའི་རྗེས་ནས་དམིགས་བསལ་ཚོགས་ཆེན་འདི་2008་ལ་ཚོགས་བྱས་ནས་རྒྱ་ཆེའི་མང་ཚོགས་80%་བརྒལ་བ་གིས་ད་དབུ་མའི་ལམ་ལས་ལྷག་ཨ་ནི་ལམ་ཁ་མེད་པ་དེ་འདྲས་ཅིག་གི་ཨ་ནི་འདུག་ཅིག་རྒྱབ་སྐྱོར་ཐོབ་ཡོད་འདུག་ག་ནི་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཡང་བསྐྱར་2010་ཨ་ནི་སྤྱི་ཟླ་3་པའི་ནང་ལོགས་ལ་ཨ་ནི་སྤྱི་མོས་ཀྱི་ཨ་ནི་དབུ་མའི་ལམ་གྱི་ཐོག་ནས་གཏན་ལ་ཕབ་པའི་སྲིད་བྱུས་འདི་ཨ་ནི་བོད་དོན་བདེན་མཐའ་གསལ་ཡས་ཆེད་དུ་རེད་ཤག་ཟེར་ལ་ནི་གང་ཅི་ད་ད་ལྟ་འདི་འགྲོ་བསྡད་ཡོད་རེད། སོང་ཙང་ང་རང་ངོས་ནས་ད་དབུ་མའི་ལམ་གྱི་ཐོག་ནས་ཨ་ནི་ཐབས་ལམ་འདི་མ་གཞི་ཨ་ནི་གཞན་པ་ཅིག་གང་ཡང་མཐོང་གི་མི་འདུག་ཨ་ནི་འདི་ཡང་རྒྱུ་མཚན་ཡོད་པའི་གི་ཐོག་ནས་ཞུ་གི་ཡོད། དེ་ལ་ད་ལྟ་བར་དུ་ད་རྒྱལ་སྤྱིའི་ནང་ལོགས་ལ་རྒྱབ་སྐྱོར། རྒྱལ་ཁབ་མང་པོ་ཅིག་གི་རྒྱབ་སྐྱོར། གྲོས་ཚོགས་འཐུས་མི་མང་པོ་ཅིག་གི་རྒྱབ་སྐྱོར། གཞི་རྟེན་དེད་དཔོན་ཆེན་པོ་དེ་འདྲའི་རྒྱབ་སྐྱོར། བོད་ནང་གི་གཞིས་བཞུགས་སྤུན་ཟླ། ཨ་ནི་བོད་ནང་ནས་མི་སྣ་ཆེན་པོ་རླབས་ཆེན་ཚོ་གིས་ཨ་ནི་ད་འདི་ལས་ལྷག་ཨ་ནི་ང་ཚོ་ལ་ཨ་ནི་ཐབས་ལམ་མེད་པ་ཅིག་ཨ་ནི་འདི་རང་བཞིན་གྱི་ཆགས་བསྡད་ཡོད་རེད། སོང་ཙང་དེ་ཚོ་ཚང་མ་ལ་གཞི་བཞག་པའི་ཐོག་ནས་ལྷག་པར་དུ་གཞིས་བཞུགས་སྤུན་ཟླ་90%་ལྷག་བོད་ནང་བཞུགས་ཡོད་ར། ཁོང་རྣམ་པ་ཚོས་ཀྱི་གནས་སྟངས། ཁོང་རྣམ་པ་ཚོས་ཀྱི་ད་ལྟའི་གི་དཀའ་སྡུག་མྱངས་བཞིན་པའི་གི་གནས་སྟངས་དེ་ཚོ་ལ་བསམ་བློ་བཏང་བ་ཡིན་ན་འདི་ལས་ལྷག་ཅིག་རྩ་བ་ཉིད་ནས་མེད་པ་འདི་ད་རང་བཞིན་རོགས་ང་ཚོ་བོད་པ་ཚང་མ་གིས་ཚོར་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། སོང་ཙང་འདི་ལ་ནུས་པ་གཅིག་ཏུ་སྤུངས་ཕྱིན་ནས་ཨ་ནི་ང་ཚོ་ཞུ་གཏུག་བྱེད་པ་ཡིན་ན་མགྲིན་དབྱངས་གཅིག་ཏུ་སྒྲིལ་ནས་ལབ་ཀྱི་འདུག་ཨ། མགྲིན་དབྱངས་གཅིག་ཏུ་བསྒྲིལ་ནས་སྤྱི་འཐུས་ལྷན་ཚོགས་ད་ཡིན་དང་ཡིན་གཏན་ལ་ཕབ་པའི་སྲིད་བྱུས་རེད་བ། སོ་སོས་གཏན་ལ་ཕབ་པའི་སྲིད་བྱུས་འདི་ལ་རྒྱབ་འགལ་འགྲོ་ཕྱིན་ནས་ཨ་ནི་ལས་ཀ་བྱེད་པ་ཡིན་ན་སྤྱི་འཐུས་འོས་ཆོས་ཁོ་རང་ཚང་ཡོད་མ་རེད། ང་རང་ངོས་ནས་ལྟ་བ་ཡིན་ན། སོང་ཙང་ཚང་མས་ཀྱི་མགྲིན་དབྱངས་གཅིག་ཏུ་སྒྲིལ་ཕྱིན་ནས་འདི་ལ་ཞུ་གཏུག་བྱེད་པ་ཡིན་ན་ཏན་ཏན་གྱི་ནུས་པ་ཆེན་པོ་ཐོན་གྱི་རེད་བསམ་གྱི་འདུག་ད་ལྟ་ང་ཚོས་གཅིག་ཁ་འཐོར་བྱས་ཕྱིན་ནས་ཨ་ནི་གཅིག་གིས་གཅིག་ལ་ཨ་ནི་ག་ལབ་དགོས་རེད། རྒྱབ་འགལ་འགྲོ་ཕྱིན་འདི་འདྲ་བྱེད་ཀྱི་འདུག་ཨ་ནི་རྒྱ་ནག་ཡིན་ན་རེད། རྒྱལ་ཁབ་གཞན་པ་ཡིན་ན་རེད། ད་ག་རེ་རྩོད་ཀྱི་ཡོད་ན་བསམ་ནས་ད་གཅིག་འཁྲུག་བསྡད་ཡོད་ར། ང་ཚོ་ཚང་མ་ཕྱོགས་གཅིག་ཏུ་སྒྲིལ་ཕྱིན་ནས་ཤུགས་བརྒྱབ་ན་ཏན་ཏན་གྱི་ནུས་པ་ཐོན་གྱི་རེད་བསམ་གྱི་འདུག་དམག་འཁྲུག་དང་གཅིག་ཡོད་ར། དྲག་པོའི་གི་ལམ་ནས་ང་ཚོ་ལ་རྩ་བ་ཉིད་ནས་ད་དེ་འདྲ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ང་ཚོ་ཐུག་ས་དེ་རྒྱ་ནག་དམར་གཞུང་ཐུག་བསྡད་ཡོད་ར། འཛམ་བུ་གླིང་རྒྱལ་ཁབ་ཁོ་རང་གིས་ད་རྒྱ་ནག་དམར་གཞུང་གིས་ག་འདྲ་བྱེད་ཀྱི་ཡོད་མེད་དེ་དུས་ཆགས་བསྡད་ཡོད་རེད། སོང་ཙང་རྒྱལ་ཁབ་གཞན་པ་ཡིན་ན་སོ་སོའི་གི་ཁེ་ཕན་གཡུག་བྱས་ནས་ང་ཚོ་ལ་རྒྱབ་སྐྱོར་བྱེད་ག་དང་དམག་དང་དཔུང་དང་སྒྲིག་ག་དེ་རྩ་བ་ཉིད་ནས་ཡོང་གི་མ་རེད་བ། སོང་ཙང་དེ་རང་ལ་ཨ་ནི་ཐོག་ནས་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ད་ཁྱོད་ཚོ་རྒྱ་ནག་དམར་གཞུང་འོག་ལ་བསྡད་ཀྱི་ཡིན་ལབ་ཀྱི་འདུག་ཁྱོད་ཚོ་རྒྱ་ནག་དང་མཉམ་དུ་འོག་ལ་བསྡད་ཀྱི་ཡིན་ལབ་ཚིག་ཅིག་འགྲེལ་བཤད་རྒྱག་གི་འདུག་དེ་རྩ་བ་ཉིད་ནས་མ་རེད། ད་རྒྱ་ནག་སྤྱི་མཐུན་མི་དམངས་རྒྱལ་ཁབ་ཀྱི་ཨ་ནི་བཅའ་ཁྲིམས་ནང་ལོགས་ལ་ཨ་ནི་འཁོད་པའི་གི་དོན་ཚན་ཐོབ་ཐང་དེ་ཚོ་ཆ་ཚང་ཡོད་པའི་གི་ཐོག་ནས་ཨ་ནི་ང་ཚོ་འདི་རང་དབང་རྩོད་ཀྱི་ཡོད་ལབ་ནས་ཡོད། དེ་ཚོ་ཧ་ལས་པའི་གི་དོན་ཆེན་གལ་ཆེན་པོ་རེད་ད། དབུ་མའི་ལམ་གྱི་དམིགས་ཡུལ་ད་ལྟ་ཡར་ཞུས་བཞག་པ་དེ་ཚོ་འདི་ནང་ལོགས་ལ་language, culture, religion, education, environmental protection, utilization of natural resources, economic development and trade, public health, public security, regulation on population migration, cultural, educational and religious exchanges with other countries. དེ་འདྲའི་ཅིག་དམིགས་ཡུལ་རླབས་ཆེན་ཅིག་འཁོད་ཡོད་པའི་གི་དབུ་མའི་ལམ་དེ་འདྲའི་ཅིག་ལ་ལྷག་རྩ་བ་ཉིད་ནས་ཡོད་མ་རེད། ལར་ནས་ང་ཚོ་ལ་རྩ་བའི་བླ་མ་འཛམ་བུ་གླིང་གི་ཆེ་བསྟོད་བྱེད་ས་དངོས་གནས་དྲང་གནས་དེ་འདྲའི་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་རླབས་ཆེན་ད་འདི་ལས་ལྷག་ཅིག་ཡོད་རེད་ལབ་པ་ཡིན་ན། ང་རང་ཡིན་ན་ད་དཔྲལ་ཀོ་ས་ལ་མ་ཐུག་བར་དུ་སུས་ཀྱིས་ལབ་ཀྱི་ཡོད་ན་འདི་ལ་ང་ནི་ཡིད་ཆེས་བྱེད་ཐུབ་པའི་གི་རྩ་བ་ཉིད་ནས་མེད། དེ་ཡང་བོད་མི་གཞིས་བཞུགས་སྤུན་ཟླ་ཚོ་གི་ད་ལྟ་མྱངས་བཞིན་པའི་གི་དཀའ་སྡུག་དེ་ཚོ་ལ་ལྟ་ནི་འདི་ལས་ལྷག་གི་ང་ཨ་ནི་ཛ་དྲག་གི་མྱུར་སྐྱོབ་ཀྱི་ཨ་ནི་ཐབས་ལམ་རྩ་བ་ཉིད་ནས་མཐོང་གི་མི་འདུག་ད་ལྟ་ཉེ་ཆར་ངས་བརྙན་ཐུང་ཅིག་མཐོང་སོང་། བོད་ནས་འབྲུག་ཐར་ལགས། རྒྱ་ནག་དམར་གཞུང་གིས་བོད་པ་བྱིས་པ་ལོ་4-5་དེ་འདྲས་ལ་ཨ་ནི་བརྙན་ཐུང་སྟོན་བྱས་ནས་པར་སྟོན་བྱས་ནས་black and white པར་དེ་འདྲ་ཡོད་ར། ཚོན་ཁྲ་མེད་སྐྱོ། སྔོན་མ་ང་ཚོའི་བོད་ཀྱི་གནས་སྟངས་སྐྱོ་པར་དེ་འདྲ་ཡོད་ཨ། ང་ཚོའི་མི་རབས་རྒན་པ་སྐྱོ་ནི་དུག་ལོག་དང་ཟས་དང་ཨ་ནི་ལུང་པ་དེ་ཚོ་སྐམ་པོ་ཁང་པ་དེ་ཚོ་སྐྱོ་བོ་དེ་འདྲ་པར་སྟོན། ཚུར་ཕྱོགས་དེ་ལ་རྒྱ་ནག་བོད་བཅིངས་འགྲོལ་བཏང་ཡིན་ལབ་ནས་ཁང་པ་སྙིང་རྗེ་མོ་རྫིག་པོ་དེ་འདྲ་སྟོན་བྱས་ནས་ཨ་ནི་བོད་པ་སྤུ་གུ་ཆུང་ཆུང་ལོ་4-5་ཡི་ཀླད་པ་བཀྲུ་གི་འདུག་ད་ཁྱོད་ཚོ་བོད་ལ་ན་དངོས་གནས་བྱས་ན་དེ་འདྲས་ཅིག་ཡོད་ད། ད་ད་ལྟ་ང་ཚོའི་འོག་ལ་ཁྱོད་ཚོ་བཅིངས་འགྲོལ་འོག་ལ་དེ་འདྲས་ཆགས་ཡོད་ད་ཟེར། ད་དེ་འདྲས་ཀྱི་ཛ་དྲག་གནས་སྟངས་བོད་ཀྱི་སྤུ་གུ་ཆུང་ཆུང་ཡན་ཆད་ནས་ཀླད་པ་བཀྲུ་ཡས་ཀྱི་ཛ་དྲག་དེ་འདྲའི་གནས་སྟངས་ལ་ད་དུང་ང་ཚོས་ཀྱི་ཡོང་ཐུབ་ཡ་མེད་པ་གི་དངོས་གནས་ཡོང་ཡ་ཡོད་པ་ཡིན་ན་འཆར་གཞི་སྟོན་ཤོག་ད་ར། ང་ཚོས་ཡིན་ན་འདི་འོག་ལ་ཤར་རྒྱག་འགྲོ་གི་ར། འཆར་གཞི་གང་ཡང་མེད་པ་ཁ་སྐམ་པོ་གཅིག་གི་ཐབས་ལམ་གཞན་པ་གཅིག་སྟོན་བསྡད་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གསུང་སྐད་ཤོར་ཡོད་ར། ཡག་པོ་རེད། འདི་ཐབས་ལམ་འདི་ཡིན་ནས་སྟོན་ཤོག་ད་འཆར་གཞི། ད་ལྟ་བར་དུ་སུས་བཏོན་ཡོད་རེད། ལར་ནས་སྐྱབས་མགོན་རིན་པོ་ཆེ་ལྷག་སུ་ཡོད་རེད་ད། དེ་འདྲས་ཀྱི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་འདི་ང་ཚོ་རང་ལ་བཞེས་ཀྱི་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གྱི་དགུང་ལོ་90་ཕེབས་དུས་ལ། ཁ་སང་གནམ་གྲུ་ནང་ལ་ཕེབས་སོང་ཨ། ཨ་ནི་ད་འདི་ང་ཚོའི་ཆེད་དུ་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་ཀྱི་དབུ་ཁྲིད་རླབས་ཆེན་མི་སྣ་ཚན་རིག་པ་གང་ཆེ་ཁོར་ཡུག་གང་ཆེ་ཚང་མ་གི་ཁོང་ལ་ཨ་ནི་བཀའ་སློབ་ལམ་སྟོན་ཞུས་བྱས་ནས་ཁོང་གི་དགོངས་པ་འདི་ལ་ཨ་ནི་ལག་ལེན་བྱེད་ཀྱི་འདུག་ཨ། SEE Learning ལབ་ཡས་འདི་ག་འདྲ་ཕྱིན་ཆར། སྐྱབས་མགོན་རིན་པོ་ཆེ་འདི་གི་དགོངས་གཞི་འདི་གི་འཛམ་བུ་གླིང་ལ་མ་འོངས་པ་ལ་ཨ་ནི་ཕུགས་རྒྱང་གནས་ཐུབ་ཡ། འདི་གི་འཛམ་བུ་གླིང་མི་ཚང་མ་གཅིག་ཏུ་བཟོ་ཐུབ་ཡ། ཞི་བའི་ཐོག་ནས་དེ་འདྲས་ཅིག་དབུ་ཁྲིད་ཅིག་གི་དགོངས་གཞི་ལ་ཨ་ནི་འགྲོ་གི་མེད་ལབ་ནས། ད་ང་ནི་འདི་ལས་ལྷག་ཚིག་ཞུ་ཐུབ་ཡ་མི་འདུག་བོད་ནང་གི་རྒྱ་ཆེའི་མི་མང་ལ་གལ་སྲིད་སྐད་ཆ་དྲི་ཡ་ཡོད་ན། འདི་ལས་ལྷག་ཅིག་ཨ་ནི་འདུན་པ་ཡོད་རེད། ང་ནི་རྩ་བ་ཉིད་ནས་བསམ་གྱི་མེད་ད། ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་གི་གཅེན་པོ། གང་བྱས་ད་གཅེན་པོ་གཅིག་པར་བ། པཎ་ཆེན་རིན་པོ་ཆེ་ཡིན་ན་བོད་ནང་ནས་དབུ་མའི་ལམ་ལས་ལྷག་ཨ་ནི་ད་མེད་པ་གི་དེ་འདྲས་ཀྱི་མོས་མཐུན་ཡོད་རེད་བ། ད་ང་ཚོ་འདི་ལས་ལྷག་ག་རེ་ཞུ་གི་རེད་འབྲུག་ཐར་ལགས། འོ་འདི་འདྲས་བྱས་ན་གང་བྱས་ང་རང་ངོས་ནས་ཡིན་ན། འདི་ཡང་ད་གལ་ཆེ་ཤོས་བརྩི་གི་ཡོད། ང་སྤྱི་འཐུས་ལ་སླེབས་ཀྱི་ཡིན་ན་ལབ་ཀྱི་ཡོད་རེད་བ་ད་ལྟ། ཨ་ནི་སོ་སོའི་གི་གཏན་ལ་ཕབ་པའི་སྲིད་བྱུས་འདི་ཡང་སྤྱི་མོས་ཀྱི་ཐོག་ནས་རེད་ད། Unanimously ལབ་ཀྱི་རེད་བ། སྤྱི་མོས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་རླབས་ཆེན་ཅིག་རེད་བ། ད་འདི་ཡང་འགྱུར་བ་བཏང་ཐུབ་ཡ་ཡོད་མ་རེད་ད་རྗེས་ནས། ལམ་སང་ཅིག་དེ་འདྲས་སྤྱི་འཐུས་ཁ་ཤས་ཅིག་གིས་ཡར་ལངས་བྱས་ནས་འདི་འགྱུར་བ་རྩ་བ་ཉིད་ནས་བཏང་ཐུབ་ཡ་ཡོད་མ་རེད་ད། འདི་བརྒྱུད་རིམ་མང་པོ་ཅིག་འགྲོ་དགོས་རེད། དེ་སྔ་བརྒྱུད་རིམ་ག་རེ་འགྲོ་འདུག་ཆ་ཚང་འགྲོ་ནས་ཨ་ནི་གཞི་ནས་འགྱུར་བ་བཏང་ཐུབ་ཀྱི་རེད། མ་གཞི་དེ་ལས་སླ་བོ་ཅིག་སྤྱི་འཐུས་ཁ་ཤས་ཅིག་གིས་ཡར་ལངས་བྱས་ནས་འདི་འགྱུར་བ་བཏང་དགོས་འདུག་ལབ་ན། འདི་ད་རིང་ད་ལྟ་རང་འབྲས་ཅིག་དང་ད་རིང་ཅིག་ཟོས་པ་དང་ཟ་བ་དང་ཟ་བ་དང་གཅིག་པ་མ་རེད་ད། འདི་བརྒྱུད་རིམ་ཆ་ཚང་ཅིག་འགྲོ། འདི་ང་ཚོ་བོད་མིའི་བདེན་མཐའ་ཆེད་དུ་ཐུག་བསྡད་ཡོད་རེད། ང་ཚོ་རྒྱལ་ཁབ་ཆེད་དུ་ཐུག་བསྡད་ཡོད་རེད་ད། ང་ཚོ་བོད་གངས་ཅན་ལྗོངས་ཀྱི་རྒྱལ་ཁབ། དངོས་གནས་དྲང་གནས་འདིའི་ཆེད་དུ་སྐྱབས་མགོན་རིན་པོ་ཆེ་འདུག་སེ་བྱས་ནས་ཕར་བཙན་བྱོལ་ལ་ཕེབས་དགོས་ཡ་འདི་འདི་བྱས་ནས་ཕེབས་རོགས། ད་ལྟ་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་མ་ཕེབས་ན་ང་ཚོ་ཚང་མ་ཚར་བ་རེད་ད། སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཞབས་སོར་འཁོད་བྱས་ནས་ང་ལ་ཡག་པོ་ཅིག་དགོས་འདུག་ང་ལ་མོ་ཊ་རྫིག་པོ་ཅིག་དགོས་འདུག་ཞུས་ཡོད་མ་རེད་ད། ངའི་བོད་པ་སྤུ་གུ་ཚོ་སློབ་གྲྭ་དགོས་འདུག་ངའི་བོད་མི་ཚོ་ལ་གཞིས་ཆགས་བསྡད་ས་དགོས་འདུག་ངའི་གི་གྲྭ་པ་བཙུན་མ་ཚོ་ལ་ཨ་ནི་དགོན་སྡེ་གྲྭ་ཚང་དགོས་འདུག་ཟེར། དེ་འདྲ་ཞུ་གི་ཡོད། ཨ་ནི་ཁོང་རང་རང་གི་གསོལ་ལྕོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ལ་དངུལ་གནང་ཡོད་ད། དང་པོ་བོད་མིའི་སྒྲིག་འཛུགས་དཀའ་ལས་འཕྲད་པའི་སྐབས་ལ་ཤེས་ཡོན་དང་སློབ་སྦྱོང་ད་འདི་ཚོ་ཚང་མ་ཞུ་དགོས་མ་རེད། ད་ཡིན་ན་ཡང་ད་ལྟ་ཚོར་བ་ཆེན་པོ་ནས་ཞུ་ཡ་དེ་སོ་སོའི་གི་བོད་དོན་བདེན་མཐའ་གསལ་ཡ་གི་ཐབས་ལམ་འདི་ཁོ་རང་ལ། ཐབས་ལམ་ཁོ་རང་ལ་ང་ཚོས་རྒྱབ་འགལ་འགྲོ་གི་འདུག་ཨ་ཡང་། དེ་བསམ་བློ་རྒྱ་ཆེན་པོ་མ་བཏང་ནས་ཧ་ལས་པའི་གི་ཧ་ལས་པའི་གི་སེམས་པ་སྐྱོ་ཡ་རེད་ལབ་ནས་འོ་དེ་འདྲ་ཞུ་ཡ། ཡིན་ནའི་ང་ཐབས་ལམ་གཞན་པ་རྩོད་མཁན་འདི་ཚོ་ལ་ར། གལ་སྲིད་རྒྱབ་ལྗོངས་ཡག་པོ་ཡོད་ན་ང་འདི་ལ་གུས་བཀུར་ཡོད། ཡིད་ཆེས་འདི་ཡོད། ག་ལབ་དགོས་རེད། རེ་སི་པེག་ཡོད། ཡིན་ན་ཡང་འདི་རྒྱབ་ལྗོངས་ཁོ་རང་ནས་ཨ་ནི་སུ་བོད་མིའི་སྒྲིག་འཛུགས་ལ་གནོད་སྐྱོན་དང་སྐྱབས་མགོན་རིན་པོ་ཆེ་ལ་ཅིག་འགྲིག་མ་སོང་མདོག་མདོག་ཁོང་གི་དགོངས་གཞི་འདི་གི་འགྲིག་ཡོད་མ་རེད་ད། ཉེན་ཁ་རེད་ད། འདི་ཡོང་ཡ་ཡོད་མ་རེད་ད་ལབ་ནི་དེ་འདྲའི་གསུངས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ལ་དག་གི་མ་རེད། ད་ལྟ་ངའི་སྐད་ཆ་གོང་དུ་ད་ཡོད་རེད། ད་ལྡབ་སྐྱོར་ཞུ་མ་དགོས་པ་བྱས། ལགས་སོ། ཨ་ནི་ཐུགས་རྗེ་ཆེ་འབྲུག་ཐར་ལགས། དེ་ཡང་ལ་ད་ལྟ་དེ་མི་ཚང་མ་ལ་མ་འོངས་བོད་ཀྱི་མདུན་ལམ་ལབ་ན་རེད། མ་འོངས་བོད་ལབ་ན་སོ་སོ་ཨིན་སྐད་ཐོག་ཞིག་ནས་བི་ཤིན་བྱེད་དགོས། ངའི་མ་འོངས་བོད་ཀྱི་མདུན་ལམ་འདི་དེ་འདྲའི་ཞིག་ཡོང་ས་རེད་ལབ་ཆོག་ཨིན་སྐད་ཐོག་ལ་ཕིའུ་ཅར་ཊི་བེཊ། དེ་ཡང་ལ་ཁྱེད་རང་གི་མ་འོངས་བོད་ཀྱི་མདུན་ལམ་ལབ་འདི་ག་འདྲ་གཟིགས་ཀྱི་འདུག་ད་མ་འོངས་བོད་ཀྱི་མདུན་ལམ་ལབ་ར། ང་བོད་ལབ་ར་ལམ་སང་ཁོ་རང་ཨ་ནི་ཕོ་བྲང་རྩེ་པོ་ཏ་ལ་ཤར་གྱི་འདུག་ར། ཕོ་བྲང་རྩེ་པོ་ཏ་ལ་སྒང་ལ་ནི་སྐྱབས་མགོན་དོན་གྱི་བདག་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་ཡར་བཞེངས་བྱས་ནས་འོ་འདི་དང་པོ་ཉིད་ལ་ཤར་གྱི་འདུག་ར། ཨ་ནི་མདོ་དབུས་ཁམས་གསུམ་གྱི་མི་ཆ་ཚང་ཨ་ནི་དངོས་གནས་དྲང་གནས་བོད་པའི་གི་ཞག་རྩི་ཡོད་པའི་གི་ཐོག་ནས་བྱམས་སྙིང་རྗེ། ཨ་ནི་གཅིག་གིས་གཅིག་ལ་མཛའ་མཐུན། གཅིག་གིས་གཅིག་ལ་དངོས་གནས་དྲང་གནས་ང་ཚོ་བོད་པ་གངས་ཅན་པ་ཡིན་ལབ་ནི་ད་ལྟའི་ཕོ་བྲང་རྩེ་པོ་ཏ་ལ་དཀར་གསོལ་གནང་གི་འདུག་ད་ལྟ་བོད་ནང་ལ། ཧ་ལས་པའི་གི་ཧ་ལས་པའི་གི་བཀྲ་ཆིངས་དངོས་གནས་དྲང་གནས་སྙིང་ལ། འོ་འདི་འདྲས་ཅིག་ང་རང་ཨ་ནི་བོད་ལབ་མཁན་དེ་འོ་འདི་འདྲས་ཅིག་མཐོང་གི་འདུག་ང་ཚོ་ཁོར་ཡུག་མཛེས་སྡུག་ལྡན་པ་དེ་ཚོ་ང་རང་རང་གི་བདག་པོ་རྒྱབ་ཡ་ཡོད་བ། ང་ཚོའི་གི་སེམས་ཅན་ལ་རྩྭ་དང་ཆུ་རང་དབང་ལྡན་པའི་གི་ཐོག་ནས་ཨ་ནི་ལོངས་སྤྱོད་བྱེད་ཡ་ཡོད་པ། ང་ཚོ་བོད་པའི་སྤུ་གུ་ཚོ་དངོས་གནས་བོད་ཀྱི་སྐད་ཡིག་ད་ལྟ་ཡིན་ན་གི་བོད་ནང་ལོགས་ལ་ཧ་ལས་པའི་གི་ད་གནོན་ཤུགས་ཡོད་ན་གི་ག་འདྲས་ཉར་ཚགས་བྱེད་ཀྱི་འདུག་དྲི་བ་དྲིས་ལན་ཚོ་ག་འདྲས་སྙིང་རྗེ་མོ་བཏང་གི་འདུག་ང་བོད་པ་ཚང་མ་འདི་འདྲས་དགའ་དགའ་སྤྲོ་སྤྲོ་གཅིག་གིས་གཅིག་ལ་བཀྲ་ཤིས་བདེ་ལེགས་སྐུ་ཁམས་བཟང་། ད་ལྟ་ང་ཚོ་དེ་ལ་བོང་ཞུ་ཀོ་མོ་ས་བ་ལབ་ནི་ལབ་དགོས་འདུག་དེ་ང་ཆ་ཚང་ང་ཚོ་ཚང་མ་གཅིག་གིས་གཅིག་ལ་དངོས་གནས་དྲང་གནས་ཨ་ནི་སྐྱབས་མགོན་རིན་པོ་ཆེ་འདི་སྒང་ནས་ཤར་བ། དངོས་གནས་དྲང་པོ་འདི་འདྲས་ཅིག་ང་རང་ཚོར་གྱི་འདུག་དངོས་གནས་འདི་ང་རང་གཉིད་ལམ་རེད། འདི་ང་རང་གི་དངོས་གནས་སེམས་པའི་གཏིང་ནས་ང་འདི་སྨོན་ལམ་རྒྱབ་ཀྱི་ཡོད་ལབ་ནས་འོ་འདི་ཞུ་ཡ་ཡིན། ཐུགས་རྗེ་གནང་འབྲུག་ཐར་ལགས། ལགས་སོ། ད་ད་ལྟ་ང་ཚོ་དམངས་གཙོ་གི་ལས་རིམ་འདི་ད་དམིགས་ཡུལ་སྐོར་དེ་འདྲས་རེད། ད་དེ་རིང་བདེ་ཡངས་ལགས་ཀྱིས་ཕལ་ཆེར་སྔོན་གྱི་བཅར་འདྲི་མང་པོ་ལ་མ་སོང་རྒྱུ་དེ་འདྲས་དེ་རིང་འདི་ལ་སོང་ཡོད་རེད། གཙོ་བོ་དེ་ད་ཡུ་རོབ་རེད། ཡུ་རོབ་གཅིག་པོ་མ་རེད། ད་ག་ད་འཛམ་གླིང་ས་ཕྱོགས་གང་ས་བཞུགས་པའི་བོད་མི་ཚོ་ལ་སོ་སོ་སེམས་ནང་གི་སེམས་གཏམ་ཡིན་ན་རེད། སོ་སོ་སེམས་ནང་ཕྱག་ལས་ག་རེ་གནང་ཡིན་ན་རེད། ད་ལྟའི་གི་སྤྱི་འཐུས་ལྷན་ཁང་དེ་གི་ཕྱག་ལས་གནང་སྟངས་ཡིན་ན་རེད། མ་འོངས་པ་གི་ཕྱག་ལས་དེ་འདྲ་ཞིག་གནང་དགོས་འདུག་བསམ་ཡ་རེད། སྲིད་བྱུས་རེད། ཨ་ནི་མ་འོངས་བོད་ཀྱི་མདུན་ལམ་རེད། དེ་འདྲ་གི་སྒང་ལ་ཕལ་ཆེར་ང་གཉིས་ཀྱི་བཀའ་མོལ་ཞུ་ཡ་དེ་ཕལ་ཆེར་རིང་ཤོས་ཡང་ན་རིང་ཤོས་གཉིས་པ་དེ་འདྲའི་འདྲ་བོ་ཅིག་ཆགས་སོང་ར། ཁྱེད་རང་གི་དུས་ཚོད་རྩ་ཆེན་པོ་ཞིག་གནང་བྱས་ང་གཉིས་བཀའ་མོལ་དེ་ཞུས་རེད། ད་ད་ལྟ་ད་ཕྱི་ཟླ་དང་པོ་སླེབས་རོགས་འདུག་ང་ཚོ་འོས་བསྡུ་གི་ཕལ་ཆེར་ཟླ་བ་3་དང་ལྷག་ཙམ་མ་གཏོགས་ཡོད་མ་རེད། དེ་ནང་ལོགས་ལ་ང་ཚོ་གི་འོས་མི་གང་མང་མང་མཉམ་དུ་བཅར་འདྲི་ཞུ་ཡ་གི་འབད་བརྩོན་ཞུ་གི་ཡོད། ད་ལྟ་བར་དུ་སྤྱི་འཐུས་གནང་བསྡད་ཀྱི་རེད། ཕྱི་ཟླ་དང་པོ་ཚེས་6་ལ་སྲིད་སྐྱོང་གི་འོས་མི་གཅིག་མཉམ་དུ་བཀའ་མོལ་ཞུ་གི་ཡོད། ང་འདི་དང་བསྟུན་པའི་གི་ད་གང་ལྟར་མི་གང་མང་མང་ཞིག་མཉམ་དུ་བཀའ་མོལ་ཞུ་ཡ་གི་འབད་བརྩོན་ཞུ་གི་ཡོད། ཁྱེད་རང་ཚོ་ངོས་ནས་ངེས་པར་དུ་མི་འདི་མཉམ་དུ་བཀའ་མོལ་ཞུ་ལབ་བྱས་ན་ང་རང་ཚོ་ལ་ཡུ་ཊུབ་ཡིན་ན་རེད་འདུག་འདི་སོ་ཤལ་མི་ཌི་ཡ་ག་ལ་ཨིན་སི་ཊ་གྷ་རམ་གློག་འཕྲིན་ག་རེ་བརྒྱུད་ནས་ཡིན་ནའི་ང་ཚོ་ལ་བརྡ་གནང་རོགས་བྱེད། ཁྱེད་རང་ཚོ་གི་འདོད་པ་ཡོད་པའི་མི་འདི་མཉམ་དུ་ང་ཚོ་བཀའ་མོལ་ཞུ་ཡ་གི་འབད་བརྩོན་ཞུ་གི་ཡིན། ཨ་ནི་དམངས་གཙོའི་ལས་རིམ་འདི་ལ་ང་ཚོ་ཆོལ་ཁ་དང་ཆོས་ལུགས་དང་ཆོས་བརྒྱུད་དང་དེ་ཚོ་གི་དབྱེ་བ། ལྟ་གྲུབ་ཀྱི་དབྱེ་བ་སོགས་གང་ཡང་མེད། ང་ཚོ་གང་མང་མང་མཉམ་དུ་ངོ་སྤྲོད་ཞུས་བྱས་མི་མང་ལ་མཚམས་སྦྱོར་ཞུ་ཡ་དེ་ང་ཚོ་འབད་བརྩོན་ཞུ་གི་ཡོད། ད་མཐའ་མ་དེ་ཡིན་ད་དེ་ཡང་ལ་བསྟན་འཛིན་དབྱངས་དཀར་ལགས། ཁྱེད་རང་གི་དམངས་གཙོའི་ལས་རིམ་འབྲུག་ཊོག་པོ་ཌི་ཁ་སི་དེ་བརྒྱུད་བྱས་ཨ་ནི་ཁྱེད་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་ཡུ་རོབ་མི་མང་རེད། བོད་རྒྱ་ཆེ་མི་མང་ལ་སོ་སོའི་སེམས་ནང་གི་སེམས་གཏམ་ལབ་ན་འགྲིག་གི་འདུག་སོ་སོ་དེ་སྐུལ་སྒྲོག་ག་རེ་ཞུ་ཡ་ཡོད། ལགས་འོང་འབྲུག་ཊོག་ལགས། ཨ་ནི་ད་འབྲུག་ཐར་ལགས་ར་ད་ལྟ་འབྲུག་ཊོག་པོ་ཌི་ཁ་སི་ར་ང་རང་ཧ་ལས་པའི་དགའ་བོ་བྱུང་སོང་། ལགས་འོང་ཨ་ནི་ད་མཐའ་མ་དེ་ལ་ དང་པོ་ད་ད་ཅི་པ་ར་དེ་ལ་འདི་ལུས་བསྡད་ཤག་ད་ལྟ་ང་ཚོའི་ད་བུད་མེད་ཡོངས་ལ་ད་ང་རང་བུད་མེད་ཆགས་བསྡད་ཡོད་ར་ཡང་བུད་མེད་ཡོངས་ལ་ང་རང་གི་དམིགས་བསལ་གྱི་རེ་སྐུལ་ཅིག་ཡོད། ད་ང་ཚོའི་གི་མི་རིགས་འཕེལ་རྒྱས་འདི་ད་བུད་མེད་ལབ་ཡ་འདི་ད་བུད་མེད་ལ་ཁྱད་པར་ཆེ་ཤོས་ཀྱི་རིན་ཆེན་གྱི་ནུས་པ། རིན་ཆེན་གྱི་ད་རྩ་ཆེ་ཤོས་ཀྱི་ནུས་པ་འདི་ང་ཚོ་བུད་མེད་ལ་ཡོད་རེད། ཨ་ནི་སོང་ཙང་ང་ཚོ་མི་རིགས་འཕེལ་རྒྱས་དེ་ཧ་ཅང་གི་གལ་ཆེན་པོ་རེད། སོང་ཙང་ལག་གཉིས་ཐལ་མོ་སྦྱར་བྱས་ནས་ང་ཚོ་མི་རིགས་འཕེལ་རྒྱས་ཐོག་ལ་ང་ཚོ་ཚང་མས་ཀྱི་ཨ་ནི་དགོངས་པ་བཞེས་དགོས་འདུག་ཨ་ནི་དགོངས་པ་བཞེས་རོགས་གནང་། ཨ་ནི་འདིའི་ཐོག་ལ་རྣམ་པ་ཚོ་ལ་དཀའ་ངལ་དང་དེ་འདྲ་ཡོད་པ་ཡིན་ན་བོད་མིའི་སྒྲིག་འཛུགས་ལ་ཏན་ཏན་གྱི་ཨ་ནི་ང་ཚོ་མི་རིགས་འཕེལ་རྒྱས་ཐོག་ལ་ཕ་མ་ལ་སྤུ་གུ་བཞི་ལྔ་དྲུག་དེ་འདྲའི་བྱུང་ཡ་གི་ཆེད་དུ་ང་ཚོའི་གི་ཆ་རྐྱེན་དངོས་གནས་སྦྱར་དགོས་རེད་བསམ་གྱི་འདུག་ད་འདིའི་ཐོག་ལ་ཨ་ནི་སོང་ཙང་འདི་བུད་མེད་ཚང་མ་ལ་ཨ་ནི་འབོད་སྐུལ་ཡིན། ཨ་ནི་ང་རང་བུད་མེད་ཀྱི་སྤྱི་འཐུས་ཅིག་གལ་སྲིད་ཆགས་པ་ཡིན་ན་ཨ་ནི་བུད་མེད་ལ་དཀའ་ལས་ག་རེ་འདུག་འདི་ལ་ངེད་ཀྱི་དངོས་གནས་དྲང་གནས་སོ་སོའི་སྒེར་གྱི་ངོས་ནས་ཡི་གེ་གཅིག་བྲིས་དགོས་ཡོད་ན་གས་འདི་ལ་ཏན་ཏན་གྱི་རོགས་པ་ཞུ་ཡ་དང་ཨ་ནི་དཀའ་ངལ་གཞན་པ་འདི་ཚོ་ཨ་ནི་སྤྱི་འཐུས་སྡིངས་ཆའི་སྟེང་ལ་གླེང་དགོས་ཡོད་ན་རེད། བོད་མིའི་སྒྲིག་འཛུགས་ལ་ཞུ་དགོས་ཡོད་ན་རེད། དཀའ་ངལ་སེལ་ཐབས་ཐོབ་ཐང་ཡིན་ན་གལ་སྲིད་བུད་མེད་ལ་རག་དགོས་པ་གཅིག་ཡོད་པ་ཡིན་ན་ངེད་ཀྱིས་ཏན་ཏན་གྱི་ཐོབ་ཐང་རག་ཐུབ་ཡ་གི་རྩེ་གཅིག་ཏུ་ཨ་ནི་ངས་འབོད་སྐུལ་ཞུ་ཐབས་གང་ཅི་འབད་བརྩོན་ཞུ་གི་ཡིན་ལབ་ནས་འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་དེ་ནས་མཐའ་མ་ད་ང་དེ་ངས་སླེབས་ལ་ཉེ་བ་འོས་བསྡུ་ཆགས་བསྡད་ཡོད་ར། སོང་ཙང་རྒྱ་ཆེ་མང་ཚོགས་ལ་ངས་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན་དང་པོ་ཐོག་མ་དེ་ལ་ད་ཁྱེད་རྣམ་པ་ཚོས་ཀྱི་རེ་བ་ཁྱེད་རྣམ་པ་ཚོས་ཀྱི་མངོན་འདོད་ཡོད་ར། འདི་ང་ཨ་ནི་སྒྲུབ་ཐུབ་ཡ་དང་འདི་ངེད་ཀྱིས་ཁྱེད་རྣམ་པ་ཚོ་ལ་ཁྱེད་རང་རང་གི་མེ་ལོང་འདི་ང་ཆགས་བསྡད་ཡོད། འདི་ངེད་ཀྱིས་ཁྱེད་རང་ཚོ་ལ་ལེགས་སྐྱེས་ཕུལ་ཐུབ་ཡ་གི་ངས་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་མཐའ་མ་དེ་ལ་ད་གཅིག་གི་གལ་ཆེན་པོ་གི་ཐོག་ནས་ཨ་ནི་འབོད་སྐུལ་དང་གཉིད་སད་ཡ་དེ་འདྲས་ཀྱི་ཐོག་ནས་ཨ་ནི་གཅིག་ཞུས་ནས་ཨ་ནི་བཞག་ན་བསམ་སོང་ར། ད་འདི་འདི་རེད། ཁོ་རང་ད་ལྟ་ཞི་བའི་གི་ཐོབ་ཐང་རྩོད་ལེན་པ་དང་བློན་ཆེན་ཅིག་ཆགས་བསྡད་ཡོད་རེད། འཛམ་བུ་གླིང་ནང་ལ་སྙན་གྲགས་ཅན་མར་ཊིན་ལུ་ཐར་ཀིང་ཇུ་ནི་ཡར། ཁོ་རང་གིས་དཔེ་ཡག་པོ་ཅིག་གསུངས་གནང་ཡོད་རེད། ད་འདི་ང་ཚོས་ད་ལྟ་ཁ་ཚ་དགོས་གཏུགས་ཆགས་བསྡད་ཤག་སོང་ཙང་ཁོང་གིས་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། The ultimate tragedy is not the oppression and cruelty by the bad people, but the silence over that by the good people. ཨ་ནི་སྐུ་མཁྱེན་ལག་གཉིས་ཐལ་མོ་སྦྱར་བྱས་ནས་ད་འདི་ང་ཚོ་བོད་མི་ཚང་མས་ཀྱི་ད་ལྟ་ང་ཚོ་ལ་དངོས་གནས་དྲང་གནས་དཀའ་ངལ་འཕྲད་ཀྱི་ཡོད་མ་ཡིན་ན། ཨ་ནི་ཁྱེད་རྣམ་པ་ཚོས་ཀྱི་མི་མང་ཡག་ག་ད་ང་ཚོ་ཚང་མས་ཀྱི་དྲང་བདེན་གྱི་ཐོག་ནས་འགན་འཁུར་བྱས་ནས་ང་ཚོ་ལ་ད་དཀའ་ངལ་མེད་པ་བཟོ་ཡ་འདི་ང་ཚོ་འདུག་འདི་མུར་བསྡད་བསྡད་ནས་ཨ་ནི་ཡོང་ཡ་ཡོད་མ་རེད། ང་ཚོས་ཀྱི་འདི་ལ་གདོང་ལེན་བྱེད་བྱས་ནས་དྲང་བདེན་གྱི་ཐོག་ནས་ཨ་ནི་མཉམ་ཞུགས་བྱེད་དགོས་རེད་ཟེར་འོ་དེ་འདྲ་ཞུ་ཡ་ཡིན། སོང་ཙང་ད་འདི་ད་ལྟའི་གི་སྐོར་འདི་ར་ང་ཚོ་བོད་པ་གཅིག་པུ་ལ་མ་རེད། ཨ་ནི་རྒྱལ་ཁབ་གཞན་པ་རྒྱལ་ཁབ་ཡག་ག་མང་གཙོ་དང་དྲང་བདེན་ལ་དགའ་བའི་གི་རྒྱལ་ཁབ་དེ་ཚོ་ཡིན་ན་ཡང་ཨ་ནི་cruelty and oppression by the ཨ་ནི་Communist Chinese Party འོ་དེ་ཚོ་ལ་རྒྱལ་ཁབ་གཞན་པ་ཚོ་གི་བཀའ་མོལ་གནང་དགོས་རེད་མ་གཞི་འདུག་སེ་བཞུགས་བསྡད་པ་ཡིན་ན་ཨ་ནི་རང་བཞིན་གྱི་ཨ་ནི་good people silence གི་ཨ་ནི་ནོར་འཁྲུལ་ཆགས་བསྡད་ཡོད་ར། ལོ་རྒྱུས་ནང་ལོགས་ལ། སོང་ཙང་ཨ་ནི་ང་ཚོ་བོད་མི་ཚང་མས་ཀྱི་ཨ་ནི་རིག་པ་སྒྲིམ་བྱས་ནས་ཆོལ་ཁ་ཆོས་ལུགས་ལུང་ཚན་དང་དེ་འདྲས་ཀྱི་ཞེན་ཁོག་རྩ་བ་ཉིད་ནས་དགོས་ཡོད་མ་རེད། གང་ཅི་ད་ང་ཚོ་ད་ལྟའི་གི་སྐྱབས་མགོན་རིན་པོ་ཆེ་གནང་བཞག་པའི་གི་གོ་སྐབས་རྩ་ཆེ་ཤོས་འདི་མང་གཙོའི་གི་ཐོབ་ཐང་གལ་ཆེ་ཤོས་འདི་ཆགས་འདུག་འོས་ཤོག་གི་ཐོབ་ཐང་འདི་ལ་ཨ་ནི་དངོས་གནས་དྲང་གནས་ཀྱི་རྩེ་གཅིག་ཏུ་རིག་པ་སྒྲིམ་བྱས་ནས་ཨ་ནི་མི་མང་ཡག་པོ་ཨ་ནི་སྤྱི་འཐུས་45ཡིན་ན་གང་ཚང་ཡག་པོ་ཅིག་ཨ་ནི་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་དྲང་བདེན་བྱེད་དགོས་རེད། དྲང་བདེན་བཤད་དགོས་རེད། ཨ་ནི་དྲང་བདེན་ལ་རྒྱབ་སྐྱོར་བྱེད་དགོས་རེད། ཨ་ནི་འདི་ཡིན་ན་ང་ཚོ་རང་བཞིན་གྱི་ལྷིང་འཇགས་ཡོང་གི་རེད། ཨ་ནི་མཐའ་མ་དེ་ལ་དངོས་གནས་འབྲུག་སྒྲ་པོཌ་ཀ་སི་ནང་ལོགས་ལ་འབྲུག་ཐར་ལ་མཉམ་དུ་དུས་བཀའ་མོལ་གནང་ཡ་གི་གོ་སྐབས་རག་པ་དེ་ང་རང་སྐལ་པ་བཟང་པོ་ཞེ་པོ་བྱུང་སོང་། ཁྱེད་རང་ཡིན་ན་ད་ལོ་རྒྱུས་ནང་ལ་རྗེས་མ་ནི་མིག་དཔེ་འོས་པ་ཅིག་ཆགས་ཀྱི་རེད། སོང་ཙང་འདི་ལ་བཀའ་དྲིན་ཆེ། ཁྱེད་ནང་བཞིན་གྱི་གཞོན་སྐྱེས་མང་པོ་ཅིག་དགོས་ཡ་འདུག་ཟེར་ལབ་ནི་འོ་འདི་ཞུ་ཡ་ཡིན། དེ་ནས་མཐའ་དོན་ཨ་ནི་ང་ཚོ་བོད་མི་ཡོངས་ཀྱི་ལྟ་བའི་མིག་ཨ་ནི་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། དུས་རབས་21པའི་གི་སྟོན་པ་ཆེན་མོ། ཨ་ནི་སྐྱབས་མགོན་དོན་གྱི་བདག་པོ་སྐུ་ཕྲེང་14པ་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་། ཨ་ནི་བོད་གཞིས་བྱེས་གཉིས་ཀྱི་བདེན་མཐའ་མྱུར་དུ། བོད་གཞིས་བྱེས་གཉིས་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་། བོད་གཞིས་བྱེས་གཉིས་ཞལ་འཛོམས་ཡོང་བའི་གི་ཨ་ནི་སྨོན་ལམ་འདི་ཤུགས་དྲག་འདེབས་ཀྱི་ཡོད་ལབ་ནི་འོ་འདི་འདྲས་ཞུ་ཡ་ཡིན། བོད་རྒྱལ་ལོ། ཨ་ནི་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། བསྟན་ལགས་དེ་ཕལ་ཆེར་བཀའ་མོལ་ལྷུག་པོ་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ།